ཐམས་ཅད་དང་བཅས་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཆེད་དུ། བཀའ་དྲིན་མཚུངས་ཟླ་མ་མཆིས་པ་རྗེ་བཙུན་དཔལ་མགོན་བླ་མ་མཁྱེན་པའི་ཞབས་ཏུ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ཞིང་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། ཡོན་ཏན་གསུམ་གྱིས་ཀུན་ཏུ་བསྙེན་ན་ཡང་། བཀའ་དྲིན་གསུམ་གྱིས་ལས་ཀྱང་ལྷག་པའི་མགོན། དཔལ་མགོན་བླ་མ་མཆོག་ལ་བདག་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་སྟོབས་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུའི་སྐྱེས་བུ་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ན། གསན་པར་འདོད་པ་ཐམས་ཅད་འདིར་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་འདི་བསྟན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་སྟེ་གསན་པར་གནང་བར་ཞུ། གང་གསན་པར་བྱ་བ་ནི། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། སྙིང་པོའི་མདོ་ཞེས་བྱ་བ་འདི་ཡིན། ད་འདི་ལ་མཚན་གྱི་དོན་བཤད་པ་དང་། གཞུང་གི་དོན་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས། ད་དང་པོ་མཚན་དོན་དེ་བཤད་པའི་དབང་དུ་བྱས་པ་ཡིན་ན། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའི་གི་མདོ། ད་མདོ་འདི་གི་མཚན་ལ་དེ་འདྲ་ཅིག་གསོལ་ཟིན་གི། དེ་བཤད་འོང་དུས་ལ། ད་ཁ་རྩང་འདི་གོང་དུ་ན་ལ་དེ་ནི་ང་ཚོ་སྟོན་པ་སངས་རྒྱས་དེ་ནི་བྱོན་པའི་གི་ད་རྣམ་ཐར་གི་སྐོར་ནས་དེ་ནི་མདོར་བསྡུས་འདྲ་ཅིག་དང་། དེ་ནས་བསྟན་པའི་དམ་ཆོས་ད་དར་བའི་གི་ལོ་རྒྱུས་འདྲ་པོ་ཅིག་མ་རགས་རིམ་ཙམ་འདྲ་ཅིག་འོ་དེ་འདྲ་ཅིག་བྱས་ནས་ཞུས་པ་རེད། དེ་བལྟས་བྱས་འོང་དུས་ད་ང་ཚོ་དེ་ནས་ཤེས་རབ་སྙིང་པོའི་གི་མདོ་འདི་དུས་རྒྱུན་དུ་ད་ང་ཚོ་མདོ་འདི་ཚང་མ་ཡོངས་རྫོགས་གི་དེ་ནས་དུས་རྒྱུན་དུ་འདོན་པ་བྱས་ནས། འོ་དེ་དེ་འདྲའི་གི་འདོན་སྲོལ་ཆེན་པོ་ཡོད་བསྡད་པ་དེ་འདྲ་རེད་གསུངས་རེད། དེ་བྱས་འོང་དུས་ལ། དེ་ནས་ཆོས་རྗེ་ས་པཎ་གྱིས་ད་ཤེས་རབ་སྙིང་པོའི་གི་མདོ་འདི་འདོན་དུས་དེ་ན་ལ་ད་འདོན་ལུགས་འདོན་སྟངས་འདྲ་ཟེར་གི་རེད་ལ། དུས་རྒྱུན་ང་ཚོ་མདོ་འདོན་ཐབས་འདྲ་པོ་དེ་ཐབས་ཅི་འདྲ་བྱས་འདོན་གི་རེད་གསུངས་དུས་ལ། དེ་ནས་ཆོས་རྗེ་ས་པཎ་གྱིས་ད་ཤེས་རབ་སྙིང་པོའི་གི་མདོ་འདི་འདོན་ཐབས་ཅིག་དེ་འདྲ་ཅིག་གསུངས་པ་རེད། དེའི་འདོན་ཐབས་ཀྱི་ནང་དུ་གསུངས་འོང་དུས་ད། མདོ་འདི་འདོན་འོང་དུས་འདོན་ཚུལ་དེ་ལ་ད་རབ་འབྲིང་ཐ་གསུམ་ཡོད་རེད་གསུངས། མདོ་འདོན་ཚུལ་རབ་འབྲིང་ཐ་མ་དང་བཅས་ཏེ་རྣམ་པ་གསུམ་ཡོད་རེད་གསུངས་རེད། ད་མདོ་དེ་འདོན་འོང་དུས་དང་པོ་གཞུང་དངོས་མཇུག་གསུམ་ཚང་བ་ཅིག་བྱས་ནས་དེ་ནས་འདོན་གྱི་ཡིན་ན། དེའི་མདོ་འདོན་པའི་གི་འདོན་པ་དེ་ཕར་མདོ་གི་ཆོ་ག་ཟེར་གི་རེད་ལ། མདོ་ཆོག་འདྲ་པོ་རེད་འགྲོ་དུས་ལ། དེ་ནི་གཞུང་དངོས་མཇུག་གསུམ་ཚང་བ་ཅིག་བྱས་ནས་འདོན་གི་རེད་གསུངས་རེད། ད་དང་པོ་མདོ་དེ་མ་འདོན་པའི་སྔོན་ལ་ཟེར་གི་རེད་ལ། དེ་ནས་སྔོན་ལ་འགྲོ་དགོས་ཀྱི་ཅིག་ལ་སྦྱོར་བ། དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་བྱེད་དགོས་ལེ་རེད་གསུངས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་ནས་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་སེམས་བསྐྱེད་ནས། དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་ཡོད་པ་གཞི་བཞག་ཅིག་གི་ཐོག་ཏུ་ནས་ལ་དེ་ནས་དངོས་གཞི་གི་མདོ་དེ་མར་འདོན། དེ་ནས་མདོ་གི་འདོན་པ་རྫོགས་ཚར་བའི་གི་རྗེས་ལ། དེ་ནས་བསྔོ་བ་དང་སྨོན་ལམ་རྣམ་པར་དག་པ་གི་དེ་ནས་མཐའ་རྒྱན་ཟེར་དགོས་ན། དེ་འདྲ་ཅིག་བྱེད་དགོས་ལེ་རེད་གསུངས་ལེ་རེད། དེ་བྱེད་དགོས་དུས་ལ་དེ་ནས་གཞུང་དངོས་མཇུག་གསུམ་ཚང་བ་ཟེར་མི་དེ་རེད་འགྲོ་རེད་གསུངས་རེད། དེ་བྱེད་འོང་དུས་ལ། ད་ང་རང་ཚོ་དེ་ནས་ཐེག་པ་ཆེན་པོ་གི་ཆོས་དར་ས་རྒྱ་ནག་འདྲ་དང་། དེ་ནས་འདི་བོད་འདྲ་ད་དེ་ནང་ཚང་མ་གི་འདི་ཡི་ཤེས་རབ་སྙིང་པོའི་གི་མདོ་འདི་ཧ་ལས་པ་གི་འདོན་སྲོལ་ཆེན་པོ་དུས་རྒྱུན་དུ་མདོ་འདོན་པ་དེ་འདྲ་བཤད་འདུག་དུས། དེ་ནས་ཆོས་རྗེ་ས་པཎ་གྱིས་གཞུང་དངོས་མཇུག་གསུམ་ཚང་བ་ཅིག་བྱས་ནས་འདོན་གྱི་ཡིན་ན། དེ་ནས་མདོ་འདོན་སྟངས་དེ་ནས་ཆ་ཚང་བ་ཅིག་རེད་དུ་ཡོད་རེད་བྱས་ནས་འོ་དེ་འདྲ་གསུངས། ད་དཔེར་ན་ང་ཚོ་ཤེས་རབ་སྙིང་པོའི་མདོ་འདྲ་ཅིག་འདོན་འོང་དུས། དང་པོ་སྐྱབས་འགྲོ་དང་སེམས་བསྐྱེད་བྱེད་དགོས་ཟེར་ནས་ཆོས་ཀྱི་ས་བོན་དངོས་གསུངས་ཡོང་གི་འདུག་ལ། ད་དེ་འདྲ་ཡིན་ན། དང་པོ་མདོ་འདོན་པའི་གི་གོང་དུ་ན་ལ། སངས་རྒྱས་ཆོས་ཚོགས་མ་ཅིག་འདོན་ཁ་བྱས་ན། དེ་ནི་དེའི་གི་འདུས་དུས་ས་རེད་ལ། སངས་རྒྱས་ཆོས་ཚོགས་མ། དེ་ནི་ཇོ་བོ་རྗེ་གི་མཛད་པའི་ཚིག་ཅིག་ཚིག་བྱིན་རླབས་ཅན། དེ་ནི་སུ་ཡིན་ན་གི་འདོན་འདོད་ཀྱི་ཅན། དེ་འདྲ་ཅིག་རེད་དེ་རེད་ལ། ད་དེ་བཤད་འོང་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་སྐྱབས་འགྲོ་རེད་ལ། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གྱི་དེ་ཚིག་རྐང་ཕྱི་མ་དེ་གཉིས་ཀྱི་སེམས་བསྐྱེད་ཀྱི་ཚིག་རེད་དེ་རེད་ལ། དེ་བཤད་འོང་དུས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཏེ། ད་སངས་རྒྱས་སངས་རྒྱས་དཀོན་མཆོག་ཆོས་ཆོས་དཀོན་མཆོག་ཚོགས་ཟེར་དུས་འཕགས་པའི་དགེ་འདུན་ཚོགས། དེ་འདྲའི་གི་མཆོག་གསུམ་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་འོང་དུས། དེ་གི་སྐྱབས་འགྲོ་བྱེད། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་དེ་མདོ་འདོན་པའི་སྐབས་འདྲ་ཡིན་ཁ་ཆོད་དོ། ད་བདག་གིས་དེ་ནས་ཟབ་མདོ་འདོན་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་འདོན་པ་དེ་ཚོའི་ཁ་བཞི་ནས་འདོན་ན་དགོས་ཆོག་ས་རེད་དེ། དེ་ནས་མཁན་པོ་ཚེ་བརྟན་གྱིས་གསུངས་དུས་ལས་དུས་རྒྱུན་དེ་འདོན་པ་དེ་བཞི་ནས་མ་རེད་ཟེར་ནས། འོ་དེ་འདྲ་གསུངས་དུས་དེ་འགའ་རེ་གིས་དེ་འདྲའི་གི་སངས་རྒྱས་ཆོས་ཚོགས་མ་དེ་འདོན་དུས་ལ་ཚུར་སྐབས་ཐོག་འདྲ་པོ་ལ་ཚུར་བཞག་ནས། དཔེར་ན་མདོ་འདོན་པའི་གནས་སྐབས་ན་སངས་རྒྱས་ཆོས་ཚོགས་མ་འདོན་ན། དེ་ནས་བདག་གིས་མདོ་འདོན་པའི་ཕན་ཡོན་གྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་འདྲ་པོ། དེ་ནས་ཀྱི་གསུང་སོགས་བཀའ་འདྲ་ཅིག་འདོན་པའི་སྐབས་སུ་ཡང་སངས་རྒྱས་ཆོས་ཚོགས་མ་འདོན་འོང་དུས། བདག་གིས་གསུང་ཆོས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། དེ་འདྲའི་གི་ཚིག་རྐང་གསུམ་པ་དེ་འདོན་པ་ཁ་བཞི་ནས། དེ་ནས་སྐབས་ཐོག་འདྲ་པོ་ལ་བཞག་ནས་དེ་འདྲའི་འདོན་སྲོལ་ཡོད་རེད་དེ། དེ་ནས་དེ་བཞག་དགོས་མ་རེད་གསུངས་ནས་མཁན་པོ་ཚེ་བརྟན་གྱིས་དེ་འདྲ་གསུངས་ནས། སྤྱིར་བརྗོད་དུས་ལ། བདག་གིས་སྦྱིན་སོགས་ཟེར་དེ་ན་ལ་མ་གི་སོགས་ཁོངས་གཅིག་གི་ཡོད་ལེ་རེད་དེ། དེ་ནས་བདག་གིས་སྦྱིན་པ་གཏོང་བ་ལ་སོགས་པ་གི་ད་དགེ་བའི་རྩ་བ་གང་བྱས་པ་དེ་དག་ཐམས་ཅད། དེ་ནི་འགྲོ་བ་ལ་ཕན་པར་བྱ་བའི་ཕྱིར་དུ་སངས་རྒྱས་ཐོབ་པར་ཤོག་ཟེར་ནས་སེམས་བསྐྱེད་འགྲོ་དུས་ལ། དེ་ནི་དེ་ཡི་འདོན་པ་དེ་བསྒྱུར་དགོས་མ་རེད་ཟེར་ནས། འོ་དེ་འདྲ་ཅིག་དུས་རྒྱུན་གསུངས་དེ་རེད། དེ་ཡིན་དུས་ད་དེ་བཞི་ན་མ་བཞི་ན། འོ་དེ་འདྲ་ཅིག་སངས་རྒྱས་ཆོས་ཚོགས་མ་ཚར་གསུམ་འདོན་དགོས་ཁ་ཆེ་དོ། ད་དེ་ནང་དེ་ལ་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་འགྲོ་རེད། ད་དེ་ཚིགས་བཅད་ཅིག་ཧ་ལས་པ་གི་དེ་ནས་ཚིགས་བཅད་ཟེར་གི་རེད་གོ། དོན་དག་གི་གནད་འདུས་པོ་ཚིག་ཁྱད་པར་ཅན་ཅིག་རེད་དོ། སངས་རྒྱས་ཆོས་ཚོགས་མའི་ཚིག་དེ། དེ་ནས་དེ་ང་ཚོ་ཚིག་གསུམ་པ་པོ་དེ་ཡང་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་དེ་དུས་ལ། འོ་ད་དེ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་འདོན་ཁ་བྱེད། ད་དེ་ནང་དེ་ན་ལ་དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་གཉིས་འགྲོ་ནི་རེད་ལ། དེ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་དགོས་ན་འདྲ། དེ་ནས་སྔོན་འགྲོ་གི་སྦྱོར་བ་དེ་རེད། ད་དེ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་འདོན་ཚར་ལས་ཐོག་དེ་ནས་དེ་རིང་མདོ་དེ་འདོན་གི་རེད། ད་དུས་རྒྱུན་ང་ཚོ་མདོ་དེ་ཆོ་ག་བྱས་ནས་འདི་ཚོགས་པ་གི་ཐོག་ནས་འདོན་དུས། དེ་ནས་འདི་སྐད་བདག་གིས་ཐོས་པ་དུས་གཅིག་ཉིད་ན་ཟེར། དེ་ནས་མི་འགོ་བཙུགས་ནས་འདོན་འགྲོ་རེད་ལ། ད་དེ་འདོན་སྟངས་འདྲ་ཡིན་ས་རེད་དམ། ད་དུས་རྒྱུན་ང་ཚོ་ཨ་མཆོད་འདྲ་བཟོ་ལྟ་བྱས་ནས་འདོན་འོང་དུས་དེ་རྒྱ་གར་སྐད་དུ་ཟེར་ས་དེ་ནས་མི་འགོ་བཙུགས་ནས་དུས་རྒྱུན་འདོན་དུས་ར། ད་འདི་ཚུར་འདོན་ཆོག་འདྲ་པོ་ཅིག་བྱས་ནས་འདོན་པ་བསྒྲིགས་ནས་ཚུར་ཚང་མ་གི་མཉམ་དུ་འདོན་འོང་དུས་ལ། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ཉིད་ཟེར་དེ་ནས་མི་མདོ་འདོན་པ་འགོ་བཙུགས་ནས་དེའི་ཚིག་ཐོག་མི་འདོན་འགྲོ་རེད། ད་དེ་དེ་ནས་མི་འདོན་འོང་དུས་དེ་ནས་མངོན་པར་བསྟོད་དོ་ཟེར་ནས། ད་འུ་དུ་མདོ་འདོན་པ་མ་རྫོགས་ཀྱི་བར་དེ་ནས་དངོས་གཞི་གི་མདོ་འདོན་པ་ཟེར་དུས། ད་སྦྱོར་དངོས་མཇུག་གསུམ་ཚང་དུས་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་སྔོན་དུ་འགྲོ་ཚར་དུས་ད་དངོས་གཞི་མདོ་འདོན་པ་དེ་རེད། ད་དངོས་གཞི་གི་མདོ་དེ་འདོན་འོང་དུས། དེ་ནི་ཆོས་རྗེ་ས་པཎ་གྱི་དེ་ལ་མདོ་འདོན་སྟངས་དེ་ལ་རབ་འབྲིང་ཐ་གསུམ་ཡོད་རེད་གསུངས། ད་རབ་ན་ཅི་འདྲའི་འདོན་གི་ལ་རེད་ཟེར་འོང་དུས། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་མདོ་འདོན་པ་པོ་རང་ཉིད། དེ་ནས་འདི་ཟབ་མོ་སྣང་བ་ཟེར་ན་སྣང་སྟོང་ཟུང་འཇུག་གི་གནས་ལུགས་ཀྱི་ཐོག་ཏུ་དེ་ནས་བློ་མཉམ་པར་བཞག་ནས། མཉམ་བཞག་ལས་མ་གཡོས་བཞིན་དུ། མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངང་ནས་དེ་ནས་མདོ་གི་ཚིག་འདི་འདོན་འོང་དུས། དེ་དངོས་གཞི་གི་མདོ་འདོན་སྟངས་ད་རབ་ཏུ་གྱུར་པ་ཨང་དང་པོ་འདྲ་མ་ཟེར་ན་དེ་དེ་རེད་གསུངས། རབ་ན་མདོ་དེ་དངོས་གཞི་གི་མདོ་དེ་དེ་འདྲ་ཅིག་འདོན་དགོས་གསུངས། དེ་ནས་གལ་སྲིད་དེ་ལྟར་མ་བྱུང་བ། དེ་ནས་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་མཉམ་བཞག་གི་ཐོག་ནས་མདོ་འདོན་མ་ཐུབ་ན་གོ། དེ་ནས་ རྗེས་ཐོབ་ཀྱི་ད་ང་ཚོ་ཆོས་ཐམས་ཅད་ཁོ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་སྣང་ལ་རང་བཞིན་མ་གྲུབ་པ་ཅིག་ཡིན་དྲན་ནས་བློ་ཡི་མོས་པ། དེ་ནས་མཉམ་གཞག་དང་དམིགས་རྣམ་རྗེས་སུ་མཐུན་པའི་ཚུལ་གྱིས། དེ་ནས་ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་སྣང་ལ་རང་བཞིན་གྱིས་མ་གྲུབ་པའི་དོན་ལ་བློ་གཏད་ནས། དེ་ནས་སེམས་དེ་གཞན་ལ་གཡེང་མི་འགྲོ་བ་ཅིག་བྱས་ནས། དེ་ནས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པ་ནས་བཟུང་སྟེ་མདོ་གི་ཚིག་དེ་མར་འདོན་འོང་བྱས་ན། དེ་མདོ་འདོན་ཚུལ་འབྲིང་འབྲིང་ཙམ་ཅིག་རེད་གསུངས། དེ་ནས་མཐའ་ན་ད་མདོ་དེ་འདོན་འོང་དུས། དེ་ནས་སྤྱིར་བརྗོད་དུས་མདོ་འདི་གི་ཚིག་གི་དོན་དག་བསྟན་བྱའི་གི་དོན་གང་ཡོད་པ་དེ་ལ་ཕར་ཚིག་དོན་རྗེས་སུ་འབྲངས་ནས། དེ་ནས་སེམས་གཞན་ལ་གཡེང་བ་མེད་པ། དེ་འདྲ་གི་གཡེང་བ་མེད་པ་ཅིག་གི་ཐོག་ནས་ཕར་ཚིག་གི་གོ་བ་འབྲངས་ནས། དེ་ནས་མར་མདོ་དེ་འདོན་ན། ད་དེ་འདོན་སྟངས་མཐའ་མ་འདྲ་ཅིག་རེད། ཕར་རྣམ་རྟོག་ཡིད་ལ་རྣམ་པར་རྟོག་པ་ཅིག་གི་ཐོག་ནས། ད་རྣམ་པར་མི་རྟོག་པའི་མཉམ་གཞག་གི་ཐོག་འདོན། ང་རང་ཚོ་ལས་དང་པོ་པ་ད་ཉམས་ལེན་གྱི་རྟོགས་པ་ཅི་ཡང་མེད་མི་ཅིག་འདོན་དགོས་ན། དེ་འདོན་ཤེས་སྲིད་ལེ་མ་རེད་དེ། དེ་ཡིན་དུས་ལ་ད་ཕར་རང་གི་ཡུལ་འདྲ་པོ་དེ་རྣམ་རྟོག་གི་ངང་ནས་དེ་མདོ་གི་ཚིག་འདི་གི་དོན་དག་ཅི་སྟོན་སྲིད་ཡོད་ན། དེའི་དོན་དག་ལ་ཕར་བློ་འདྲ་པོ་གཏད་ནས་ཡུལ་གཞན་ལ་གཡེང་བ་མེད་པ་ཅིག་གི་ཐོག་ནས་མར་དེ་ནས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར། འོ། དེ་འདྲས་ཀྱི་མདོ་འདོན་དུས། ད་དེ་དངོས་གཞི་གི་མདོ་འདོན་སྟངས་མཐའ་མ་འདྲ་པོ་དེ་ཟེར་གི་རེད་ལ། འོ་དེ་འདྲས་རེད་གསུངས། དེ་ནས་སྤྱིར་བཏང་གི་ང་ཚོ་ཆོས་རྗེ་ས་པཎ་གྱི་དེ་ཐུབ་པ་དགོངས་གསལ་གྱི་སྐྱབས་འགྲོ་གི་ཕན་ཡོན་བཤད་ས་དེ་ན་ལྟ་འོང་དུས། ཁོ་ཡུལ་གཞན་དག་ལ་གཡེང་སོང་ན་གོ། དོན་དག་ལ་ཅི་བསམ་བློ་མ་གཏོང་ན་ཡང་། དེ་ནས་ཚིག་ཙམ་གྱི་ཁ་ནས་བརྗོད་པ་ན་གོ། དེ་ནས་སྐྱབས་འགྲོ་གི་ཚིག་ཙམ་འདོན་པའི་གི་ཕན་ཡོན་ཡོད་པ་ཐུབ་པ་དགོངས་གསལ་གྱི་ནང་ལ་འོ་དེ་འདྲས་ཅིག་གསུངས་གི་འདུག་ལེ། དེ་ཡིན་དུས་ལ་ང་ཚོ་མདོ་འདི་ཁ་རུ་ཚིག་ཙམ་གྱིས་ད་ཡུལ་གྱི་སེམས་ནང་ལ་ཅི་བསམ་བློ་མ་གཏོང་ཕར་ཡིན་མིན་ཡིན་མ་རེད་ཟེར་ན་གོ། གང་ལྟར་ང་རང་ངག་ཐོག་ནས་མདོ་གི་ཚིག་འདི་ཅིག་བརྗོད་དགོས་དུས། དེ་ནི་ངག་དོན་ཡོད་པ། དེ་ནི་ངག་གི་ད་ལྟ་ཚོགས་བསགས་ཆེན་པོ་འདྲ་ཅིག་སྤྱིར་བཏང་གི་དེ་འདྲ་ཅིག་འོང་ལེ་རེད་གི་ལེ། བསམ་བློ་གཏོང་ཐུབ་ཅིག་བྱ། ཡང་ང་ཚོ་བསམ་བློ་གཏོང་ཐུབ་ཅིག་བཟོ་འོང་དུས་ལ། བྱང་སེམས་སྤྱོད་འཇུག་ཆེན་མོ་གི་ནང་དུ་ན་ལ་གསུངས་འོང་དུས། ཡུལ་གཞན་གཡེང་བའི་བྱིས་པ་ནི། ཡུན་རིང་དུས་སུ་བྱས་ན་ཡང་། དེ་ཉིད་རིག་པའི་དོན་མེད་གསུངས་ཟེར་འོང་དུས། ཡུལ་གཞན་ལ་གཡེང་ཚར་ནས་རྣམ་རྟོག་ཁ་རུ་གཞན་དག་ལ་བློ་གཏད་ནས་གཡེང་ཚར་ཡོད་ན། དེ་ནི་ཡུན་རིང་པོར་འདོན་བསྡད་ན་གོ། དེ་ཉིད་རིག་པ་སངས་རྒྱས་ཀྱི་དོན་མེད། འདོན་པ་དོན་མེད་ཡིན་པ་ཅིག་གསུང་དགོས་རེད་ཟེར། ད་དེ་འདྲ་གསུང་ས་ཅིག་དགོས་འགན་གི་ལེ། ད་དེ་དོན་ལ་བློ་མ་གཏད་པའི་གི་ཕན་ཡོན་ཡོད་མ་རེད། ཕར་ཅིག་གསུང་ལེན་གྱི་ར། དེ་རྗེས་སུ་དགོངས་པ་འགྲེལ་འདུག་དགོས་མི་འདྲ་ཅིག་དེ་འདྲ་རེད། ད་ཆོས་རྗེ་ས་པཎ་གྱི་དེ་ཐུབ་པ་དགོངས་གསལ་གྱི་ནང་སྐྱབས་འགྲོ་གི་ཚིག་ཙམ་འདོན་པའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་གསུང་གི་ལེ། འོ་ད་དེ་དེ་འདྲ་ཅིག་བྱེད་དུས། དེ་ནི་ད་ང་ཚོ་དངོས་གཞི་གི་མདོ་འདོན་པ་རེད། དེ་ནས་མཇུག་ལ་ད་བསྔོ་བ་དང་སྨོན་ལམ་རྣམ་པར་དག་པ་གི་རྗེས་བསྟན་འོང་དུས། ད་དུས་རྒྱུན་ང་ཚོས་གི་བསྔོ་བ་སྨོན་ལམ་བཟོ་འདོད་དུས། དེ་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་དེ་དག་ཀུན་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཡ་འདྲ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཞེས་བྱ་བ་ལ་སོགས་པ། དེ་ནི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། ད་དེ་ནང་མདོ་གི་ནང་ནས་བྱུང་བསྡད་པའི་ཚིག་ཆུང་ཆུང་རེད། དེ་ནང་གི་མདོ་ཚིག་རེད། འདི་བཟང་པོ་སྤྱོད་པའི་སྨོན་ལམ་གྱི་མདོ་ཡི་ནང་དུ་འོང་དེ་རེད་ལ། འོ་དེ་འདྲའི་གི་ད་མཇུག་དེ་ན་ལ་ང་ཚོས་མདོ་དེ་འདོན་པ་རྫོགས་ཚར་ཡོད་ཀྱི་མཇུག་ལ། དེ་ནས་བསྔོ་བ་དང་སྨོན་ལམ་རྣམ་དག་གི་ཚིག་འདོན། དེ་འདྲ་ཚོ་མདོ་འདོན་ག་ན་ད་མདོ་འདོན་པ་གཞུང་དངོས་རྗེས་སུ་ཚང་བ་ཅིག་རེད་འགྲོ་ལེ་རེད་གསུངས་རེད། ད་མདོ་འདི་དེ་ནས་ང་ཚོ་ཐེག་པ་ཆེན་པོའི་གི་ཆོས་དར་ས་གང་ཡིན་ན་ཤེས་རབ་སྙིང་པོའི་གི་མདོ་འདི་ཧ་ཅང་གི་འདོན་སྲོལ་ཆེན་པོ་དེ་འདྲ་ཆགས་ཀྱི་རེད། ད་ང་ཚོ་འདོན་པ་ཅིག་འདོན་ཟེར་དུས་ལ་དེ་ནི་མདོ་འདོན་པའི་གི་ཕན་ཡོན་ཆེ་ཡོད་ད་ས་མ་རེད་ལ། ཁ་རོ་ང་རང་ཚོ་ཆ་བཞག་ན། ཁ་རོ་དཔེར་ན་བླ་མ་གཅིག་གིས་བརྩམས་བཞག་ཞིག་གི་ཚིག་འདྲ་ཅིག་འདོན་བསྡད་ན་སྤྱིར་བཏང་དེ་ལ་ཕན་ཡོན་ཡོད་ཀྱི་རེད་དེ། དེ་ནི་མདོ་ཟེར་གྱི་དེ་རྫོགས་པའི་སངས་རྒྱས་ཀྱི་བཀའ་རེད་དེ་རེད་ལ། རྫོགས་པའི་སངས་རྒྱས་ཀྱི་བཀའ་རེད་དེ་དུས་དེ་ང་རང་གི་ངག་ཐོག་ནས་དུས་རྒྱུན་དུ་འདོན་ཐུབ་པ་ཅིག་བྱུང་བ་ཡིན་ན། ད་འདི་སངས་རྒྱས་ཀྱི་བཀའ་ཟེར་གྱི་དེ་ཁ་རོག་གི་ཚིག་དང་འདྲ་མ་རེད་ལ། ཚིག་དང་འདྲ་མ་རེད། དཔེར་ན་ང་ཚོ་གདམས་གསུམ་རབ་དབྱེ་འདྲ། ཚད་མ་རིགས་གཏེར་འདྲ་ཅིག་འདོན་ཁ་བྱས་ན། ད་དེ་ཚོ་གསུང་རབ་འདོན་པའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེ་བསྟན་བཅོས་རེད་དེ་ཡོད་རེད་ལ། བསྟན་བཅོས་རེད་དེ་ཡོད་དུས་མདོ་སངས་རྒྱས་ཀྱི་བཀའ་ཅིག་མ་རེད་ལ། ཆོས་རྗེ་ས་པཎ་གྱི་གསུང་རེད་དེ་ཡོད་རེད་དེ། དེ་ལས་ཀྱང་དེ་ནི་ང་ཚོ་མདོ་ལྟ་བུ་ཅིག་འདོན་རྒྱུ་ན་དེ་ནི་ཕན་ཡོན་ཆེན་པོ་དེ་འདྲ་ཡོད་དུས་དེ་ལ། དེ་ནི་མདོ་དེ་འདོན་འོང་དུས་ལ། ད་མདོ་འདོན་སྟངས་འདྲ་པོ་དེ་ཆོས་རྗེ་ས་པཎ་གྱི་འདི་ཤེས་རབ་སྙིང་པོའི་མདོ་འདོན་ཐབས་ཟེར་བ་ཅིག་ ཁོ་དངོས་སུ་ཁོང་རང་གི་ཟུར་དུ་མཛད་དགོས་འདུག་དེའི་ནང་དུ་ན་ལ་གསུངས་འོང་དུས་ད་རབ་འབྲིང་ཐ་གསུམ་འདྲ་ཅིག་བཤད་འོང་དུས་དེ་རེད། ད་ང་ཚོ་ཕལ་ཆེར་མདོ་འདོན་ཚུལ་ཐ་མ་གི་ཐོག་ནས་འདོན་དགོས་ཀྱི་ར། དེ་ནས་རབ་དང་འབྲིང་ད་མཉམ་གཞག་དང་རྗེས་ཐོབ་ཀྱི་དེ་ནས་ཉམས་ལེན་གྱི་ཐོག་ནས་ཕལ་ཆེར་འདོན་ཐུབ་དཀའ་གི་རེད། ད་ཅིག་འཕགས་པའི་གང་ཟག་འདྲ་བོ་དང་དེ་ནས་ཉམས་ལེན་གྱི་བརྟན་པ་ཐོབ་མཁན་འདྲ་ས་ལམ་གྱི་རྟོགས་པ་རྒྱུད་ལ་ཡོད་མཁན་ཅིག་ཡིན་ན་དང་དེའི་ཐོག་ནས་ཉམས་ལེན་དེའི་ཐོག་ནས་འདོན་འགྲོ་གི་རེད་ལ། དེ་ནས་དེ་བཤད་འོང་དུས་སྤྱིར་བཏང་གི་ང་ཚོ་ཁ་རོག་འདྲ་ཅིག་བཤད་ན། མདོ་འདོན་འོང་དུས་དེ་ན་ལས་སུས་འདོན་ན་སྐྱིད་པ་ཡིན་སྣང་འདྲ་ཅིག་ཤར་ལེ་རེད་ལ། དེ་ནས་མདོ་སུས་འདོན་ན་དེ་ཕན་ཡོན་འདྲ་འདྲ་ཡིན་སྣང་འདྲ་ཅིག་ཤར་ལེ་རེད་དེ། དེ་རྩ་བ་ནས་འདྲ་ཤོད་ས་མ་རེད། དཔེར་ན། འཕགས་པ་གཅིག་གིས་མཉམ་བཞག་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་གྱི་ཐོག་ཏུ་མཉམ་པར་བཞག་ནས་མདོ་འདོན་འགྲོ་དེ་ད་དེ་མདོ་འདོན་སྟངས་ར་དེ་རེད་དེ། དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེ་ལེ་རེད། བདག་འཇུག་གི་སྐོར་དེའི་ཕན་ཡོན་ཆེ་ལེ་རེད། དེ་ནས་ཡང་མདོ་འདོན་འོང་དུས་ལ་རྗེས་ཐོབ་ཀྱི་ཐོག་ནས་འདོན་འདོན་ན་དེ་གི་ཕན་ཡོན་དེ་ཚོ་ཆེ་ལེ། ད་ང་ཚོ་མདོ་འདོན་ཚུལ་ཐ་མ་ཐ་མ་ལྟ་དུ་བྱས་འདོན་དུ་ཕན་ཡོན་ཆུང་ལེ་རེད། ཁོ་རབ་འབྲིང་ཐ་གི་ཐོག་ནས་བཤད་འོང་དུས་མདོ་འདོན་ཚུལ་གྱི་ཕན་ཡོན་དེ་ཆུང་ལེ་རེད། དེ་གཅིག་རེད། གཅིག་ང་རང་ཚོ་བསམ་བློ་གཏོང་ན་དཔེར་ན་དགེ་སློང་རབ་ཏུ་བྱུང་བ་དགེ་སློང་ཚད་ལྡན་གཅིག་གིས་མདོ་ཚར་གཅིག་འདོན་ལེ་དེ་དང་ཁ་རོག་ཁྱིམ་པ་གཅིག་གིས་མདོ་ཚར་གཅིག་འདོན་ལེ་གཉིས་ཕན་ཡོན་ཆེ་ཆུང་གཏན་ནས་འདྲ་ཤོད་མི་དགོས། དེ་མདོ་འདོན་པ་པོ་གི་རྟེན་གྱི་གང་ཟག་དེ་ཁོ་རང་ཉམས་ལེན་ཆེ་ཆུང་བསླབ་པ་གི་རྟེན་གྱི་གང་ཟག་ཡིན་མིན་གྱི་ཁྱད་པར་ཡོད་དུས་དེ་ཁོ་རང་ཁྱིམ་པ་ཅི་འདྲ་གི་ཁོ་རང་ཁྱིམ་པ་གཅིག་གིས་མདོ་འདོན་ལེ་ལས་དེ་ནས་རབ་ཏུ་བྱུང་བ་གཅིག་གིས་མདོ་འདོན་པ་ལས་དེ་གཉིས་འོང་ཕན་ཡོན་བསྡུར་རྒྱུ་མེད་པ་ཅིག་ད་དེ་ཁོ་རང་མདོ་འདོན་པ་པོ་དེ་གི་རྒྱུད་ལ་དེ་ནས་ཉམས་ལེན་ཆེ་ཆུང་འདྲ་དང་དེ་ནས་དགེ་སེམས་ཆེ་ཆུང་འདྲ་པོ་དང་ཐུགས་བསྐྱེད་དང་སྨོན་ལམ་ཆེ་ཆུང་མཐུ་དང་ནུས་པ་ཆེ་ཆུང་བྱིན་རླབས་ཆེ་ཆུང་ཡོད་དུས་ལ་དེ་གཏན་ནས་འདྲ་ཤོད་མ་རེད། ང་ཚོ་ཁ་རོག་པ་ཧོ་སི་ཀ་དུས་དུ་ང་ཚོ་དཔེར་ན་ང་ཚོ་ཚོགས་པ་གི་ནང་ནས་ད་ནང་ས་འདུ་ཚ་སི་རེ་སི་རེ་འདོན་འོང་དུས་ཉིན་རེ་དེ་འདོན་འོང་དུས་དེ་ནས་ད་ཕན་ཡོན་ཆེ་ཆུང་འདྲ་ཟེར་དགོས་ལེ་རེད་ལེ། དེ་ཕལ་ཆེར་འདྲ་སྣང་ཤར་བཞིན་འདྲ་བྱོས་ལེ་རེད་ལེ། དེ་རྒྱུ་མཚན་འདྲ་ལེ་མ་རེད། ཡང་ཁོ་བསླབ་པ་གི་བསླབ་པ་དགེ་རྒན་འདྲ་དང་དེ་ནས་ཀྱི་དེ་འདྲ་གི་ཆེ་ཆུང་དེ་ནས་ང་རང་ཚོ་གི་ནང་ལ་ཡང་དགེ་སེམས་ཆེ་ཆུང་ཡོད་ཀྱི་རེད་ལེ། དད་པ་ཆེ་ཆུང་། ཡང་འགའ་རེ་ལ་ཆོས་ལ་དེ་འདྲ་དད་པ་ཡང་མེད་མི་འདྲ། དད་པ་ཡང་ཤུགས་དམན་པོ་འདྲ། ཡང་འགའ་རེ་ཧ་ལས་པ་གི་ཅིག་ཆོས་ལ་དད་པ་ཆེ་ཆུང་། ཉམས་ལེན་ཆེ་ཆུང་། དེ་འདྲའི་ཅིག་གི་ཐོག་ནས་འདོན་པ་དེ་འདོན་ཟེར། ཁ་རོག་སྒྲ་ཉན་བསྡད་དུས་རྣ་བ་གཏད་ནས་ཉན་བསྡད་དུས་ནི་ཕ་ཡིག་ང་ཚོ་ཚང་མ་ཡི་གེ་འདོན་ཤེས་མི་ཆུང་ཆུང་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ཟེར་ནས་སྒྲ་གི་གདངས་བཅས་པ་འདོན་དུ་ཤེས་རེད་དེ། ཡིན་ན་ཡང་དེའི་གི་འདོན་པའི་གི་ཕན་ཡོན་ཆེ་ཆུང་། འདོན་པ་གི་ནུས་པ་ཆེ་ཆུང་། དེ་དངོས་གནས་དྲང་ནས་ཁ་ཁ་རེད་དེ། འོ་ད་དེ་འདྲའི་གི་ཁྱད་པར་ཆེན་པོ་ཡོད་ཤོད་ས་རེད། སྤྱིར་ན་ང་ཚོས་མདོ་འདོན་པ་འདི་ཕན་ཡོན་ཆེན་པོ་ཡིན་པ་ལ་དེའི་ནང་ནས་ང་ཚོ་ད་མདོ་འདོན་པ་པོ་དང་མདོ་འདོན་མཁན་དེ་ཚོ་ཁོ་རང་དེ་ནི་ཉམས་ལེན་ཆེ་ཆུང་ལ་སོགས་པ་ད་དེ་ཚོ་གི་ཐོག་ནས་འོ་ཕན་ཡོན་ཆེན་པོ་ཡོད་ཤོད་ས་དེ་དེ་བཤད་དུས་ལ་འོ་དེ་ནི་ང་ཚོ་འདི་མདོ་འདོན་ཐབས་དེ་ཤེས་རྒྱུ་དེ་ཤིན་ཏུ་ནས་ཀྱང་འོ་གལ་ཆེན་པོ་འདྲ་པོ་ཡིན་ཏེ། ད་དེ་ཆོས་རྗེ་ས་པཎ་གྱིས་དེ་འདྲ་ཅིག་གསུངས་པ། ད་འདི་གི་མཚན་དོན་དེ་མ་ཤེས་དབང་དུ་བྱས་པ་ཡིན་ན། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར། ད་མདོ་འདི་གི་མཚན་དེ་འདྲ་དང་། བཅོམ་ལྡན་འདས་མ་ཟེར་རྒྱུ་དེ། ད་བཅོམ་ཟེར་རྒྱུ་འདི། དེ་ནི་སྤང་བྱ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་བྱེད་ཀྱི། དེ་ནི་སྒྲིབ་པ་བཅོམ་པ་དེ་ལ་འགྲེལ་ཆོག་ལ་བཅོམ་ཟེར། ལྡན་ཟེར་རྒྱུ་དེ། དེ་ནི་སྤང་བྱ་ཉོན་མོངས་པ་བཅོམ་པའི་གི་ནུས་པ་འདྲ་བོ། ནུས་པ་ལྡན་པས་ན་བཅོམ་ལྡན་ཟེར། ད་འདི་སྐབས་སུ་བབ་པ་བཅོམ་ལྡན་ཟེར་རྒྱུ་དེ་བདག་མེད་རྟོགས་པའི་ཤེས་རབ་དེ་ལ་གོ་དགོས། འདི་བཅོམ་ལྡན་འདས་མ་ཟེར་རྒྱུ་དེ། དེ་གོ་དགོས། འོ་དུ་ང་ཚོ་ཕུན་ཚོགས་ལྔ་ལྡན་བཤད་ཡོང་དུས། དེ་ནི་བཅོམ་ལྡན་འདས་ཟེར་མི་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཕར་སངས་རྒྱས་བཅོམ་ལྡན་འདས་ལ་བཀའ་ཐོག་ལ་གོ་བ་དེ་ལེན་དགོས་དེ་ལས་དེ། འདི་ང་ཚོ་མ་བརྗོད་བྱ་གི་དོན་དུ་འགྲེལ་ཡོང་དུས་འདི་བཅོམ་ལྡན་འདས་མ་ཟེར་རྒྱུ་འདི་བདག་མེད་རྟོགས་པའི་གི་ཤེས་རབ། དེ་ནི་གཟུགས་ལ་སོགས་པ་གི་ཆོས་ཐམས་ཅད་རང་བཞིན་སྟོང་ཉིད་རྟོགས་པའི་གི་ཤེས་རབ་དེ་ལ། དེ་སྟོང་ཉིད་རྟོགས་པའི་གི་བློ་དེ་ལ་གོ་དགོས་ལ་ཡིན་དུས་དེ་ནི་བཅོམ་ལྡན་ཟེར་ཡོང་དུས། ད་བདག་མེད་རྟོགས་པའི་ཤེས་རབ་དེ། དེ་ནི་བདག་འཛིན་མ་རིག་པ་བཅོམ་པའི་གི་ནུས་པ་དང་ལྡན་པ་ཡིན་པའི་གི་རྒྱུ་མཚན་གྱིས་བཅོམ་ལྡན། དེ་ནི་འདས་ཟེར་གྱི་འདི་ད་ལོ་ཙཱ་བ་གི་ཡང་སྣེ་བཞག་ལས་ཚིག་ཅིག་རེད་གསུངས་ཏེ། འདི་རྒྱ་གར་གི་དཔེ་རང་གི་སྟེང་ལ་ཡོད་མ་རེད་གསུངས་ཏེ། ད་འདིའི་ཟེར་གྱི་འདི་ཅི་ཟེར་ལེ་ཟེར་དུས་ཀྱི་བདག་མེད་རྟོགས་པའི་གི་ཤེས་རབ་དེ། བདག་མེད་མ་རྟོགས་པ་གི་སོ་སོའི་སྐྱེ་བོ་བདག་འཛིན་ཅན་གྱི་གང་ཟག་གི་བློ་ཡུལ་ལས་འདས་པའི་རྒྱུ་མཚན་གྱིས། དེ་ནི་བློ་འདས་ཡིན་པའི་བློ་ཡུལ་ལས་འདས་པའི་རྒྱུ་མཚན་གྱིས། བཅོམ་ལྡན་འདས། དེ་ནི་མ་ཟེར་གྱི་འདི་ང་ཚོ་འཇིག་རྟེན་ན་དཔེར་ན་མ་ཟེར་གྱི་དེ། དེ་ནི་བུ་སྐྱེ་ས་གི་ཁུངས་འདྲ་ཡིན་ལ་རེད་ལ། བུ་ཐམས་ཅད་མ་ལས་སྐྱེས་འདུག་ཟེར་ར། འོ་དེ་བཤད་འོང་དུས་དེ་ནི་འདི་བདག་མེད་རྟོགས་པའི་གི་ཤེས་རབ་དེ་ལས་འཕགས་པའི་གང་ཟག་ཐམས་ཅད་འཁྲུངས་འདུག་ཟེར། ཉན་ཐོས་དང་རང་སངས་རྒྱས། བྱང་ཆུབ་སེམས་དཔའ་དང་རྫོགས་པའི་སངས་རྒྱས་འཕགས་པའི་གང་ཟག་ཐམས་ཅད་ཀྱང་དེ་ནི་བདག་མེད་རྟོགས་པའི་གི་ཤེས་རབ་ལ་བརྟེན་ནས་ཡང་འཕགས་པའི་གི་གོ་འཕང་དགྲ་བཅོམ་པའི་གི་འབྲས་བུ་མངོན་དུ་བྱེད་པ་ཡིན་ཏེ། དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཐེག་པ་གསུམ་གྱི་འཕགས་པའི་གང་ཟག་ཡོངས་སུ་རྫོགས་པ་དེ་བདག་མེད་རྟོགས་པའི་གི་ཤེས་རབ་འདི་ལ་བརྟེན་དགོས་པ་དང་། འདི་ལ་བརྟེན་ནས་ཡང་འཕགས་པ་དང་དགྲ་བཅོམ་པ་གྱུར་པར་ཡིན་པའི་རྒྱུ་མཚན་གྱིས་བཅོམ་ལྡན་འདས་མ་ཟེར་དུས་མ་དེ་ང་ཚོ། དེ་ནི་བུ་ཐམས་ཅད་མ་ལ་བརྟེན་ནས་འབྱུང་བ་བཞིན་དུ། དེ་ནི་འཕགས་པའི་གང་ཟག་ཐམས་ཅད་བདག་མེད་རྟོགས་པའི་གི་ཤེས་རབ་ལ་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མ་ཟེར། དེ་འདྲ་གསུངས་ལ་རེད། དེ་ནི་རྒྱུད་བླ་མ་དང་དེ་སོགས་ཀྱི་ནང་དུ་འོང་མ་མ་ཡང་ཟེར་ས་ཡོད་རེད། འོ་དེ་འདྲ་ཡིན་དུས་ལ་ད་འདི་ཡིན་ཟེར་དུས་ལ། དེ་ནས་ཡིན་དུས་ཤེར་ཕྱིན་མངོན་རྟོགས་རྒྱན་དང་དེ་སོགས་ཀྱི་ནང་དུ་ཤེས་བྱེད་དང་གཞི་དོན་སྒྲུབ་བྱེད་ཀྱི་ཡིན་ཟེར་ནས་ཡིན་ཟེར་མི་ཅིག་བཤད་དུས་ཡིན་དུས་རྒྱ་ཡིན། རྒྱ་ཡིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་དེ་ནས་འཕགས་པའི་གང་ཟག་ཐམས་ཅད་ཀྱི་ད་ལམ་འདྲ་པོ་དེ་འདྲ་རེད། དེ་ནས་ཤེར་ཕྱིན་གྱི་མདོ་རྒྱས་པ་གི་ནང་དུ་གསུངས་འོང་དུས་ཉན་ཐོས་ཀྱི་ས་ལ་བསླབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་འདི་ཉིད་ལ་བསླབ་པར་བྱ། དེ་ནས་རང་སངས་རྒྱས་ཀྱི་ས་ལ་བསླབ་པར་འདོད་པ་དག་གིས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་ལ་བསླབ་པར་བྱ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་འདོད་པ་དག་གིས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་ལ་བསླབ་པར་བྱ། དེ་འདྲ་དང་། དེ་ནས་མདོ་སྡུད་པ་གི་སྐབས་སུ་འདི་ཤེར་ཕྱིན་གྱི་མདོ་སྡུད་པའི་ནང་དུ་བཟོད་པ་འདི་ལ་མ་བརྟེན་ཐོབ་མི་ནུས་ཟེར། དེ་འདྲ་གསུངས་ལ་ཡིན་དུས་དེ་ནས་བདག་མེད་རྟོགས་པའི་གི་ཤེས་རབ། དེ། དེ་ནས་ད་ལྟ་འཕགས་པའི་གང་ཟག་ཐམས་ཅད་ཀྱི་འཁྲུངས་ས་གི་ད་ཅིག་གནས་འདྲ་པོ་ཡིན་པའི་རྒྱུ་མཚན་གྱིས་འཇིག་རྟེན་ན་ཁོ་རང་མ་ཟེར་ཏེ་དེ་གི་གཟུགས་འདྲ་པོ་བྱས་ནས་གསུངས་ལ་རེད། བཅོམ་ལྡན་འདས་མ་ཟེར། ད་བཅོམ་ལྡན་འདས་མ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟེར་གྱི་འདི་ཆོས་རྗེ་འཇམ་དབྱངས་བླ་མ་གི་དེ་ཐུབ་པ་དགོངས་ས་གི་ནང་དུ་ཤེར་ཕྱིན་དེ་བཤད་ཡོང་དུས་ཤེས་རབ་ཟེར་གྱི་དེ་གནས་ལུགས་རྟོགས་པའི་གི་བློ་དེ་ལ་གོ་གི་རེད་གསུངས་རེད་ལ། དེ་ནས་བདག་མེད་དང་སྟོང་ཉིད་རྟོགས་པ་ད་སྐབས་སུ་བབ་པ་བཤད་ཡོང་དུས་གཟུགས་ལ་སོགས་པ་གི་ཆོས་ཐམས་ཅད་སྟོང་ཉིད་རྟོགས་པའི་གི་བློ་དེ་ལ་ཤེས་རབ་ཟེར། འོ་ཤེས་པ་ཐམས་ཅད་ཀྱི་ནང་ནས་རབ་ཏུ་གྱུར་པ་དེ་གནས་ལུགས་རྟོགས་པའི་གི་བློ་དེ་ལ་ཤེས་རབ་ཟེར། དེ་ནས་ཕ་རོལ་ཏུ་ཕྱིན་ཟེར་གྱི་འདི་ཆོས་ཀྱི་ས་བོན་གྱི་གནས་ལུགས་རྟོགས་པའི་གི་བློ་དེ་ལ་སྦྱོར་བ་སེམས་བསྐྱེད་དངོས་གཞི་མི་དམིགས་པ་མཇུག་བསྔོ་བ་དང་བཅས་ཏེ་སྦྱོར་དངོས་མཇུག་གསུམ་གི་གསུམ་པ་གི་ད་གནས་ལུགས་རྟོགས་པའི་བློ་ཅིག་རེད་ཟེར་ན་དེ་ཕ་རོལ་ཏུ་ཕྱིན་པ་ཟེར་གི་རེད། དེ་ནས་བདག་མེད་རྟོགས་པའི་ཤེས་རབ་དེ་སྦྱོར་བ་སེམས་བསྐྱེད་དང་སྙིང་རྗེ་གིས་ཟིན་འགྲོ་དུས་ལ་དེ་ནི་ཞི་བའི་གི་མཐའ་གནོན་པ། བདག་མེད་རྟོགས་པའི་གི་ཤེས་རབ། དངོས་གཞི་བདག་མེད་རྟོགས་པའི་གི་ཤེས་རབ་ཡིན་དུས་ལ་དེ་ནི་སྲིད་པ་གི་མཐའ་གནོན་འོང་དུས་ཕ་རོལ་ཏུ་ཕྱིན་ཟེར་དུས་སྲིད་ཞི་གཉིས་ཀྱི་ཕ་རོལ་ཏུ་ཕྱིན་པ། སྲིད་པ་ཁམས་གསུམ་འཁོར་བ་དང་ཞི་བ། དེ་ནས་སུ་མྱ་ངན་ལས་འདས་པ་ཐེག་པ་དམན་པའི་གི་བྱང་ཆུབ་དེ་ཡོང་དུས། དེ་ནས་ཡོང་དུས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་གནས་སྐབས་ན་ཚུ་རོལ་ཕ་རོལ་མཐའ་ལ་མིན། དེ་དག་བར་ན་མི་གནས་པ། ཆོས་རྣམས་མཉམ་པ་ཉིད་ཤེས་ཕྱིར། ཤེས་རབ་ཕ་རོལ་ཕྱིན་པར་འདོད་གསུངས་ནས། རྒྱལ་བ་བྱམས་པ་མགོན་པོའི་གི་དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་རྩ་བའི་ནང་ལ་འདི་ཤེར་ཕྱིན་གྱི་དོན་དེ་འོ་དེ་འདྲ་ཅིག་བཤད་ཡོད་ལ་རེད། ད་དེ་བཤད་ཡོང་དུས་དེ་ནས་འདི་ལ་ད་ལྟ་གཞུང་ཤེར་ཕྱིན་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་ཟེར་མི་འདྲ་ད་དེ་འདྲའི་ག་རུ་ཕར་བཤད་ཡང་བྱས་ནས། དེ་ནས་རྒྱ་ཆེན་པོ་ཕར་སྤྲོས་ནས་བཤད་དུས་ན་མང་པོ་ཅིག་བཤད་རྒྱུ་རེད་དེ། ད་ཀ་ཐོག་མ་མཚན་གྱི་དོན་ཙམ་ཅིག་བཤད་ན་འོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ནས་སྙིང་པོ་ཟེར་གྱི་དེ་ད་ཤེར་ཕྱིན་གྱི་མདོ་འདི་ལ། མདོ་གསུམ་ཡོད་ལ་རེད། མདོ་རྒྱས་པ། མདོ་འབྲིང་པོ། མདོ་བསྡུས་པ་ཟེར་དུས་ཡུམ་རྒྱས་འབྲིང་བསྡུས་གསུམ་ཡོད་ལ་རེད། ཡུམ་རྒྱས་འབྲིང་བསྡུས་གསུམ། དེ་ནས་སྤྱིར་བཏང་གི་སྟོན་པ་སངས་རྒྱས་ཀྱི་དང་པོ་མདོ་གསུངས་འོང་དུས་ཤེར་ཕྱིན་གྱི་མདོ་ཧ་ལས་པ་གི་མདོ་རྒྱས་པ་དྲང་མོ་གསུངས་ཡོད་ལ་རེད། དེ་ནས་ཕྱིས་སུ། དེ་ནས་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་གིས་ཚུར་བསྡུ་འོང་དུས། དེ་ནས་སངས་རྒྱས་ཀྱི་གསུང་ཤེར་ཕྱིན་གྱི་མདོ་གསུང་ཚད་ཚང་མ་ཚུར་བསྡུ་ཐུབ་ཡོད་མ་རེད་ཟེར། དེ་ནས་ཡིན་ན་ཡང་དེ་བསྡུ་བ་པོ་གི་མདོ་རྒྱ་ཤེར་ཕྱིན་གྱི་མདོ་དེ་རྒྱ་ཆེན་པོ་ཚུར་བཀའ་བསྡུས་ཡོད་རེད། དེ་ནས་དེའི་རྗེས་ལ། དེ་ནས་རྒྱལ་བའི་ལུང་གིས་བསྟན་པའི་གི་འཕགས་པ་ཀླུ་སྒྲུབ་ཀྱི་ཤེར་ཕྱིན་གྱི་མདོ་དེ། དེ་ནས་ཡིན་ཏེ་འཇིག་རྟེན་མི་ཡུལ་ལ་སྤེལ་འོང་དུས་ལ་དེ་ཡང་བསྡུ་བ་པོ་གི་བསྡུས་བཞག་ཡོད་ཚད་དེ་ཚུར་སྤེལ་ཐུབ་ཡོད་མ་རེད། པཎྜི་ཏ་གི་ཚུར་སྤེལ་ཐུབ་ཡོད་མ་རེད་གསུངས་ནས། དེ་ནས་དེའི་རྗེས་ལ་ང་ཚོ་བོད་ལ་ཚུར་ལོ་ཙཱ་བ་གི་བསྒྱུར་འོང་ལེ་རེད་ལ། བསྒྱུར་འོང་དུས་གི་མདོ་ཆ་ཚང་ཡོངས་སུ་རྫོགས་པ་དེ་ཚུར་བསྒྱུར་ཐུབ་ཡོད་མ་རེད་ཟེར། འོ་དེ་འདྲ་གསུངས་ནས། ད་ད་ལྟ་ང་ཚོ་ལོ་ཙཱ་བ་གི་ཚུར་བསྒྱུར་བཞག་ཟེར་གྱི་ལ་རྒྱལ་བའི་གི་བཀའ། དེ་ནས་བཀའ་འགྱུར་རིན་པོ་ཆེ་གི་ནང་དུ་ན་ལ་དུམ་པ་100་ཡོད་ལེ་རེད་ལ། དུམ་པ་103་ལ་ད་མདོར་ན་དུམ་པ་100་ཡོད་ལེ་རེད། དེའི་ནང་དུ་ན་ལ་འདི་ཤེར་ཕྱིན་གྱི་མདོ་དེ་ལ་འབུམ་དུམ་པ་12་ཡོད་རེད་ལ། དེ་ནས་ཉི་ཁྲི་དུམ་པ་གཅིག་ཡོད་རེད་ལ། བཀའ་8000་གི་དུམ་པ་གཅིག་ཡོད་རེད་ལ། དེ་གསུམ་ལ་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར། འབུམ་དེ་ལ་ཡུམ་རྒྱས་པ། ཤེར་ཕྱིན་གྱི་མདོ་རྒྱས་པ་དེ་འབུམ་དུམ་པ་12་པོ་རེད། པོ་ཏི་12་ཡོད་རེད་ལ། དེ་ནས་དེའི་ནང་དུ་ན་ལ་འོ་ཉི་ཁྲི་དེ་མདོ་འབྲིང་པོ་རེད། དེ་ནས་བཀའ་8000་པ་དེ་མདོ་བསྡུས་པ་འདྲ་བོ་རེད། དེ་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར། དེ་ནས་འདི་ཤེས་རབ་སྙིང་པོའི་མདོ་འདི་ཤིན་ཏུ་བསྡུས་པའི་མདོ་རེད་ད། མདོ་བསྡུས་པ། ཞེས་འོང་དུས་ད་སྙིང་པོ་ཟེར་དུས་ལ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་མདོ་དོན་མ་ལུས་པ་ཚང་མ་གི་ཁོ་རང་གི་དོན་དག་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་སྙིང་པོ་འདྲ་པོ་དེ་འདི་གི་ནང་དུ་བསྟན་ཡོད་ལ་ཡིན་དུས་དེ་ཡང་ཚིག་ཉུང་ལ་གསུངས་ནས་དེ་འགྲེལ་བ་མཁན་པོ་ནང་དེ་འདྲའི་འགྲེལ་བ་རྒྱག་གི་ལ་ཚིག་ཉུང་ལ་དེ་ནི་དོན་གྱི་གནད་འདུས་པའི་རྒྱུ་མཚན་གྱིས་སྙིང་པོ་ཟེར་ནས་འོ་དེ་འདྲ་ཅིག་གསུངས་ནི་རེད་གསུངས། དེ་བྱས་འོང་དུས། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། དེ་ནས་བཞུགས་སོ་ཟེར་དུས་ད་འདི་ཞེ་ས་གི་ཚིག་འདྲ་ཅིག་རེད། བཞུགས་ཟེར་ན་ད་ད་ལྟ་གནས་དེ་ཡོད་ལ་མདོ་འདི། དེ་འདྲ་ཅིག་བྱས་ནས་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་གནས་དེ་ཡོད་ལ་རེད་ཟེར་གྱི་འདྲ་དེ་འདྲ་རེད། བཞུགས་སོ་ཟེར། ད་ལྟ་ང་ཚོ་མདོ་འདི་གི་ཁོ་མཚན་གྱི་དོན་དག་འདྲ་པོ་བྱས་ན་འོ་དེ་འདྲ་རེད། ད་འདི་མདོ་འདི་ཁོ་མཚན་འདི་ལ་རྒྱ་གར་གྱི་སྐད་གོང་དུ་བྱས་པ་དང་བོད་ཀྱི་སྐད་གོང་དུ་བྱས་པ་རྣམ་པ་གཉིས་འདྲ་ཅིག་རེད། དེ་ནས་རྒྱ་གར་གྱི་སྐད་གོང་དུ་བྱས་འོང་དུས་མདོ་འདི་གི་མཚན་ལ་རྒྱ་གར་སྐད་དུ་བྷ་ག་བ་ཏ་པྲཛྙཱ་པཱ་ར་མི་ཏ་ཧྲྀ་ད་ཡ་ཟེར་གྱི་འོ་དེ་རེད། དེ་ཚོས་ད་སྐད་གཉིས་ཤན་སྦྱར་འདྲ་པོ་ཅིག་བྱས་ནས། ཚུལ་དེ་འདྲ་བཟོ་འོང་དུས་དེ་ནས་བྷ་ག་བ་ཏི་ཟེར་ན་བཅོམ་ལྡན་འདས་མ་ཞེས་པའི་གི་དོན་དུ་འགྱུར་རེད་ཟེར། བོད་སྐད་ཀྱི་ཐོག་ཏུ་ཚུར་བསྒྱུར་ན། པྲཛྙཱ་པཱ་ར་མི་ཏ་ཟེར་གྱི་འདི་བོད་སྐད་ཀྱི་ཐོག་ཏུ་ཚུར་བསྒྱུར་ཡོང་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པའི་གི་དོན་དུ་འགྱུར་རེད་ཟེར། དེ་ནས་ཧྲྀ་ད་ཡ་ཟེར་ན་སྙིང་པོ་ཞེས་པའི་གི་དོན་དུ་འགྱུར་རེད་ཟེར། ད་ཁྱེད་རྣམ་པས་འདི་འགྲེལ་བ་ཁག་ལ་གཟིགས་ཤོག་དང་འདི་སྒྲ་ཚུར་བསྒྱུར་སྟངས་འདྲ་པོ་ད་དེ་འདྲའི་སྐད་གཉིས་ཤན་སྦྱར་བྱེད་སྟངས་དེ་འདྲ་མང་པོ་ཅིག་གསུངས་ཡོད་འདུག་དེ་བཤད་འོང་དུས་ད་འདི་མདོ་འདི་རྒྱ་གར་གྱི་སྐད་ཀྱི་ཐོག་ནས་ཚུར་བོད་སྐད་ཀྱི་ཐོག་ལ་སྔོན་གྱི་ལོ་ཙཱ་བ་བཀའ་དྲིན་ཅན་དེ་ཚོ་གིས་ཚུར་བསྒྱུར་འོང་ཟེར་གྱིན་ཡིན་དུས་ལ། དེ་ནས་རྒྱ་གར་གྱི་སྐད་ཟེར་གྱི་དེ་ལ་ལེགས་སྦྱར་གྱི་སྐད་ཟེར་མི་འདྲ། རང་བཞིན་གྱི་སྐད་ཟེར་མི་འདྲ། ཤ་ཟའི་སྐད། ཟུར་ཆག་གི་སྐད་ཟེར་ནས་སྐད་རིགས་ཆེན་པོ་བཞི་ཡོད་ལེ་རེད་གསུངས། དེའི་ནང་ནས་དེ་ནས་སྟོན་པ་སངས་རྒྱས་ཀྱིས་དེ་ནས་ཆོས་ཀྱི་འཁོར་ལོ་དེ་བསྐོར་འོང་དུས་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད་ཀྱི་ཐོག་ཏུ་བསྐོར་ཞིང་། དེ་ནས་དེ་འདྲའི་བཟོ་དུས་ལ་དེ་ནི་ལོ་ཙཱ་བ་ཐམས་ཅད་ཀྱིས་སྐད་དེའི་ཐོག་ནས་ཚུར་བསྒྱུར་འོང་དུས་ད་འདི་ལེགས་སྦྱར་སཾ་སྐྲྀ་ཏ་གི་སྐད་དེ་ཡིན་ས་རེད། དེ་སྐད་དེའི་དབང་དུ་བྱས་ན་བྷ་ག་བ་ཏི། ད་འདིའི་ཐོག་ཏུ་ན་ལས་ང་ཚོ་རྒྱ་གར་གྱི་སྐད་སྨོས་པའི་གི་རྒྱུ་མཚན་འདྲ་པོ་བཤད་ན་འདི་རྒྱ་གར་ནས་ཚུར་བསྒྱུར་འོང་ཟེར་གྱི་ཡིན་ཟེར། དེ་ནི་ང་ཚོ་དེ་ནས་ཆུ་མགོ་གངས་རི་ལ་ཐུག་ཟེར་གྱི་འདྲ་ཅིག་ཆོས་ཀྱི་མགོ་གི་ཁུངས་འདྲ་དེ་རྒྱ་གར་ལ་ཐུག་གི་རེད་ལ། དེ་རྒྱུ་མཚན་ཅི་རེད་ཟེར་ན་བདག་ཅག་རྣམས་ཀྱི་སྟོན་པ་རྒྱ་གར་ལ་བྱོན་ལེ་རེད། དེ་ནས་སྟོན་པའི་གི་རྒྱ་གར་གྱི་ཡུལ་ནས་ཆོས་གསུངས་ལེ་ཡིན་ཏེ། དེའི་རྒྱ་གར་གྱི་ཡུལ་ནས་ཆོས་གསུངས་པ་དེ་ཉིད་ཚུར་བོད་ཀྱི་སྐད་ལ་ཚུར་བསྒྱུར་བཞག་ཟེར་ཅན་ཅིག་ཡིན་དུས་ལ། དེའི་རྒྱུ་མཚན་གྱིས་འདི་རྒྱ་གར་གྱི་སྐད་ནས་ཚུར་སྐད་ཐོག་ནས་ཚུར་བོད་སྐད་ཀྱི་ཐོག་ལ་ཚུར་བསྒྱུར་ཡོང་ཟེར་ཡིན་ཞེས། དེ་ནས་ཆོས་འདི་ཁུངས་དག་མོ་ཆོས་ཚད་དང་ལྡན་པ་འོ་དེ་འདྲ་ཡིན་ཞེས་ཤེས་པའི་ཆེད་དུ་འདི་རྒྱ་གར་གྱི་སྐད་སྨོས་པ། ད་འདིའི་ཐོག་ལ་ང་ཚོ་དེ་ནས་སྐད་ལ་བག་ཆགས་བཞག་པ་དང་རྒྱུད་ལ་བྱིན་རླབས་འཇུག་པ། དེ་བཞིན་དུ་ལ་ལོ་ཙཱ་བའི་བཀའ་དྲིན་དྲན་པ་ལ་སོགས་པ་ད་འདིའི་དོན་དག་ལ་མང་པོ་བཤད་འདུག་རྒྱུ་རེད་ལ། ད་ང་ཚོ་ད་དུས་རྒྱུན་བཤད་འདུག་རྒྱུ་དེ་རེད། ད་འདི་ན་དམིགས་བསལ་དེ་རིང་དམིགས་བསལ་ཅིག་བཤད་རྒྱུ་ཡོད་མ་རེད། དེ་ཡིན་དུས་འོ་དེ་སོགས་རེད། ད་རྒྱ་གར་གྱི་སྐད་ཟེར། དེ་ནས་དེ་ད་ལྟ་བོད་ཀྱི་སྐད་ཐོག་ལ་ཚུར་བསྒྱུར་བཞག་དུས་ལ་ནི་བོད་སྐད་དུ་ཟེར་དུས་ད་འདི་བོད་ཀྱི་སྐད་འདི་ལ་གི་ང་ཚོ་བོད་མདོ་དབུས་ཁམས་གསུམ་ཟེར། ད་ལྟ་ང་ཚོ་བོད་ཀྱི་ཡུལ་གྲུ་དེ་ འོ་དེ་ནི་མདོ་དབུས་ཁམས་གསུམ་གྱི་སྐད་འདི་དབུས་གཙང་གི་སྐད་རེད། དེ་ནི་དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར། དེ་འདྲ་ཟེར་ལེ་ཡིན་དུས་དེ་ནི་རྒྱ་གར་གྱི་ཆོས་དེ་བོད་ལ་ཚུར་བསྒྱུར་འོང་དུས་དབུས་གཙང་གི་དེ་ནི་ལ་བསྒྱུར་ལེ་རེད། འདི་དབུས་གཙང་གི་སྐད་ཀྱི་ཐོག་ལ་ཚུར་བསྒྱུར་འོང་དུས་ད་འདི་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སྙིང་པོ་ཟེར་གྱི། འོ་ད་དེ་ང་ཚོ་མཚན་དོན་གོང་དུ་བཤད་ན་དེ་འདྲ་ཅིག་རེད། དེ་ནས་ད་འདི་ཐོག་མ་དགེ་བ་ཀླད་དོན་དང་འབྲེལ་བ་འདྲ་ཅིག་གི་ཐོག་ལ་བཤད་འོང་དུས། བམ་པོ་གཅིག་གོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། འདི་ལོ་ཙཱ་བའི་ཚིག་རེད། འདི་གཉིས་དེ། དེ་ནས་བཀའ་མ་རེད། ལོ་ཙཱ་བའི་ཚིག་རེད། དེ་རེད། བམ་པོ་གཅིག་གོ་ཟེར་དུས་ལ་ད་འདི་ཤེས་རབ་སྙིང་པོའི་མདོ་འདི་ལ་གཞུང་གི་ཚད་འདྲ་དེ་ག་ཚོད་ཡོད་ཟེར་ན་བམ་པོ་གཅིག་ཡོད་ཟེར་ལ་རེད། བམ་པོ་གཅིག་དེ་ནི་བམ་པོ་ཟེར་གྱི་དེ་གཞུང་གི་ཚད་དེ་ག་འདྲ་རེད་ཟེར་ན་ཤོ་ལོ་ཀ་300་ལ་བམ་པོ་རེ་རེ་བྱས། ཤོ་ལོ་ཀ། ཤོ་ལོ་ཀ་རེ་རེ་གི་ནང་དུ་ཚིག་རྐང་བཞི་རེ་ཡོད་རེད་ལ། ཚིག་རྐང་པ་བཞི། བཞི་རེ་ལ་ཤོ་ལོ་ཀ་ཚིག་ཤོ་ལོ་ཀ་རེ་རེ་བཟོ་བ་དེ། ཚིག་ཤོ་ལོ་ཀ་300་ལ་བམ་པོ་གཅིག་གི་རྒྱུ་མཚན་འདྲ་པོ་དེ་དེ་རེད། ད་ཤེས་རབ་སྙིང་པོའི་མདོ་འདིའི་ནང་འདི་ན་ལ་བམ་པོ་གཅིག་ཡོད་ཟེར་ལེ་རེད། དེ་ནི་ཤོ་ལོ་ཀ་300་ཡོད་ཟེར་ལེ་རེད་ཟེར་ན། དེ་ཡོད་ས་མ། ཤོ་ལོ་ཀ་25་ཙམ་ཅིག་ཡོད་ཟེར་གི། ད་འདི་ཤེས་རབ་སྙིང་པོའི་གི་མདོ་འདི་ང་ཚོ་ཚིགས་བཅད་བྱས་ནས་ཚུར་གཞུང་ཚད་ཕབ་པ་དུས་ཤོ་ལོ་ཀ་25་གི་གཞུང་ཙམ་ཅིག་མ་གཏོགས་ཡོད་ས་མ། དེ་བམ་པོ་གཅིག་ཡོད་ཟེར་གི། ད་ཅི་ཟེར་ཟེར་ན་བམ་པོ་གཅིག་ད་ཧྲིལ་པོ་གཅིག་ཡོད་ཟེར་ས་མ་རེད། བམ་པོ་གཅིག་གི་ནང་ནས་ད་ཤོ་ལོ་ཀ་25་གི་གཞུང་ཚད་ཙམ་ཅིག་ཡིན་ལ་རེད། འདི་བམ་པོ་གཅིག་ཆ་ཚང་བ་འདྲ་ཅིག་དེ་འདྲ་ཅིག་ཡོད་ལ་མ་རེད། དེ་འདི་ལོ་ཙཱ་བ་གི་ཁོང་གི་ཤེས་རབ་སྙིང་པོའི་གི་མདོ་རྒྱ་གར་ནས་ཚུར་བོད་སྐད་ཀྱི་ཐོག་ཏུ་བསྒྱུར་འོང་དུས་ལ་ནི་དེའི་གཞུང་གི་གཞུང་ཚད་དེ་བམ་པོ་གཅིག་ཡོད་ཟེར་དུ་མ་དཔེ་གི་ཐོག་ལ་དེ་འདྲ་བྱས་ནས་ཡི་གེ་བཞག་འོང་དུས། དེ་ནི་ཡིག་ད་ང་རང་ཚོ་མདོ་འདི་ལྷད་བཟོ་ནས་ཚིག་ཡར་བསྣན་དགོས་ན་བསྣན་སྟབས་བདེ་ལ་མ་རེད། ལོ་ཙཱ་བའི་རྒྱུ་ག་ཟེར་མ་དཔེ་གི་ནང་དུ་ན་ལ་བམ་པོ་གཅིག་ཙམ་མེད་ཟེར་ག་དུས། ད་དཔེར་ན་ང་འདྲ་གཅིག་གི་མདོ་རྫུན་མ་བཟོ་ནས་དེ་འདིའི་ཐོག་ལ་ཚིག་མང་པོ་ཡར་བསྣན་ནས་དེ་འདྲའི་གི་མདོ་རྫུན་མ་ལས་འདོད་མི་དེ་འདྲ་ཡོད་ར། དེ་ལས་མི་ལོ་ལ་ཆེད་དུ་གཞུང་གི་ཚད་ངོས་ནས་བྱས་འོང་དུས་བམ་པོ་གཅིག་གི་ཚད་ཡོད་གསུངས་ནས། འོ་དེ་གསུངས་ནས་ད་བམ་པོ་གཅིག་ཚད་ཆ་ཚང་ཡོད་ལ་མ་རེད། ཤོ་ལོ་ཀ་25་ཙམ་ཅིག་འདི་ཤེས་རབ་སྙིང་པོའི་གི་མདོ་ཚིག་ལྷུག་རེད། དེ་རེད་ལ་ཚིག་ལྷུག་དེ་ཚོ་ཕར་ཚིག་པ་བྱས་ནས་ཚིགས་བཅད་བཟོས་ག་ནི་ད་ནི་ཤོ་ལོ་ཀ་25་ཙམ་ཅིག་གི་གཞུང་ཚད་ཡོད་ལ་རེད་གསུངས་ནས། འོ་དེ་འདྲ་གསུངས། དེ་ནི་བམ་པོ་ཟེར་དུས་ང་ཚོ་དུས་རྒྱུན་ལོ་ལྔ་འོང་དུས་སྙེ་མ་དེ་ཚོ་ཚུར་བསྡམས་ནས་ཆག་ཆག་བྱས་བསྡམས་འོང་དུས་བམ་པོ་བམ་པོ་བཟོ་ནས་དེ་འདྲ་བཟོ་རེད་ལ། དེ་ཅི་རེད་ཟེར་དུས་གནའ་སྔ་མོ་དེ་ནི་ཞིང་གི་ནང་ནས་ལོ་དེ་ཚོ་གཞན་དག་གི་མཚན་ལ་དེ་ནི་བོ་ལས་འདྲ་དེ་འདྲ་རེད་འགྲོ་དུས། དེ་ང་རང་གི་བམ་པོ་གཅིག་ཡོད་གཉིས་ཡོད་ཟེར་དེ་རྩིས་ཅིག་འདྲ་བྱས་ནས་དེ་འདྲ་དང་། དེ་ནི་ཚུར་བང་ཆང་འདྲ་པོ་བྱས་ནས་ད་ཡ་ལས་ཀ་འདྲ་ལས་དགོས་དུས་ལས་བདེ་བའི་ཆེད་དུ་དེ་འདྲ་བྱས་སྙེ་མ་དེ་ཚོ་ཚུར་བསྡམས་འོང་དུས་བམ་པོ་ཟེར་ར། དེའི་བཟོ་ལྟ་འདྲ་པོ་བྱས་འོང་དུས་ད་གཞུང་འདི་ཚང་མ་ཚུར་ཁྱོན་འདྲ་པོ་བསྡམས་ནས་ཚན་པ་འདྲ་གཅིག་བཟོ་དགོས་དུས་བམ་པོ་གཅིག་གི་ད་གཞུང་ཡོད་གསུངས་པའི་ཤེས་རབ་སྙིང་པོའི་མདོ་ནི་བམ་པོ་གཅིག་དེ་ནི་ང་ཚོ་བམ་པོ་ཁ་མར་ལྟ་ལེའུ་ཁ་ཡར་ལྟ་ཟེར་དེ་འདྲ་བཤད་རྒྱུ། བམ་པོ་ཁ་མར་ལྟ་ཟེར་དུས་ལ་དང་པོ་མཚན་དེ་སྨོས་ནས་དེ་ནི་གཞུང་དེ་མཇུག་ལ་བརྩི་འོང་ལ། དེ་ནི་ལེའུ་ཟེར་གྱི་དེ་དང་པོ་གཞུང་དེ་འགྲོ་ནས་ལེའུ་དེ་མཚན་དེ་གཞུག་ལ་བརྩི་འོང་རེད། དཔེར་ན་ང་ཚོ་ཚད་མ་རིགས་གཏེར་འདྲ་ཅིག་ལ་ཆ་བཞག་ན། དེ་ནི་ཚད་མ་རིགས་པའི་གཏེར་ལ་ཡིད་བརྟག་པའི་རབ་ཏུ་བྱེད་པ་དེ་དང་པོའོ། བློ་བརྟག་པའི་རབ་ཏུ་བྱེད་པ་དེ་གཉིས་པའོ། ཟེར་འོང་དུས་གཞུང་གི་རྗེས་ལ་མཚན་སྨོས་འོང་དེ་ལ། དེ་ནས་དབུ་མ་འཇུག་པ་འདྲ་ཅིག་ལ་ཆ་བཞག་ན། སེམས་བསྐྱེད་པ་དང་པོའོ། སེམས་བསྐྱེད་པ་གཉིས་པ་ཟེར་འོང་དུས་སེམས་བསྐྱེད་དང་པོ་གཉིས་པ་དེ་ཚོ་ལེའུ་གི་མཚན་དེ་ཚོ་གཞུང་སྔོན་ལ་འགྲོ་ནས་མཚན་གཞུག་ལ་བརྩི་འོང་དུས་དེ་ཁ་ཡར་ལྟ་ཟེར། དེ་ནས་ལེའུ་གི་ཁ་ཡར་ལྟ་ཟེར། བམ་པོའི་ཁ་མར་ལྟ་ཟེར་འོང་དུས་བམ་པོ་ཟེར་གྱི་དེ་དང་པོ་ང་ཚོ་མཚན་སྨོས་ནས་དེ་ནས་གཞུང་དེ་རྗེས་ལ་འོང་རྒྱུ་ཅན་དེ་འདྲ་རེད། ད་དུས་རྒྱུན་ང་ཚོ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ནང་གི་དེ་མདོ་རྒྱས་པ་དེ་ཚོ་ནང་འདོན་དུས་བམ་པོ་དང་བམ་པོ་མང་པོ་ཡོད་རེད། ད་མདོ་རྒྱས་པ་དེ་ཚོ་ནང་ན་ད་འདི་ཤེས་རབ་སྙིང་པོའི་མདོ་འདི་ལ་ལོ་ཙཱ་བ་གི་གཞུང་ཚད་འདྲ་པོ་ཚུར་གཏན་འཁེལ་བྱས་ནས་ཁོ་མ་དཔེ་གི་ནང་དུ་བཀོད་འོང་དུས་བམ་པོ་གཅིག་གི་གཞུང་ཡོད་སོང་། བམ་པོ་གཅིག་ཆ་ཚང་ཅིག་ཡོད་རེད་མ། ད་དེ་གོང་དུ་ཞུས་པ་དང་དེ་ཅི་ཞིག་དེ་ནས་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། ད་བཅོམ་ལྡན་འདས་མ་ཟེར་གོང་དུ་མཚན་དོན་གྱི་སྐབས་སུ་བཤད་འདུག་ཅི་དེ་རེད། ཤེས་རབ་དེ་ལ་ཕྱག་འཚལ་བ་ཡིན་ཟེར་ལོ་ཙཱ་བ་ཁོང་གིས། ད་འདི་ལོ་ཙཱ་བ་འདི་སུ་ཡིན་མ་འདི་འགྱུར་གཞུང་འདྲ་པོ་འཁོད་མི་གི་ལ། དེ་ནི་ལོ་ཙཱ་བ་ཁྱེད་རྣམ་པས་འདི་ཚུར་བསྒྱུར་མི་ལོ་ཙཱ་བ་དེ་སུ་རེད་གི་ཅི་ལྟོས་དེ་བཤད་འོང་དུས། དེ་ནི་ཁོང་གིས་བཅོམ་ལྡན་འདས་མ་ལ་ཕྱག་འཚལ་ལེ་ཡིན་ཟེར། འདི་ལ་འགྱུར་ཕྱག་ཟེར། ལོ་ཙཱ་བ་གིས་རྒྱ་གར་གྱི་སྐད་ཐོག་ནས་བོད་སྐད་ལ་ཚུར་བསྒྱུར་འོང་དུས་དེ་ནས་ཁོང་རིགས་ཀྱི་ ཡུལ་ཁྱད་པར་ཅན་ལ་དང་པོ་ཕྱག་འཚལ་ནས་དེ་ནས་ཚུར་བརྗོད་ཤོག་དེ་ནས་ད་ལྟ་རྒྱུ་གི་རྒྱུན་བཤགས་ཀྱི་དོན་དག་དེ་བཤད་ཡོང་དུས་དེ་ནས་རྒྱུ་ལ་བར་ཆད་མི་འོང་བ། བཀའ་དེ་ཚུར་བོད་ཀྱི་སྐད་ཐོག་ལ་ཚུར་བསྒྱུར་དགོས་དུས་དེ་ལ་དེ་ནས་ཀྱི་ལས་ལམ་ལ་འགྲོ་ཡུལ་གྱི་ཆེད་དུ་ལ་དེ་ནས་དང་པོ་ལོ་ཙཱ་བ་རྒྱུན་བཤགས་རེ་འཚལ་ལས་ཀྱི་སྲོལ་ཡོད་དུས་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ཕྱག་འཚལ་ལོ། འོ་ད་དེ་གི་ཀླད་ཀྱི་དོན་དག་འདྲ་བོ་རེད། དེ་ནས་ང་ཚོ་ད་གཞུང་གི་དོན་དག་རེད། ད་དུས་རྒྱུན་ང་ཚོ་མདོ་འདོན་འོང་དུས་འདི་སྐད་བདག་གིས་ཐོས་པ་དུས་ཆེན་ཟེར་འདི་ནས་མི་གཞུང་གི་དོན་དག་ནས་མ་འདོན་འདོན་འགྲོ་ར་མདོ་འདོན་ཆུག་བྱས་འདོན་པ་འདོན་དུས་འོ་དེ་བྱས་འོང་དུས་ད་གཞུང་གི་དོན་དེ་ལ་དེ་ནས། ཕུན་ཚོགས་ལྔ་ལྡན་གྱི་ཐོག་ནས་བཤད་དགོས་ལེ་རེད་གསུངས་ཤིང་། ད་མདོ་འདི་འདིའི་ད་འགྲེལ་བ་གི་ནང་དུ་དེ་ནས་ཀུན་གཟིགས་རོང་སྟོན་ཆེན་པོ་གི་འདི་ཤེས་རབ་སྙིང་པོའི་གི་འགྲེལ་བ་འགའ་ལས་དེ་སོགས་ནང་གསུངས་དུས་ཕུན་ཚོགས་ལྔ་གི་ཐོག་ནས་བཤད་དགོས་རེད། དེ་ནས་ཕུན་ཚོགས་ལྔ་དེ་དུས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ་ཟེར་ནས་ཕུན་ཚོགས་ལྔ་གི་ཐོག་ནས་བཤད་དགོས་རེད། ད་དང་པོ་ང་ཚོ། ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཐོག་ནས་བཤད་ཡོང་དུས་ལ་ད་འདི་དུས་ཕུན་སུམ་ཚོགས་པ་འདྲ་བཤད་ན་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ད་འདི་དུས་ཕུན་སུམ་ཚོགས་པ་དེ་སྟོན་ལ་རེད། འདི་སྐད་ཟེར་ཡོང་དུས་དེ་ནས་ད་ལྟ་ཤེས་རབ་སྙིང་པོའི་གི་མདོ་འདི་ང་སངས་རྒྱས་ཀྱི་རྫོགས་པའི་སངས་རྒྱས་ཀྱི་སྐུ་དངོས་ཀྱི་དྲུང་ནས་དེ་ནས་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད་ཐོག་ནས་མདོ་འདི་ཁོང་ལ་ཐོས་པ་ཡིན། ཁོང་གིས་ཐོས་མྱོང་ཟེར་ནས་བཀའ་བསྡུ་བ་པོ་གི་ཚིག་རེད། ད་འདི་ཡིན་གྱི་བསྡུ་བ་པོ་ཚིག་རེད། དེ་བྱས་ཡོང་དུས། འདི་སྐད་བདག་གིས་ཐོས་ཟེར་ཡོང་དུས་ཤེས་རབ་སྙིང་པོའི་གི་མདོ་འདི། དེ་ནས་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད་ཀྱི་ཐོག་ནས། བདག་བཀའ་བསྡུ་བ་པོ། དེ་ནས་ཕྱག་ན་རྡོ་རྗེ་ཕྱག་རྡོར་རེད་འགའ་དུས་ལ་བཀའ་བསྡུ་བ་པོ་ཕྱག་རྡོར་བདག་གིས་དེ་ནས་སངས་རྒྱས་ཀྱི་མདུན་ནས་ཐོས་པ་ཡིན། འདི་སྐད་བདག་གིས་ཐོས་པ། དུས་གཅིག་ན་ཟེར་ཡོང་དུས་ད་དུས་ཚོད་གཅིག་གི་ཐོག་ལ་དེ་ནས་སྟོན་པ་དང་འཁོར་དེ་ཚོ་ཚང་མ་ལྷན་ཅིག་ཏུ་འཛོམས་པའི་གི་དེ་ནས་དུས་སྐབས་བཟང་པོ་གཅིག་གི་སྐབས་སུ་ཁོང་དེ་འདྲ་ཞིག་ཐོས་ལེ་ཡིན། དེ་གསུངས། ད་འདི་དུས་ཕུན་སུམ་ཚོགས་པ་ཟེར་གྱི་དེ་དེ་ལ་འདི་ཧ་ལས་པ་གི་ད་དུས་ཚོད་ཀྱི་ངོས་ནས་བཤད་ན་དུས་ཚོད་བཟང་པོ་རེད། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གི་དུས། དེ་ནས་ལྷག་པར་དུ་ཟབ་མོ་བླ་ན་མེད་པའི་གི་དེ་ནས་ཤེར་ཕྱིན་གྱི་མདོ་གསུངས་པའི་གི་དུས་སྐབས་ཡིན་དུས་ལ་ད་དུས་བཟང་པོ་སྤྲང་མོ་ཧ་ལས་པ་གི་དུས་ཀྱི་ངོས་ནས་བཤད་ན་དུས་ཕུན་སུམ་ཚོགས་པ་རེད། དེ་དུས་འདི་དུས་གཅིག་ན་ཟེར། གཅིག་ན་ཟེར་གྱི་ད་འདི་ལ་དེ་ནས་འགྲེལ་བ་དེ་ཚོ་རྒྱས་ནས་བཤད་ཡོང་ཟེར་འོང་དུས་དེ་ནས་ཆོས་ཟབ་མོ་དེ་ནམ་ཡིན་ན་ལ་ཐོས་རྒྱུ་མེད་པ། ད་དུས་རེ་རེ་གཉིས་རེ་ཙམ་ཆོས་ཐོས་དཀའ་བ་འདྲ་པོ་དང་། དེ་ནས་ཁོ་རང་བཀའ་བསྡུ་བ་པོ་ཁོང་ཐེངས་གཅིག་ལ་ཐོས་ཟེར་དུས་ལ་དེ་ནས་དེ་བཀའ་བསྡུ་བ་པོ་ཤེས་རབ་ཆེ་བ་ལ་སོགས་པ་ད་དེ་འདྲའི་གི་ཅིག་དོན་དག་མང་པོ་ཅིག་བཤད་དེ་འདུག་ཁྱེད་རྣམ་པས་འདི་ཤེས་རབ་སྙིང་པོ་གི་དེ་མདོ་འདི་གི་འགྲེལ་བ་ཁག་ལ་ལྟ་རྒྱུ་ན་དེ་ནས་ཚིག་འགྲེལ་དོན་འགྲེལ་བཤད་ཡོང་འདྲ་མི་འདྲ་སྣ་ཚོགས་པ་འོ་ད་དེ་འདྲའི་མང་པོ་ཅིག་འདུག་དེ་བྱས་འོང་དུས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གྱི་དེ། དུས་ཕུན་སུམ་ཚོགས་པ་དེ་སྟོན་ལ། དེ་ནས་བཅོམ་ལྡན་འདས་ཟེར་གྱི་འདི་གི་སྟོན་པ་ཕུན་སུམ་ཚོགས་པ་དེ་སྟོན་ལ་རེད་ཟེར། དེ་ནས་བདག་ཅག་རྣམས་ཀྱི་སྟོན་པ་བཀའ་དྲིན་ཅན་སངས་རྒྱས་བཅོམ་ལྡན་འདས་རེད་ཟེར། ད་མདོ་གསུངས་པ་པོ། དེ་དེ་ཡིན་ན་ད་སྟོན་པ་ཕུན་སུམ་ཚོགས་པ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་གྱི་དེ་ཁོ་གདུལ་བྱ་རིགས་ཅན་གསུམ་རང་གི་ཆེད་དུ་བྱ་བའི་གདུལ་བྱ་ལ་བསླུ་བ་མེད་པ། ཐར་པའི་ལམ་སྟོན་པ་ལ་ནོར་བ་མེད་པ། འཁྲུལ་བ་མེད་པ། དེ་ནས་ཁོ་རང་གདུལ་བྱ་ལ་ཐུགས་བརྩེ་བ་ཆེ་བ། རྗེས་སུ་བཟུང་བ་ལ་སོགས་པ་ད་དེ་འདྲའི་གི་མཁྱེན་པ་དང་བརྩེ་བ་ནུས་པ་ལ་སོགས་པ་གི་དེ་ནས་སྟོན་པ། དེ་འདྲ་ཅིག་ཁོ་རང་ཐར་པའི་གི་ལམ་སྟོན་པ་པོ་དེ་ཡིན་དུས་རྒྱུ་མཚན་གྱིས་སྟོན་པ་གཞན་དང་མི་འདྲ་ལས་གི་དེ་ནས་འདི་སྟོན་པ་ཕུན་སུམ་ཚོགས་པ་ཅིག་རེད། དེ་ནས་ཤེར་ཕྱིན་གྱི་མདོ་ཐོས་པའི་གི་དུས་དེ། དུས་ཚོད་གཞན་དང་མི་འདྲ་བ་དུས་ཚོད་བཟང་པོ་ཡིན་དུས་ལ་དུས་ཕུན་སུམ་ཚོགས་པ་ཟེར། དེ་ནས་འདི་བཅོམ་ལྡན་འདས་ཟེར་གྱི་འདི། ད་འདི་སངས་རྒྱས་བཅོམ་ལྡན་འདས་ལ་འདི། རྫོགས་པའི་སངས་རྒྱས་ལ་འདི་བཅོམ་ལྡན་འདས་ཟེར་གྱི་དེ་སྒྲ་བཤད་དེ་བཟོ་འོང་དུས་ཡང་། འགའ་རེ་གིས་བདུད་བཞི་བཅོམ་པས་ན་བཅོམ། དེ་ནས་ཕར་ཕྱིན་དྲུག་གི་ཡོན་ཏན་དང་ལྡན་པས་ན་ལྡན་ཟེར། འོ་ད་དེ་འདྲའི་གི་འདི་སྒྲ་བཤད་བྱེད་སྟངས་འདྲ་མང་པོ་ཅིག་ཡོད་འདུག་གདམས་སུ་ར་ཡི་དེ་སོགས་ཀྱི་ནང་དེ་ལ་འོ་དགོས་འདྲ་ཡོད། བཅོམ་ལྡན་འདས། དེ་གི་སྟོན་པ་ཕུན་སུམ་ཚོགས་པ་དེ་སྟོན། དེ་ནས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ཟེར་གྱི་དེ་གི་གནས་ཕུན་སུམ་ཚོགས་པ་སྟོན་པ་རེད། དེ་ནས་རྒྱལ་པོའི་ཁབ་ཟེར་གྱི་དེ་གི་ང་ཚོ་གདུལ་བྱ་ཐུན་མོང་གི་གནས། དེ་བྱ་རྒོད་ཕུང་པོའི་རི་ཟེར་གྱི་དེ་ཐུན་མོང་མ་ཡིན་པ། དེ་ནས་རབ་ཏུ་བྱུང་བ་རྣམས་ཀྱི་ གདུལ་བྱ་རབ་ཏུ་བྱུང་བ་རྣམས་ཀྱི་གནས་བསྟན་པ་རེད། ད་འདི་རྒྱལ་པོའི་ཁབ་ཟེར་དུས་རྒྱལ་པོའི་ཕོ་བྲང་། དེ་ནས་ཐེག་པ་ཆེན་པོའི་གི་ཆོས་དེ་ཚོ་དེ་རྒྱལ་པོའི་གི་ཕོ་བྲང་གི་རྒྱལ་པོ་ཆེན་པོ་དེ་ཚོ་གི་སྦྱིན་བདག་བཟོ་ནས། དེ་ནས་སངས་རྒྱས་རྒྱལ་པོའི་ཁབ་ལ་བསྡད་ནས་ཆོས་འཁོར་ལོ་བསྐོར་ས་དེ་ཡོད་དུས། དེ་ནས་འདི་རྒྱལ་པོའི་ཁབ་དང་། དེ་ནས་བྱ་རྒོད་ཕུང་པོའི་གི་རི་གི་གནས་ལ་སོན་ནས་ཡིན་དུས་ལ་བྱ་རྒོད་ཕུང་པོའི་རི། ད་བྱ་རྒོད་ཕུང་རི་ཟེར་དུས་ལ་ད་ལྟ་དེའི་གནས་དེ་ང་རང་ཚོ་པར་རིས་འདྲ་པར་བརྡ་བཞག་ཟིན་འདྲ་དེ་འདྲ་མཇལ་གྱི་འདུག་ལ། དེ་ནི་རི་དེ་ཧ་ལས་པ་གི་རི་ཕར་ལྟ་ས་ལ་རི་གི་རི་ཆེན་པོ་འདྲ་བཀོད་པ་དམིགས་བསལ་ཡོད་མི་འདྲ་དེ་འདྲ་ཅིག་རེད་མི་འདུག་ལ། དེ་འདྲ་རེད་དུས་ད་ཕར་ལྟ་དུས་རི་གི་གཡུ་འདྲ་པོ་དེ་བྱ་རྒོད་དེ་འདྲ་རྒོད་མང་པོ་ཅིག་ཡར་སྤུངས་པའི་བྱས་ག་ཟེར་གི་ཡར་སྤུངས་ནས་ཕུང་པོ་བྱས་ག་ལས་གི་གཡུ་འདྲ་པོ་དེ་འདྲ་ཡོད་དུས་བྱ་རྒོད་ཕུང་རི་རེད། དེ་ནི་འདི་ཆོས་ཀྱི་ས་བོན་གྱི་གདམས་སུ་ར་ཡིན་ནོ་གསུངས་དུས། བྱ་རྒོད་ཕུང་རི་ལ་སོགས་པ་བསྔགས་པ་སྙན་ངག་ལུས་བཞིན་གསུངས་ནས། གདམས་སུ་ར་ཡིན་ནོ་གསུངས་དུས་སྤྱིར་བཏང་མདོ་གི་ནང་དུ་བྱ་རྒོད་ཕུང་རི་ཟེར་གྱི་དེ་ཧ་ལས་པ་གི་རི་གཞན་དང་མ་འདྲ་ལས་གི་རི་བཀོད་པ་མཛེས་སྡུག་ལྡན་པ་དེ་འདྲ་ཡོད་ཅེས་བཤད་ཡོད་རེད་དེ། དེ་སྙན་ངག་གི་ལུས་བཟོས་ནས་ཡ་ཆེ་བ་འདོན་པའི་ཆེད་དུ་བྱས་ནས་ཁྱད་ཆོས་འདྲ་པོ་བཟོས་པ་ར་བཏགས་གི་རྒྱན་འདྲ་པོ་བྱས་རེད་ཟེར་མི་རི་དངོས་པོ་དེ་འདྲ་ཡོད་མ་རེད་གསུངས་ནས་གསུངས། ཆོས་ཀྱི་ས་བོན་དེ་འདྲ་གསུངས་གི་ལ། དེ་བྱས་འོང་དུས་བྱ་རྒོད་ཕུང་རི་ད་འདི་གནས་ཕུན་སུམ་ཚོགས་པ་རེད། གནས་གཞན་དང་མི་འདྲ་ལ། སྟོན་པ་གི་དེ་ནི་ཆོས་གསུང་ས་གི་གནས་རེད་ཙང་དེ་གནས་བྱིན་གྱིས་བརླབས་པ་དེ་འདྲ་ཡིན་དུས་དེ་གནས་ཕུན་སུམ་ཚོགས་པ་ཟེར་གྱི་དེ་རེད། དེ་ནི་འཁོར་ཕུན་སུམ་ཚོགས་པ་བྱས་འོང་དུས་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟེར་ད་དེ་གི་འཁོར་ཕུན་སུམ་ཚོགས་པ་དེ། དེ་ནི་དགེ་སློང་གི་དགེ་འདུན་ཟེར་གྱི་འདི། དེ་ནས་ཐེག་པ་ཐུན་མོང་གི་ད་ཐེག་པ་དམན་པའི་གི་དགེ་སློང་ཡོད་ར་དགེ་འདུན་དེ་ཚོ། དེ་ནས་དགེ་འདུན་ཟེར་གྱི་དེ་ང་ཚོ་དགེ་སློང་བཞི་ཡན་ཆད་ལ་ཟེར་རེད། བཞི་སྡེ་ཡན་ཆད་ལ་ཟེར་རེད། དགེ་སློང་གཅིག་དང་གཉིས་དང་གསུམ་དེ་ཚོ་ལ་དགེ་འདུན་ཟེར་རྒྱུ་མ་རེད་ལ། ཐུན་མོང་གི་ལུགས་ལྟར་དུ་ཟེར་ན། དགེ་སློང་བཞི་འདུས་པ་ལ་དགེ་འདུན་ཚོགས་པ་ཟེར་དུས་དེ་རིང་སྔ་དྲོ་ད་བཞི་ཡན་ཆད་ག་ཚོད་འདུས་ཡོད་ན་དེ་དགེ་འདུན་ཚོགས་པ་ཟེར་གྱི་དེ་རེད། དེ་རེད། དེ་བྱས་འོང་དུས་དེ་ནི། འདི་ན་ལ་ཆེན་པོ་ཟེར་གི་ལ། ཆེན་པོ་ཟེར་གྱི་འདི་ལ་ད་འདི་འགྲེལ་བ་གི་ནང་ཟེར་འོང་དུས་གྲོང་ཆེན་པོ། དེ་ནི་དེ་འདྲའི་གྲངས་ཀ་དེ་དགེ་སློང་སྟོང་ཕྲག་བཟོ་ནས་ཡོད་ལ་ཡིན་དུས་དེ་གྲངས་ཀ་དེ་ཧ་ལས་པ་གི་གྲངས་ཀ་ཆེན་པོ་ཡིན་དུས་ལ། དེ་ནི་དགེ་སློང་གི་དགེ་འདུན་གྱི་གྲངས་ཀ་མང་པོ་མཚོན་པའི་ཆེད་དུ་དགེ་སློང་དགེ་འདུན་ཆེན་པོ། དེ་ནི་རྟོགས་པ་གོང་དུ་བཤད་ན་འདི་དགེ་སློང་འདི་ཚོ་དགྲ་བཅོམ་པ་ཡིན་པའི་རྒྱུ་མཚན་གྱིས་དེ་ཡི་ཆེན་པོ་ཟེར་ལ་འདྲ་ད་དེ་འདྲའི་འགྲེལ་བཤད་རྒྱག་ཡོད། དེ་ནི་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟེར་དུས་ད་འདི་ཐེག་པ་ཆེན་པོའི་གི་དགེ་འདུན། ད་སྟོན་པ་གི་བཀའ་བར་པར་མཚན་ཉིད་མེད་པའི་གི་ཆོས་འཁོར་ཤེར་ཕྱིན་གྱི་མདོ་གསུངས་འོང་དུས་དེ་ནི་དེའི་གི་མདོ་གསུངས་པའི་གནས་སྐབས་ཀྱི་ད་འདི་འཁོར་གྱི་སློབ་མ་གི་ནང་དུ་ན་ལ། དེ་ཤེར་ཕྱིན་གྱི་མདོ་གི་ནང་དུ་ཐེག་པ་གསུམ་ཆར་གྱི་ལམ་རིམ་བསྟན་ཡོད་ཟེར་རེད་གི། དེ་ནས་རྒྱལ་བ་དེ་གི་སློབ་དཔོན་ཀླུ་སྒྲུབ་ཀྱི་དེ་ནི་བསྟན་བཅོས་ཀྱི་ནང་ལ་འདི་ཚོས་ཐེག་པ་གསུམ་ཀ་གི་ལམ་རིམ་བསྟན་ཡོད་ཟེར་དུས་དེ་ནི་ཐེག་པ་དམན་པ་དང་ཐེག་པ་ཆེན་པོ་གི་འཁོར་སློབ་མ་ཚང་མ་དེ་མཉམ་གཅིག་ཏུ་འདུས་ཟེར་ས་རེད། དེ་ཡིན་དུས་དེ་ནི་བྱང་ཆུབ་སེམས་དཔའ་འཕགས་པ་ཡིན་པ་དང་། དེ་ནི་བྱང་ཆུབ་སེམས་དཔའ་ད་སྟོང་ཕྲག་དང་བརྒྱ་ཕྲག་མང་པོ་གི་གྲངས་ཀ་གི་གྲངས་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་། དེ་ནས་འདི་བྱང་ཆུབ་སེམས་དཔའི་དགེ་འདུན་ཟེར་གྱི་དེ་བྱང་སེམས་གཅིག་ལ་ཡང་དགེ་འདུན་ཟེར་ཆོག་རེད་ཟེར། ཀུན་མཁྱེན་ཆེན་པོས་དེ་འདྲ་གསུངས་ཡོད་རེད། ཀུན་མཁྱེན་གོ་རམས་པ་ཆེན་པོས་བྱང་ཆུབ་སེམས་དཔའ་གཅིག་ལ་དགེ་འདུན་ཟེར་ཆོག་རེད་ཟེར། དེ་ཐེག་པ་ཆེ་ཆུང་གི་ཁྱད་པར་རེད། ཐེག་དམན་གྱི་ནང་འདྲ་ཡིན་ན་དཔེར་ན་ང་ཚོ་དགེ་འདུན་ལ་སྐྱབས་སུ་མཆི་ཟེར་དགོས་དུས་དགེ་སློང་བཞི་སྡེ། བཞི་ཡན་ཆད་ལ་དགེ་འདུན་ཟེར་མི་གཅིག་ལ་ཁོ་དགེ་འདུན་དཀོན་མཆོག་གི་ནང་འགྲོ་ཟེར་ཡོད་མ་རེད། ཐེག་པ་ཆེན་པོ་འདྲ་ཡིན་ན་དུས་རྒྱུན་ང་ཚོ་ཐེག་པ་ཆེན་པོའི་གི་སྐྱབས་འགྲོ་བཟོ་འོང་དུས་དགེ་འདུན་ལ་སྐྱབས་སུ་མཆི་ཟེར་འོང་དུས་དེའི་དགེ་འདུན་དེ་བྱང་ཆུབ་སེམས་དཔའ་གཅིག་བྱང་སེམས་གཅིག་ལ། དཔེར་ན་ང་ཚོ་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་ལྟ་བུ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལྟ་བུ་གི་བྱང་སེམས་གཅིག་ལ་ཡང་དེ་ནི་དགེ་འདུན་གྱི་དོན་དག་ཡོད་རེད་ཟེར། དཔེར་ན་འཇམ་པའི་དབྱངས་ལ་ཕྱག་འཚལ་ནས་དགེ་འདུན་ལ་ཕྱག་འཚལ་ལོ་ཞེས་པ་ལྟ་བུ་བྱེད་དགོས་ན་ཆོག་རེད་ཟེར། དེ་ནི་ས་བཅུ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་རེ་རེ་ལ་ཡང་སྤྱིར་བཏང་དགེ་འདུན་གྱི་སྒྲ་འཇུག་པ་རེད། འོ་དེ་བྱུང་དུས་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། ད་འདི་ཆེན་པོ་ཟེར་དུས་གྲངས་ཆེན་པོ་ད་སྟོང་ཕྲག་མང་པོ། དེ་ནི་རྟོགས་པ་ཆེན་པོ་ས་ཐོབ་པ་ཤ་སྟག་ཡིན་པ། འོ་དེ་འདྲ་བྱང་ཆུབ་སེམས་དཔའ་དགེ་འདུན། བྱང་ཆུབ་སེམས་དཔའ་དགེ་ཆེན་པོ་དང་། མཐའ་གཅིག་ཏུ་བཞུགས་ཏེ་ཟེར་འོང་དུས་ད་མཐའ་གཅིག་ཏུ་བཞུགས་ཟེར་འོང་དུས་དེ་ནི་འདི་ད་དཔེར་ན་གནས་ཕུན་སུམ་ཚོགས་པ། རྒྱལ་པོའི་གི་ཁབ་དང་བྱ་རྒོད་ཕུང་པོའི་གི་རི་ལྟ་བུ་ལ་དེ་ནས་སྟོན་པ་དེ། དེ་ན་ལ་གནས་དེ་ན་ལ་དུས་དེའི་དུས་ཕུན་སུམ་ཚོགས་པ་དེའི་ཐོག་ལ་དེའི་དུས་སྐབས་སུ་དེ་ནས་སྟོན་པ་ཕུན་སུམ་ཚོགས་པ་སངས་རྒྱས་བཅོམ་ལྡན་འདས་གནས་ཕུན་སུམ་ཚོགས་པ་ལ་བྱོན་ནས། དེ་བྱོན་པ་ཙམ་དུ་མ་ཟད་པ་གི་དེ་ནས་ད་ལྟ་དགེ་སློང་གི་དགེ་འདུན་དང་བྱང་ཆུབ་སེམས་དཔའི་གི་དགེ་འདུན་གྱི་འཁོར་སློབ་མ་མང་པོ་དེ་གི་གནས་དེ་ན་ལ་མཉམ་དུ་འདུས། ད་མཐའ་གཅིག་ཏུ་འདུས་ཏེ་དེ་མཉམ་གཅིག་ལྷན་གཅིག་ཏུ། ཚང་མ་དེ་ནས་སྟོན་འཁོར་ཚང་མ་གནས་གཅིག་ལ་འདུས། དུས་གཅིག་ལ་འདུས། དུས་ལ་སྔ་ཕྱི་མེད་པ། གནས་ལ་ཁོ་རང་ཡུལ་ལ་ཁྱད་པར་མེད་པ། ད་ཤར་ཕྱོགས་ནུབ་ཕྱོགས་ཀྱི་ཁྱད་པར་མེད་པ། གནས་གཅིག་དང་དུས་གཅིག་གི་ཐོག་ལ་འདུས་ཟེར། ད་འདི་ང་ཚོ་ཧ་ལས་པ་གི་དུས་གཅིག་ཟེར་གྱི་གཅིག་ཟེར་གྱི་དེ་ལ་གོ་རྒྱུ་ཆེན་པོ་རེད་དེ། ད་འདི་ཤེར་ཕྱིན་གྱི་མདོ་རྒྱས་པ་གི་གླེང་གཞི་དེ་ཧ་ལས་པ་གི་རྒྱས་པ་ཡོད་རེད། ད་སྟོན་པ་གི་དེ་ནས་མདོ་གསུངས་པའི་གནས་སྐབས་ནི་གསུང་ལུགས་གསུང་སྟངས་ཀྱི་ཚུལ་དེ་སོགས་རྒྱས་པ་དྲང་པོ་བཤད་ཡོད། ད་མ་འོངས་པ་ཤེར་ཕྱིན་ལྟ་བུའི་སྐབས་སུ་ཤེས་རྒྱུ་རེད། དེ་བྱས་དུས་ལ་དེ་འདི་དུས་གཅིག་དང་གནས་གཅིག་ཟེར་གྱི་འདི་ལ་གོ་ཆེན་པོ་རེད། དེ་ནས་དུས་ཚོད་གཅིག་གི་ཐོག་ལ་དེ་ནས་སྟོན་པ་གི་བྱ་རྒོད་ཕུང་པོའི་གི་རི་ལྟ་བུ་གི་གནས་གཅིག་ལ་དེ་ནས་འཁོར་སློབ་མ་ཐམས་ཅད་ཚུར་མཐའ་གཅིག་ཏུ་འདུས་ནས། དེ་ནས་དེའི་སྐབས་སུ་ཁོང་རང་གི་མདོ་གསུངས་པ། མདོ་གི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་འདྲ་རེད། དེ་ནས་འདི་ང་ཚོ་གནས་གཅིག་ལ་འདུས་དགོས་ཟེར་གྱི་འདི་ཧ་ཅང་གི་ང་ཚོ་གོ་བ་ལེན་དགོས་ཀྱི་ཅན་ཅིག་རེད། དེ་མདོ་རྒྱས་པ་གི་གླེང་གཞི་གི་ནང་ལ་ཡང་དེ་འདྲ་ཅིག་སྟོན་པ་བཞུགས་ས་གི་གནས་ལ་ད་ཚུར་འཛོམས་དགོས་ཟེར་ཏེ་གསུངས་ཡོང་དུས། བྱང་ཆུབ་སེམས་དཔའ་དེ་ཚོ་རྫུ་འཕྲུལ་ལ་བརྟེན་ནས་དེ་ནས་ཞིང་ཁམས་གཞན་ནས། དཔེར་ན་ཤར་ཕྱོགས་ཀྱི་ཞིང་ཁམས་དང་ནུབ་ཕྱོགས་ཀྱི་ཞིང་ཁམས་ལ་སོགས་པ། དེ་ནས་བསམ་གྱིས་མི་ཁྱབ་པའི་ཞིང་ཁམས་གཞན་ནས་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་རྫུ་འཕྲུལ་ལ་བརྟེན་ནས་དེ་ནས་བྱ་རྒོད་ཕུང་པོའི་གི་རི་ལ་སོགས་པ་ལ་ཕེབས་ནས་དེ་འདྲ་གི་ཤེར་ཕྱིན་གྱི་མདོ་ཞུས་པའི་གི་ལོ་རྒྱུས་ཀྱི་གླེང་གཞི་ཡོད་རེད། དེ་བྱས་ཡོང་དུས་ད་ང་ཚོ་གནས་གཅིག་ལ་འདུས་དགོས་ཟེར་དུས་སྟོན་འཁོར། སྟོན་འཁོར་གཉིས་ཀ་གནས་གཅིག་ལ། དཔོན་སློབ་ཟེར་ན་ཆོག་འདུག་སྟོན་འཁོར་ཟེར་ན་ཆོག་འདུག་སྟོན་པ་དང་དེ་ནས་འཁོར་གྱི་གདུལ་བྱ་ཟེར་ན་ཆོག་འདུག་སློབ་དཔོན་དང་སློབ་མ་གནས་གཅིག་ལ་འདུས་ནས་དེ་ནས་ཆོས་དེ་འཆད་ཉན་བྱེད་དགོས་འདུག་ཟེར། དེ་བྱས་དུས་ལ། འདི་ང་ཚོ་ཤེར་ཕྱིན་གྱི་མདོ་གི་གླེང་གཞི་གི་དགོངས་པ་རེད། གནས་གཅིག་ལ་འདུས་དགོས་པ་དེ་དགོངས་པ་ཡིན་དུས་ལ། ད་ལྟ་དཔེར་ན་ང་ཚོ་བླ་མ་དེ་ཚོ་འགའ་རེ་གི་ཁ་པར་གི་དྲ་རྒྱ་གི་ཐོག་ནས་དེ་ནས་ཁྲིད་ཀ་ན། དེ་བཞིན་དུ་ལུང་འདྲ། གདམས་པ་འདྲ་དེ་འདྲ་གནང་སོང་། འགའ་རེ་འགའ་རེ་གི་དེ་འདྲ་གནང་སོང་གི་ལ། དེ་རྩ་བ་ཉིད་ནས་ཐུབ་མ་རེད་དེ། དྲ་རྒྱ་གི་དྲ་ཐོག་ནས་གདམས་པ་བཤད་ཐུབ་མ་རེད། དེ་བཞིན་དུ་ལ་དྲ་ཐོག་ནས་ལུང་བཤད་ལུང་ཐུབ་མ་རེད། དྲ་གི་ཐོག་ནས་ཁྲིད་ཀ་བཤད་ནས་ཁྲིད་ཀ་ཐུབ་རྒྱུ་མ་རེད། དེ་ནས་ང་ཚོ་དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་འདྲ་ཅིག་གིས་དྲ་གི་ཐོག་ནས་དབང་ཅིག་གནང་ན་ང་ཚོ་དྲ་ཐོག་ཐད་གཏོང་འདྲ་པོ་ཟིག་ཞུས་ན་རྩ་བ་ནས་ཐུབ་མ་རེད་དེ། རྩ་བ་ཉིད་ནས་ཐུབ་མ་རེད་དེ། ད་ལྟ་ཐུབ་ལེ་རེད་ཟེར་ནས་སུས་གནང་ཟེར་ན་དེ་ཆོས་རྫུན་མ་ཟེར་གི་རེད་ལ། འོ་དེ་རེད་དེ། སྤྱིར་བྱས་ཏེ་ང་ཚོ་མདོ་གི་གླེང་གཞི་གི་ནང་དུ་ན་ལ་གནས་གཅིག་གི་ཐོག་ལ་འདུས་དགོས་དེ། དེ་གསུངས་ལེ་རེད། དེ་ནི་དེ་དུས་གནས་གཅིག་ལ་མི་འདུས་ནས་དྲ་རྒྱ་དང་ཅི་ཡོད་ལེ་མ་རེད་ཟེར་ན་དེ་དྲ་རྒྱ་ལ་ཁྱད་ཡོད་རེད་དེ། རྫུ་འཕྲུལ་ཟེར་མི་ཅིག་ཆོ་འཕྲུལ་ཟེར་མི་ཅིག་སྐོར། དེ་ནི་བྱང་ཆུབ་སེམས་དཔའ་དང་རྫོགས་པའི་སངས་རྒྱས་དེ་ཚོ་ལ། དྲ་རྒྱ་ལས་ཀྱང་ཁོ་རང་ཁྱད་མཚར་གི་ཆོ་འཕྲུལ་དང་རྫུ་འཕྲུལ་སྟོན་རྒྱུ་རེད་དེ། དེ་ཆོ་འཕྲུལ་མ་བྱས་ནས་སྟོན་པ་ཡོད་ས་གི་སྟོན་པ་བཞུགས་ས་གི་གནས་དེ་ན་ལ་དེ་ནི་འཁོར་ཐམས་ཅད་འདུས་ཡོད་རེད་མ་གཏོགས་པ་གི་འགའ་རེ་ཤར་ཕྱོགས་ཀྱི་ཞིང་ཁམས་ལ་བཞུགས། འགའ་རེ་ནུབ་ཕྱོགས་ཀྱི་ཞིང་ཁམས་ལ་བཞུགས། དེ་ནི་སྟོན་པ་གི་བྱ་རྒོད་ཕུང་པོའི་རི་ཡིན་ནི་མདོ་གསུངས་ཡོང་དུས་དེ་ཚང་མ་མདོ་ཐོས་སོང་དེ་འདྲ་རྩ་བ་ནས་མ་རེད། དེ་བྱས་ཡོང་དུས་ང་ཚོ་དཔེར་ན་གོང་མ་རིན་པོ་ཆེ་རྒྱ་གར་ལ་བཞུགས། ང་ཚོ་འགའ་རེ་བོད་ལ་བཞུགས། འགའ་རེ་རྒྱ་ནག་ལ་བཞུགས། དེ་ནས་ཁ་པར་ཐད་གཏོང་ལ་ལྟ། དེ་འདྲ་བཟོས་ནས་འོ་དེ་ནས་སྐྱབས་འགྲོ་གི་གདམས་པ་ལོངས་སུ་དེ་ལས་འདྲ་ཅིག་འོ་ཅིག་གི་ལུང་ཐོབ་དེ་ལས་འདྲ་དེ་འདྲ་བཟོས་ན་དེའི་བྱང་གི་དེ་དཔེར་ན་དེ་རྩ་བ་ཉིད་ནས་མ་རེད་དེ། ཆོས་ཀྱི་བརྒྱུད་པ་བཅད། དེ་ནས་མ་ཐོབ་པ་ལ་ཐོབ་པ་བྱེད་འགྲོ་དེ་དེ་ཆོས་རྫུན་མ་ཟེར་གི་རེད་ལ། འོ་དེ་འདྲ་ཆེན་པོ་རེད་དེ་ཡོད་རེད། འདི་ཤེར་ཕྱིན་གྱི་མདོ་གི་དགོངས་པ་རེད། དེ་ནི་གནས་གཅིག་ལ་འདུས་ནས་ཁོ་རང་དེ་གི་སྟོན་པ་གི་གསུང་སྒྲ་རང་མཚན་པ་ཅིག་ཡོད་རེད་ལ། དེ་དེ་རེད། དེ་དྲ་ཐོག་ནས་ང་ཚོ་ཤེས་འདོད་ཀྱི་དེ་སྒྲ་སྒང་དང་གཅིག་པ་རེད། དཔེར་ན་ང་ཚོ་མཁན་པོ་ཨ་པད་གི་གསུང་ཞོར་ལས་ཀྱི་ཤན་པ་བཞི་སྦྲགས་ཀྱི་སྒྲ་སྒང་དེ་ཉན་གྱིན་གི་ལ། དེ་སྒྲ་སྒང་དེ་ཉན་དུས་དེ་ལ་དཔེར་ན་ང་འདྲ་ཅིག་གི་ཁྱེད་རྣམ་པ་ལ་ང་མཁན་པོ་ཨ་པད་གི་འདི་ནས་ཤན་པ་བཞི་སྦྲགས་ཀྱི་ཁྲིད་ཀ་ཐོབ་ནས་ང་དེའི་ཁྲིད་རྒྱུན་དེ་ཡོད། ཟེར་ནས་ཁྱེད་རྣམ་པ་ལ་དཔེ་བཞག་ཁ་ཆེ་དུ་དེ་བརྒྱུད་པ་བཅད་ཚར་ང་ལ་དང་། དེ་སྒྲ་སྒང་ཉན་ནས་མ་རྩ་གཅིག་ཁོ་རེ་ཆོས་ཀྱི་བརྒྱུད་པ་ཉན་ས་མ་རེད། དེ་རྩ་བ་ཉིད་ནས་ལོག་ཤེས་མ་རེད། དེ་ནི་ང་ཚོ་བུ་རུ་བརྫུས་ནས་རྭ་བཅད་ཟེར་མི་ཅིག་བཤད་རྒྱུ་རེད། དེ་མཁས་གྲུབ་གཡག་པ་གི་གཞན་དག་ལ་བཀའ་བཀྱོན་གནང་ལེ་རེད་ཟེར་མི་ཅིག་དེ་ཤེས་བཞིན་དང་བཤད། བུ་རུ་བརྫུས་ནས་རྭ་བཅད་ཟེར་དུས་ དཔེར་ན་ང་ཚོ་མི་རབས་ཟེར་གྱི་ཡོད་རེད་ལ། དཔེར་ན་ས་སྐྱ་ཚང་གི་གདུང་རྒྱུད་འདྲ་ཅིག་ག་ལ། དེ་གདུང་གི་རྒྱུད་པ་འདྲ་པོ། ད་དེ་འདྲ་ལ་བུ་རྫུན་མ་གཅིག་བཙས་ཡོང་ན། གདུང་སྲས་རྫུན་མ་གཅིག་བཙས་ཡོང་ན་དེ་གི་མི་རབས་བཅད་འགྲོ་རེད་ད། དཔེར་ན་ད། འཁོན་ལྷ་ཡི་རྒྱུད་པ་དང་འཁོན་གྱི་གདུང་རྒྱུད་དེ་ཚོ་ཁོ་ངོ་མ་གདུང་རྒྱུད་གཙང་མ་གཙང་རྐྱང་དེ་འདྲ་ཡོད་གི་རེད་མ་གཏོགས། དེའི་ནང་དུ་ན་ལ་གདུང་རྒྱུད་རིམ་པ་བྱོན་པའི་ནང་དུ་ལ་བུ་རྫུན་མ་གཅིག་སླེབས་ཚར་དུས་དེ་ནི་དེ་ནས་འཛུལ་ཏེ་མི་རབས་དེ་ཆད་འགྲོ། མི་གི་རྒྱུད་པ་ཡང་དག་པ་རྒྱུད་པ་ཕུན་སུམ་ཚོགས་པ་དེ་དེ་ནས་ཆད་འགྲོ་རེད་དེ། བུ་རྫུན་མ་གི་མི་རབས་བཅད་པ་ཟེར་གྱི་བཤད་རྒྱུ་ད་ལ་རེད། དེའི་བཟོ་ལྟ་འདྲ་བཤད་དུས་ང་ཚོ་ཆོས་རྫུན་མ་གི་དེ་ནི་རྫུན་མ་དེ་གི་ཆོས་ཀྱི་རྒྱུད་པ་བཅད་ལེ་རེད། རྒྱུད་པ་ཏག་ཏག་བཅད་ནས་དེ་ནི་རྒྱུད་པ་ཆད་ཚར་དེ་བྱིན་རླབས་ཉམས་ཚར་ཡོད་རེད། དེ་ནི་ཆོས་ལ་བྱས་ཕན་ཡོན་མེད་པ་བྱིན་རླབས་མེད་པ་ཅིག་རེད་དེ། དེ་རེད། དེ་ནི་ང་ཚོ་དྲ་རྒྱ་གི་ཐོག་ནས་ཆོས་ནང་དེ་བྱས་ན་ཆོས་ཀྱི་རིན་ཐང་གི་ཧ་ཅང་གི་རིན་ཐང་མེད་མི་ཅིག་རེད་འགྲོ་ལེ་རེད། དེ་ནི་ད་བདེ་མོ་སྤྲོ་མོ་རེད། ཐད་གཏོང་ཆོས་ལ་རིན་པ་མི་དགོས། ཐ་ན་ཆོས་བཤད་ས་ལ་ཁོ་མེ་འདྲ་ཚ་གཅིག་གོ་འདོན་མི་དགོས། དེ་ནས་དར་དཀར་གཅིག་གོ་འཕེན་མི་དགོས། དེ་ག་རུ་ང་རང་གི་དྲ་གི་ཐོག་ནས་ཨང་གྲངས་གཅིག་གཉིས་བསྐྱལ་ནས་ཆོས་ཅི་ཞུ་དགོས་ན་ཞུ་སྡོད་དུས་ན་ཆོས་ཟེར་མི་དེ་རིན་ཐང་ཆུང་ཆུང་སྤྲོ་མོ་རེད་འགྲོ། རིན་ཐང་ཆུང་ཆུང་རེད་འགྲོ། དེ་དེ་དྲ་ཐོག་ནས་ཆོས་སྤེལ་འདོད་ཀྱི་དེ་ངོ་མ་ཁོ་རང་ཆོས་སྤེལ་རྫུན་མ་རེད་དེ། ཆོས་སྤེལ་རྫུན་མ་དངོས་གནས་དྲང་ནས་དེ་ལ་ངོ་རྒོལ་བྱས་དགག་པ་བྱེད་དགོས་ཀྱི་དེ་འདྲ་རེད་དེ། དེ་ནས་སྤྱིར་བཏང་གི་ང་ཚོ་དྲ་ཐོག་ནས་སྒྲ་འདྲ་ཉན་སོ་སོའི་གི་བློ་ཤེས་འདྲ་སློང་ན་དེ་ནས་ཀྱི་མ་ཤེས་པ་ཤེས་པ་དེ་དེའི་བྱེད་པ་འདྲ་དེ་ཁོ་དེའི་དྲ་ཐོག་གི་དེའི་སྒྲ་དེ་ལ་དེ་ཡོད་འདི་ལ་རེད་དེ། ཡོད་འདི་ལ་རེད་མ་གཏོགས་པ་གི་དེའི་གི་ཐོག་ནས་རྒྱུད་པ་འདྲ་དང་ད་ཅི་བྱིན་རླབས་འདྲ་པོ་དེ་དྲ་ཐོག་ནས་ཚུར་བརྒྱུད་ནས་རྩ་བ་ཉིད་ནས་ལེན་རྒྱུ་ཡོད་ཅན་ཅིག་ཡིན་ས་མ་རེད། འདི་མཐའ་གཅིག་ཏུ་ཡོད་ཟེར་འོང་དུས་དེ་ནི་སྟོན་འཁོར་ཚང་མ་ཁོ་རང་བྱ་རྒོད་ཀྱི་སྤུངས་རི་ལྟ་བུ་གཅིག་ལ་བཞུགས། ད་ཤེར་ཕྱིན་གྱི་མདོ་རྒྱས་པའི་གི་གླེང་གཞི་གི་ནང་ལ་ལྟ་འོང་དུས་ཞིང་ཁམས་མང་པོ་ནས་ཁོ་རང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་སྟོན་པ་གི་དྲུང་ལ་ཆེད་དུ་བསྟེན་ནས་ཁོ་རང་འོང་ནས་དེ་ནི་མེ་ཏོག་ལ་སོགས་པ་གི་ལེགས་སྐྱེས་ཕུལ་གསོལ་བ་བཏབ། དེ་ནི་དེ་འདྲ་ཅིག་ཆོས་ཞུས་ཡོད་རེད་མ་གཏོགས་པ་གི་ཁ་རུ་དྲ་ལ་སོགས་པ་གི་ཐོག་ནས་ཤེས་ལོ་ཅི་རེད་མི་འདུག་ང་ཚོ་ཡིན་ན་མིན་ན་འོ་བསམ་བློ་གཏོང་དགོས་ཀྱི་ཅིག་འོ་དེ་འདྲ་རེད། དེ་བྱས་ཡོང་དུས་ད་དེ་གི་ང་ཚོ་འོ་འཁོར་ཕུན་སུམ་ཚོགས་པ་དེ་རེད། ད་ཆོས་ཕུན་སུམ་ཚོགས་པ་འདི་ལ་མདོ་བསྟན་རྒྱས་བཤད་གཉིས་འདྲ་བརྩི་ཡོང་དུས་ད་མདོ་བསྟན་གོང་དུ་བྱས་ན་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཟེར་འདི་ཆོས་འདི་ད་ཆོས་ཕུན་སུམ་ཚོགས་པ་ཟེར་གྱི་དེ་རེད། དེའི་ཚེ་ཟེར་ཡོང་དུས་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་རྒོད་སྤུངས་རི་ལ་སོགས་པ་ནས་ཤེར་ཕྱིན་གྱི་མདོ་གསུངས་པ་དེའི་ཚེ་དེའི་དུས་ན་ད་སྟོན་འཁོར་ལྷན་ཅིག་ཏུ་མཐའ་གཅིག་ཏུ་བཞུགས་པ་དེའི་ཚེ་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ད་ལྟ་མཉམ་པར་བཞག་ལེ་རེད། ད་ལུས་རྣམ་སྣང་ཆོས་བདུན་བྱས་ནས་དེ་ནི་སེང་གེ་བརྒྱད་ཀྱིས་བཏེགས་པའི་གི་ཁྲི་ཡི་སྟེང་དུ་ལ་ད་བཞུགས་པ་ལ་སོགས་པ་སྤྱོད་ལམ་དེ་འདྲ་མང་པོ་ཅིག་མདོ་རྒྱས་པ་གི་གླེང་གཞི་གི་ནང་ལ་འོ་དེ་འདྲ་གསུངས་ཡོད་རེད། དེ་དེའི་ཚེ་བཅོམ་ལྡན་འདས་ཡིས། དེ་ནི་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་ལེ་རེད། སངས་རྒྱས་དེ་དེའི་ཐོག་ལ་ཕར་ཏིང་ངེ་འཛིན་ལ་མཉམ་བཞག་སྙོམས་འཇུག་བྱས་ནས་མཉམ་བཞག་བཟོ་ལེ་རེད། ཟབ་མོ་སྣང་བ་ཟེར་ད་ཟབ་མོ་ཟེར་གྱི་འདི་གི་དོན་དམ་རེད། སྣང་བ་ཟེར་གྱི་འདི་ཀུན་རྫོབ་རེད། དེ་བཤད་འོང་དུས་དེ་ནི་ཆོས་ཀྱི་ས་བོན་གྱི་སྣང་བའི་ཆ་ཀུན་རྫོབ། སྟོང་པའི་ཆ་དོན་དམ། དབྱེར་མི་ཕྱེད་པའི་ཆ་ཟུང་འཇུག་ཟེར་ནས། ཐུབ་པའི་དགོངས་པ་གསལ་བྱེད་ཀྱི་བསྟན་བཅོས་ཀྱི་ནང་ལ་འོ་དེ་འདྲ་གསུང་གི་ལ་དེའི་དོན་དག་དེ་རེད། དེ་ཡིན་དུས་ཟབ་མོ་སྟོང་པ་ཉིད། སྣང་བ་རྒྱ་ཆེ་རྟེན་འབྲེལ། དེ་ནས་སྣང་སྟོང་ཟུང་འཇུག་དེ་འོང་དུས་འདི་མཉམ་བཞག་སྣང་གཅིག་འདྲ་པོ། སྙོམས་འཇུག་སྣང་གཅིག་འདྲ་པོ། འོ་དེ་གསུངས་ལ་རེད། དེ་བྱས་འོང་དུས་ཟབ་མོ་སྣང་བ་ཟེར་དུས་ལ་འདི་དེ་འདྲ་ཞིག་འགྲེལ་གྱི་རེད། དེ་ཡིན་དུས་ད་འདི་མདོར་བསྡུས་ཙམ་ཞིག་རེད། རྒྱས་པ་དེ་འོག་ཏུ་བཙལ་འོང་དུས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞུགས་སོ། ད་དེའི་ཡན་ཆད་ཀྱི་སྤྱིར་བཏང་གི་མདོ་གི་གླེང་གཞི་རེད། དེ་མདོ་གི་གླེང་གཞི་ཟེར་གྱི་དེ་རེད། དེ་ནས་སྤྱིར་བཏང་གི་སངས་རྒྱས་ཀྱི་བཀའ་འདི་ཐེག་པ་ཆེན་པོའི་བཀའ་དེ་ལ། འོ་རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ། ཞལ་ནས་གསུངས་པའི་བཀའ། ལུང་དུ་བསྟན་པའི་བཀའ་ཟེར་ནས་བཀའ་བཞི་ཡོད་ལ་སངས་རྒྱས་ཀྱི་བཀའ་རུང་། ད་འདིའི་མདོ་གི་གླེང་གཞི་དེ་རྗེས་སུ་གནང་བའི་བཀའ་རེད། འདི་ཡིན་གྱི་བཀའ་བསྡུ་བ་པོ་གི་ཚིག་རེད། ཕྱག་ན་རྡོ་རྗེ་གི་ཚིག་ཕྱག་རྡོར་གྱི་ཤེར་ཕྱིན་གྱི་མདོ་ཚུར་བསྡུར་འོང་དུས་ལ་དེ་ནས་འདི་སྐད་བདག་གིས་ཐོས་པ་དེ་དེ་དུས་འཁོར་སློབ་མ་འདི་ཡོད། གནས་འདི་ན་ལ་འཛོམས་ཟིན་ཡིན། སྟོན་པ་འདི་ཡིན། དེ་དུས་སྟོན་པ་གི་ཆོས་གསུང་དུས་ཀྱི་དོན་དག་གསུང་རྒྱུ་གི་ཆོས་ཟབ་མོ་འདི་གསུངས་ཏེ་ཟེར་མི་གྱི་དེ་ན་ལ་དོན་ཚན་ལྔ་བཤད་གི་ལ། དུས་དང་གཅིག་དེ་ནས་སྟོན་པ་དང་གཉིས། གནས་དང་གསུམ། འཁོར་དང་བཞི། ཆོས་དང་ལྔ། དེ་ལ་ཕུན་སུམ་ཚོགས་པ་ལྔ་བཤད། དེ་འདི་མདོ་གསུངས་པའི་གི་ལོ་རྒྱུས་ཅིག་རེད་དང་། དང་པོ་ང་རང་གི་མདོ་དེ་ཚུར་ཞུ་འོང་དུས་འདི་འདྲ་བྱས་ནས་ཞུས་ལེ་ཡིན། དུས་ཚོད་འདིའི་ཐོག་ལ་ཞུས་ལེ་ཡིན། སྟོན་པ་འདི་ས་ནས་ཞུས་ལེ་ཡིན། དེ་དུས་གནས་འདི་ནས་ཞུས་ལེ་ཡིན། དེ་དུས་ང་རང་དང་མཉམ་དུ་ཡིན་ན་ཁོ་སློབ་མ་འདི་འདྲ་པོ་ཅིག་ཡོད་ཟེར་ནས་དེ་འདྲའི་གི་ཕར་ལོ་རྒྱུས་ཅིག་འདི་གླེང་གཞི་ཟེར་གྱི་དེ་རེད། མདོ་གི་གླེང་གཞི་ཟེར་གྱི་ལོ་རྒྱུས་རེད། འདི་ཡིན་གྱི་བཀའ་བསྡུ་བ་པོ་གི་ཚིག་རེད། སངས་རྒྱས་ཀྱིས་དངོས་སུ་གསུངས་པ་ཅིག་མ་རེད་དེ། དེ་ནི་ཡིན་གྱི་འདི་སངས་རྒྱས་ཀྱི་བཀའ་ཡིན་པ་བརྩི་གི་རེད། རྒྱུ་མཚན་ཅི་རེད་ཟེར་ན་སངས་རྒྱས་ཀྱིས་དེ་དུས་མདོ་གསུངས་པའི་སྐབས་སུ་ཅི་གསུངས་ལེ་རེད་ཟེར་དུས། ཁྱོད་རང་ཚོ་མ་འོངས་པ་འདིའི་བཀའ་དེ་བསྡུ་འགྲོ་དུས་བཀའ་བསྡུ་དུས་བཀའ་བསྡུ་གི་སྐབས་སུ་ཅི་འདྲ་བརྗོད་ཟེར་ན་དང་པོ། མདོ་གི་དབུ་དེ་ན་ལོ་རྒྱུས་ཅིག་འཁོད་ཟེར་ནས། གླེང་གཞི་ཅིག་དེ་འདྲ། དེ་ནས་དོན་ཚན་ལྔ་ཡོད་མི་ཕུན་ཚོགས་ལྔ་ལྡན་གྱི་ལོ་རྒྱུས་ཀྱི་གླེང་གཞི་ཅིག་མདོ་གི་དབུ་ལ་བཀོད་དགོས་ཟེར་ནས་སངས་རྒྱས་ཀྱི་བཀའ་གནང་ལེ་ཡིན་དུས་དེ་ནི་དེ་རྗེས་སུ་གནང་བའི་བཀའ་རེད། ད་འདི་ཐད་ལ་ང་ཚོ་སྟག་ཚང་ལོ་ཙཱ་བ་གི་ཤེས་རབ་སྙིང་པོའི་མདོ་འདི་ལ་ཚུར་སྡོམ་ཚིག་འདྲ་པོ་བྱས་ནས་ཚིགས་བཅད་ཅིག་བརྩམས་གི་ལ། གླེང་གཞི་བརྗོད་པ་རྗེས་སུ་གནང་བའི་བཀའ། དྲི་བ་དྲིས་ལན་བྱིན་གྱིས་བརླབས་པའི་བཀའ། ལེགས་སོ་གནང་བ་ཞལ་ནས་གསུངས་པའི་བཀའ། འཁོར་རྣམས་མགུ་བ་རྗེས་སུ་གནང་བའི་བཀའ་ཟེར་ནས་སྟག་ཚང་ལོ་ཙཱ་བ་གིས་དེ་འདྲ་ཚིགས་བཅད་ཅིག་དེ། ཟབ་མདོ་གི་འགྲེལ་བའི་ནང་དུ་ལ་དེ་འདྲ་གསུངས་གི་ལ་སྟག་ཚང་ལོ་ཙཱ་བ། ད་འདི་ཤེས་རབ་སྙིང་པོའི་མདོ་གི་ནང་དུ་ན་ལ། དེ་ནས་རྗེས་སུ་གནང་བའི་གི་བཀའ་བྱིན་གྱིས་བརླབས་པའི་བཀའ། དེ་ནས་ཞལ་ནས་གསུངས་པའི་གི་བཀའ་གསུམ་ཀ་ཚང་འདུག་ལ། ད་དེ་ཁོ་རང་འདི་མདོ་དེ་ཕལ་ཆེ་བ་དེ་བྱིན་གྱིས་བརླབས་པའི་བཀའ་རེད། འོ་དེ་བྱས་ཡོང་དུས་ད་འདི་མདོ་ཡི་གླེང་གཞི་གི་ལོ་རྒྱུས་འདྲ་པོ་དེ་བཀའ་བསྡུ་བ་པོ་གི་ཚིག་ཡིན་ན་ཡང་སངས་རྒྱས་ཀྱི་དེ་འདྲས་ཀྱི་མདོ་བཀའ་བསྡུ་འོང་དུས་མདོ་གི་གླེང་གཞི་གི་ལོ་རྒྱུས་བཀོད་དགོས་ཟེར་ནས་དེ་ནི་དེ་འདྲས་ཀྱི་འཁོད་ཟེར་ནས་སངས་རྒྱས་ཀྱི་རྗེས་སུ་གནང་ནས་བཀའ་ཡི་གནང་བ་ཐོབ་ཡོད་ལེ་ཡིན་དུས་དེ་འདི་ཡང་སངས་རྒྱས་ཀྱི་བཀའ་ཟེར་ནས་འོ་དེ་འདྲས་ཀྱི་བཤད་དགོས། དེ་གི་ད་ང་ཚོ་གླེང་གཞི་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་སྒོ་ནས་བཤད་པ་དེ་འདྲ་རེད། ད་འདི་མན་ཆད་ནས་ང་ཚོ་ཆོས་ཕུན་སུམ་ཚོགས་པ་མ་རྒྱས་པ་འདྲ་པོ་ཅིག་བཤད་འགྲོ་རེད། ད་འདིའི་ནང་འདི་ལ་འོ་མདོ་ཧྲིལ་པོ་དེ་ཁོ་རང་འདི་དྲི་བ་དང་དྲིས་ལན་གྱི་བྱིན་གྱིས་བརླབས་པའི་བཀའ་རེད། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་བྱས་བཞག་ཟིག་གི་མདོ་ཅིག་རེད་འགི་ལ། དེ་ནས་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་ཕར་དྲི་བ་བཀོད། དེ་ནས་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ཚུར་དྲིས་ལན་གནང་བ་ཟིག་གི་འདི་དྲི་བ་དང་དྲིས་ལན་བྱས་བཞག་ཟིག་གི་མདོ་ཅིག་རེད་འགི་དུས་དེ་འདི་དྲི་བ་དྲིས་ལན་བྱིན་གྱིས་བརླབས་པའི་བཀའ་ཟེར་གྱི་འོ་དེ་རེད། དེ་ནས་དེ་བཤད་ཡོང་དུས་ད་དེ་མ་རིམ་པ་བཞིན་དུ་གསུངས་ཡོང་དུས་ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་རྣམ་པར་ལྟའོ་ཟེར། ཡང་ཟེར་དུས་ད་འདི་ན་ས་མཐའ་ཟེར་ག་ལ་འདི་ཡི་གེ་ནོར། ཡང་དེའི་ཚེ་ཟེར་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་བཞག་པ་མ་ཟད། ད་དུང་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་ཀྱང་དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་ལ་ཐུགས་གཏད་འོང་ལེ་རེད། ཐུགས་གཏད་ནས་དེ་ནས་སྤྱན་རས་གཟིགས་ཀྱིས་ཀྱང་མཉམ་བཞག་གི་སེམས་མངོན་དུ་གྱུར། སྤྱན་རས་གཟིགས་ཀྱི་ཐུགས་ལ་དེ་ནས་ཡིན་ཏེ། སྟོང་པ་ཉིད་ཀྱི་དོན་རྟོགས་པའི་མཉམ་བཞག་གི་སེམས་ལ་ཐུགས་གཏད་ནས་འོ་དེ་བཟུང་ཡང་དེའི་ཚེ་བྱང་ཆུབ་སེམས་དཔའ། སེམས་དཔའ་ཆེན་པོ་ཟེར། ད་སེམས་དཔའ་ཆེན་པོ་ཟེར་གྱི་དེ། དེ་ནི་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་གི་དོན་དག་འདྲ་པོ་བཤད་ནས་བཤད་སེམས་དཔའ་སེམས་དཔའ་ཆེན་པོ་ཟེར། དེ་ནས་ཡང་འགའ་རེ་གི་བྱང་ཆུབ་སེམས་དཔའ་ཟེར་གྱི་དེ་སོ་སོའི་སྐྱེ་བོ་གི་བྱང་སེམས་ཚོགས་ལམ་དང་སྦྱོར་ལམ་པ། སེམས་དཔའ་ཆེན་པོ་ཟེར་དུས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་བཤད་ནས་འོ་དེ་འདྲ་བཤད་དུས་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འཕགས་པ་དེ་ནི་ས་བཅུ་པ་ལ་གནས་པའི་གི་འཕགས་པ་རེད། འཕགས་པ་སྤྱན་རས་གཟིགས། ད་འདི་འཕགས་པ་སྤྱན་རས་གཟིགས་དེ་ཡིན་གྱི་རྫོགས་པའི་སངས་རྒྱས་རེད་ཟེར། ད་ཀུན་མཁྱེན་ཁོ་རང་ཚོ་བཤད་ཀྱི་ད་དུ་སུ་འདི་ན་བཤད་མི་དགོས་ཀྱི། སྤྱན་རས་གཟིགས་དབང་ཕྱུག་ཟེར། དེ་ནས་དབང་ཕྱུག་ཟེར་དུས་ད་སྤྱན་རས་གཟིགས་ཁོ་ཅི་ཟེར་གི་ལ་རེད་གོ། སྙིང་རྗེ་གི་དེ་ནས་སེམས་ཁོ་རང་སྙིང་རྗེ་གི་རང་བཞིན་དུ་བྱས་པའི་རྒྱུ་མཚན་གྱིས་དབང་ཕྱུག་ཟེར་གྱི་འདྲ། གཞན་དོན་ལ་དབང་ཕྱུག་པ་འོ་ད་དེ་འདྲ་རེད། སྤྱན་རས་ཟེར་གྱི་འདི་གི་སྙིང་རྗེ་གི་སྤྱན་གི་རིགས་ཀྱི་དེ་ནི་འགྲོ་བ་རིགས་དྲུག་གི་དོན་ལ་གཟིགས་འོང་དུས་སྤྱན་རས་གཟིགས་ཟེར་དུས་ལ་ད་ཉིན་མཚན་དུས་དྲུག་ལ་གཟིགས་ནས་ཁོ་རང་ཐུགས་སྙིང་རྗེ་གི་རང་དབང་དུ་གྱུར་པ། ཐུགས་ཁོ་རང་རྣམ་པར་རྟོག་པའི་གི་གཞན་དབང་དུ་མ་གྱུར་པ་ཐུགས་སྙིང་རྗེ་གི་རང་དབང་དུ་གྱུར་པའི་རྒྱུ་མཚན་གྱིས་དབང་ཕྱུག་ཟེར་གྱི་འདྲ། འོ་ད་དོན་དག་དེ་འདྲ་འགྲེལ་རེད་དེ། སྤྱན་རས་གཟིགས་དབང་ཕྱུག་ཀྱང་ཟེར། ད་ཀྱང་སྒྲ་གི་ནང་དུ། སྟོན་པ་སངས་རྒྱས་བཅོམ་ལྡན་འདས། དེ་ནས་མདོ་གསུངས་པའི་གནས་སྐབས་ན། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་བཞག་པ་ཙམ་དུ་མ་ཟད་སྤྱན་རས་གཟིགས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོའི་སྤྱོད་པ་ཟེར་ཏེ། དེ་ནི་ཟབ་མོ་སྟོང་པ་ཉིད། སྣང་སྟོང་ཟུང་འཇུག་ཆེན་མོ་གི་དོན་དག་སྟོང་པ་དང་རྟེན་འབྱུང་དབྱེར་མེད་གཅིག་ཏུ་གནས་པའི་གི་དོན་དེ་ལ་ཟབ་མོ། ཟབ་མོའི་སྤྱོད་པ་ཟེར་ལ་ཡིན་དེ་ལ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཟེར། དེ་འདྲ་བའི་ཟབ་མོའི་སྤྱོད་པ་གི་དོན་ལ་འཕགས་པ་སྤྱན་རས་གཟིགས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་དེ་ལ་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ཡང་ཟེར་དུས་འདི་ཡོངས་གྲགས་ཀྱི་ནང་འདི་ལ་གང་ཟག་གི་བདག་མེད་དེ་ཚུར་བསྡུ་དགོས་ཟེར་གི། དེ་ནས་ཆོས་དང་གང་ཟག་གཉིས་ཀྱི་བསྡུས་བྱས་པའི་གི། དེ་ནས་གང་ཟག་ཐམས་ཅད་རང་བཞིན་དུ་མ་གྲུབ་པ་ཙམ་དུ་མ་ཟད། ཕུང་པོ་ལྔ་པོ་ཡང་། གང་ཟག་ཉིད་དུ་སྒྲོ་བཏགས་པའི་གི་གཞི། དེ་ནི་ཕུང་པོ་ལྔ་ཡང་རང་བཞིན་གྱིས་སྟོང་བ་རྣམ་པར་བལྟའོ། ད་འདི་རང་བཞིན་གྱིས་སྟོང་ཟེར་གྱི་དེ་བདེན་པས་སྟོང་པ་དེ་ལ་གོ་བ་ལེན་གི་རེད། བདེན་སྟོང་། རང་བཞིན་གྱིས་སྟོང་པ་ཟེར་གྱི་དེ་བདེན་པས་སྟོང་པ། འོ་དེ་འདྲ་གཅིག་གི་དོན་དག་ལ་གོ་བ་ལེན་གྱི་འདི་ཚིག་ནུས་པ་ཆེན་པོ་རེད། དེ་ནི་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། དེ་ནི། ད་དེ་སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་བཞུགས་འོང་དུས་དེ་ནི། འཕགས་པ་སྤྱན་རས་གཟིགས་ཀྱིས་དེ་སྟོང་པ་ཉིད་ཀྱི་དོན་ལ་རྣམ་པར་བརྟགས་ནས་བཞུགས་པ་རེད། དེ་ནི་སངས་རྒྱས་ཀྱི་མཐུ་ཡིས་གསུངས་ལ་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་བཞུགས་འགྲོ་དེ་གི་མཐུ། དེ་གི་བྱིན་རླབས་ཀྱི་དབང་གིས་དེ་ནི་སྤྱན་རས་གཟིགས་ལ་ཡང་བྱིན་རླབས། འདི་ཤཱ་རིའི་བུ་ལ་བྱིན་གྱིས་བརླབས་ནས་དེ་ནི་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་ཡང་དྲི་བ་བཀོད་ལ་རེད། ད་འདི་སྤྱིར་བཏང་ཅི་ཟེར་དགོས་ན། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ཟེར་གྱི་དེ། རྫོགས་པའི་སངས་རྒྱས་མ་གཏོགས་པའི་གི་ཐུགས་ཀྱི་སྤྱོད་ཡུལ་འདྲ་པོ་དེ་མ་གྱུར་པ་རེད། དེ་ཡིན་ན་ཡང་དེ་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གི་བྱིན་གྱིས་བརླབས་འོང་དུས་དེ་ན་ལ་དེ་ནི། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ལ་ཡང་བྱིན་རླབས་ཞུགས། དེ་ནས་ཤཱ་རིའི་བུ་ལ་ཡང་བྱིན་རླབས་ཞུགས་འོང་དུས་དེ་ནས་ཤཱ་རིའི་བུ་གིས་དྲི་བ་ཇི་ལྟ་བ་བཞིན་དུ་དྲི་ཤེས་པ། དེ་ནས་སྤྱན་རས་གཟིགས་ཀྱིས་ལན་ཇི་ལྟ་བ་བཞིན་དུ་གནང་ཐུབ་པ། འོ་ད་དེ་འདྲ་ཅིག་སངས་རྒྱས་ཀྱི་མཐུ། སངས་རྒྱས་ཀྱི་མཐུ་ལ་བརྟེན་ནས་དེ་འདྲ་བྱུང་ནི་རེད། མ་གཏོགས་པ་གི་སངས་རྒྱས་ཀྱི་བྱིན་གྱིས་བརླབས་པའི་གི་མཐུ་མེད་ན། དེ་ནས་ཤཱ་རིའི་བུ་གིས་དྲི་བ་བཀོད་ཤེས་ལེ་མ་རེད། སྤྱན་རས་གཟིགས་ཀྱིས་ལན་གནང་ཤེས་ལེ་མ་རེད། དེ་སོགས་ཀྱི་སྤྱོད་ཡུལ་བློའི་སྤྱོད་ཡུལ་ལས་འདས་པའི་གི་ཟབ་མོ་སྣང་བ་རེད། ཟབ་མོའི་གི་ཆོས་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཁོང་རའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་གི་དེ་ལ་སྙོམས་པར་ཞུགས་འགྲོ་དུས་དེའི་མཉམ་བཞག་གི་སེམས་ཀྱི་སྐོར་བྱིན་རླབས་ཞུགས་འོང་དུས་དེ་ནི་དཔེར་ན། འོ་སྤྱན་རས་གཟིགས་དང་ཤཱ་རིའི་བུ་གི་དེ་ནི་ཐུགས་ཀྱི་ངོ་ལ་ཡང་ཟབ་མོ་གི་དོན་དག་དེ་ཚོ་ཤར་ནས་དེ་ནི་སྤྱན་རས་གཟིགས་ཀྱི་གོ་ཕ་ཤཱ་རིའི་བུ་གིས་ཀྱང་མདོ་གི་དོན་ལ་དྲི་བ་བཀོད་ཤེས་པ་ཅིག་བྱུང་། སྤྱན་རས་གཟིགས་ཀྱིས་དེ་ལ་ལན་གནང་ཤེས་པ་ཅིག་བྱུང་བ་དེ་འདྲ་རེད། དེ་ནི་ད་འདི་ཟབ་མདོ་འདི་བྱིན་གྱིས་བརླབས་པའི་བཀའ་རེད། གཙོ་བོ་བྱིན་གྱིས་བརླབས་པའི་བཀའ་རེད། བྱིན་གྱིས་བརླབས་བཞག་པ་དེ་ལ་སྐུ་ཡི་བྱིན་གྱིས་བརླབས་པ། གསུང་གི་བྱིན་གྱིས་བརླབས་པ། ཐུགས་ཀྱི་བྱིན་གྱིས་བརླབས་པ། འོ་ད་དེ་འདྲ་ཡོད་དུས་འདི་ཐུགས་ཀྱི་བྱིན་གྱིས་བརླབས་པ་རེད། ཐུགས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་བཞག་སྟེ་དེ་གི་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་ལ་བྱིན་གྱིས་བརླབས་བཞག་དུས་དེ་སངས་རྒྱས་ཀྱི་མཐུས། སངས་རྒྱས་ཀྱི་ཐུགས་རྣམ་པར་མི་རྟོག་པའི་གི་སྙོམས་འཇུག་མཉམ་བཞག་དེ་གི་མཐུ་དང་ནུས་པ་ལ་བརྟེན་ནས་སངས་རྒྱས་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུ། ད་སྲོག་དང་ལྡན་པ། ཚེ་ལྡན་ཤཱ་རིའི་བུ་ཟེར། ད་ཤ་ར་དྭ་ཏི་ཟེར་མི་རྒྱ་གར་གྱི་མི་གཅིག་ལ་དེའི་བུ་དེ་ལ་ཤཱ་རིའི་བུ་ཟེར་དུས་ད་འདི་ཉན་ཐོས་འཕགས་པ་རེད། དེ་རེད་ལ་སྟོན་པ་གི་ད་མཆོག་གྱུར་གྱི་སློབ་མ་གཉིས་ཀྱི་ནང་གཅིག་རེད། དེ་ར་དེ་བྱས་འོང་དུས་ཚེ་དང་ལྡན་པ་ཤཱ་རིའི་བུས། ཤཱ་རིའི་བུ་དེ་ལ་ད་སངས་རྒྱས་ཀྱི་ཐུགས་ཀྱི་བྱིན་གྱིས་བརླབས་བཞག་དེ་ལ། ཤཱ་རིའི་བུ་དེ་གི་བྱང་སེམས་སྤྱན་རས་གཟིགས་ལ་ཡང་དྲི་བ་ཕུལ་འོང་དུས་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཡང་འདི་སྐད་ཅེས་སྨྲས་སོ། དེ་ནས་འཕགས་པ་སྤྱན་རས་གཟིགས་ལ་ཡང་འདི་སྐད་ཅེས་སྨྲས་སོ། ཅི་སྨྲས་ལེ་རེད་ཟེར་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ། ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ་ཟེར་དྲི་བ་བཀོད་ལེ་རེད། ད་དེ། སྟོན་འཁོར་ཚང་མ་བྱ་རྒོད་ཕུང་པོའི་གི་རི་ལྟ་བུ་ལ་ཁོ་རང་མཐའ་གཅིག་ཏུ་བཞུགས་དུས་ར་དེའི་ཚོགས་པ་གི་དབུས་ནས་ད། ཉན་ཐོས་ཀྱི་དགེ་འདུན་མང་པོ་འདུས། བྱང་ཆུབ་སེམས་དཔའི་དགེ་འདུན་མང་པོ་འདུས་ཏེ་ཡོད་དུས་ད་དེའི་ནང་ནས་ཤཱ་རིའི་བུ་དང་། སྤྱན་རས་གཟིགས་གཉིས་ཀྱིས་དྲི་བ་དྲིས་ལན་མཛད་རེད། སངས་རྒྱས། ཁོ་རང་། སྐུ་ལུས་རྣམ་སྣང་ཆོས་བདུན་དང་ལྡན་པའི་གི་ཐུགས་རི་ལ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། གི་ཐུགས་ལ་མཉམ་པར་བཞག་འོང་དུས་དེའི་མཉམ་བཞག་གི་དེ་ནས་ཁོ་བྱིན་རླབས་བྱིན་གྱིས་བརླབས་འགྲོ་དུས་ལ་དེ་ནས་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་ཁོ་རང་ཚོགས་པ་གི་ནང་ནས་དྲི་བ་དང་དྲིས་ལན་བྱས། དེ་ནས་དེའི་ཚོགས་པ་གི་ནང་དུ་འཁོད་པའི་གི་ད་ལྟ་འཁོར་ཐམས་ཅད་ཀྱིས་ཉན། དེ་འདྲ་བཟོས་ལེ་རེད། དེ་ནས་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་ཡར་དྲི་བ་བཀོད་འོང་དུས། རིགས་ཀྱི་བུའམ་བུ་མོ་དེ། ད། རིགས་དང་ལྡན་པ་སྐལ་ལྡན་རིགས་ཀྱི་བུ་དང་བུ་མོ་ཟེར་དུས་ རང་བཞིན་གནས་རིགས། བདེ་བར་གཤེགས་པའི་སྙིང་པོ་གི་བཟོ་ལྟ་ཟེར་གི་རེད་ན། འོ་ད་དེ་འདྲའི་ཡོན་ཏན་གྱི་མདོར་ན་ཐེག་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཆོས་ལ་ཐེག་པ་གསུམ་པོ་གི་ལམ་ལ་མོས་པ་དང་དད་པ། དེ་འདྲའི་གི་ལམ་ཉམས་སུ་ལེན་འདོད་མཁན་གྱི་དེ་ནི་རྟེན་བུད་མེད་དང་སྐྱེས་པ་བུ་བུ་མོ་དེ་དག་གི་དེ་ནི་ཐེག་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ཐེག་པ་གསུམ་གྱི་ཆོས་དེ་ཉམས་སུ་ལེན་འདོད་པ་དག་གིས་ཉམས་སུ་བླངས་ན། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ལམ་འདི་ཅི་འདྲའི་ཉམས་སུ་ལེན་གི་རེད་ཅེས་དྲི་བ་བཀོད་ལེ་རེད། ད་དྲི་བ་དེ་ཤེར་ཕྱིན་ཟབ་མོའི་གི་དོན་དེ། ཐེག་པ་གསུམ་གྱི་དོན་དེ་ཉམས་སུ་ལེན་པ་དེ་ཅི་འདྲ་ལེན་གི་རེད། ད་འདི་ན་ལ་ཐེག་པ་གསུམ་གྱི་ལྟ་བ་ལ་ཁྱད་པར་ཡོད་མེད་ཟེར། ད་དེ་ཧ་ཅང་གི་རྩོད་པ་ཆེན་པོ་ཡོད་རེད་དེ། ད་འདི་བཤད་མི་དགོས། རིགས་ཀྱི་བུ་དང་རིགས་ཀྱི་བུའམ་བུ་མོ་གང་ལ་ལ་ཅིག་ད་འགའ་རེ་འགའ་རེ་བུ་ལ་ལ་དང་བུ་མོ་ལ་ལ་གི་དེ་འདྲ་ཅིག་ཁོ་རང་གི་རྒྱུད་ལ་དེ་ནི་དད་པ་དང་མོས་པ་ལ་སོགས་པ་སྐྱེས་ནས། དེ་ནི་ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའ་གི་རིགས་སད་ནས། དེ་འདྲའི་གི་ཁོ་རང་རིགས་སད་པའི་གི་གདུལ་བྱ་མོས་པ་དང་བསམ་པ་ཡོད་མཁན་དེ་སོགས་ཀྱི་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོ་གི་དོན་དག་འདི་ཚུར་རྒྱུད་ལ་ཉམས་སུ་བླངས་ན་ཅི་འདྲའི་ལེན་དགོས་ལེ་རེད་ཟེར་ནས། དེ་ནི་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་ཡང་དྲི་བ་བཀོད་ལེ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ། སྤྱོད་པ་བཤད་པ་ཟེར་དུས་ད་འདི། དེ་ནས་སུ་ཇོ་ནང་ཏཱ་ར་ནཱ་ཐ་གིས་གསུངས་འོང་དུས་བཤད་པ་སྤྱོད་པ་ཟེར་ནས་འདི་ཚིག་མགོ་མཇུག་འདྲ་པོ་ཅིག་མ་གཞི་ནས་འགྲེལ་བ་རྒྱག་ཡོང་གི་ལ། བཤད་པ་སྤྱོད་པ་ཟེར། དེ་འདི་ན་སྤྱོད་པ་བཤད་པ་ཟེར་གི་ལ། སྤྱོད་པ་ཟེར་གྱི་འདི་ཁོང་གིས་གསུངས་འོང་དུས་བྱེད་ཚིག་ཅིག་རེད་ཟེར་གི། བྱེད་ཚིག་ཅིག་བཤད་པ་ཟེར་གྱི་དེ་བྱ་ཚིག་ཅིག་རེད་ཟེར། ལས་ཀྱི་བྱ། བྱ་ཚིག་དང་བྱེད་ཚིག་དོན་དག་འབྲེལ་ཡོང་དུས་ད་ཟབ་མོ་སྣང་བ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཟབ་མོའི་གི་དོན་དེ་ཉམས་སུ་ལེན་པ་བྱ། བྱ་བྱེད་གཉིས་ཡོད་རེད་ལ། ཉམས་སུ་ལེན་པ་བྱ་བ་གི་ཤེར་ཕྱིན་གྱི་དོན་དེ་ཉམས་སུ་ལེན་པ་བྱེད་ན་ཅི་འདྲ་བྱེད་དགོས་རེད་ཟེར་མི་ཅིག་འདི་སྤྱོད་པ་བཤད་པ་ཟེར་དུས། བཤད་པ་ཟེར་གྱི་དེ་ཉམས་སུ་ལེན་པ་བྱ་བ་གི། ཉམས་སུ་ལེན་བྱ་གི་ཁོ་རང་ཤེས་རབ་ཀྱི་ཟབ་མོའི་དོན་ལ་ཕར་ལས་ཀྱི་ཆ་ལ་ཕར་ཡུལ་གྱི་ཆ་ལ་བཞག་ནས། ད་དེ་ཉམས་སུ་ལེན་པ་པོ་གི་ཉམས་སུ་བླངས་ན་ཅི་འདྲ་ལེན་གི་རེད་ཟེར། དེ་ཉམས་སུ་ལེན་པ་པོ་རིགས་ཀྱི་བུ་འདྲ་དང་བུ་མོ་འདྲ་པོ་དེ་སོགས་ཀྱི་དེ་ནི་ཉམས་སུ་ལེན་པ་བྱ་བའི་གི་བདག་མེད་རྟོགས་པ་དང་། དེ་ནི་གཟུགས་ལ་སོགས་པ་གི་རང་བཞིན་སྟོང་ཉིད་རྟོགས་པའི་གི་ཤེས་རབ་ཀྱི་བློ་དེ་ཚུར་རྒྱུད་ཐོག་ལ་ཉམས་སུ་བླངས་ནས། ས་ལམ་གྱི་རྟོགས་པ་འདྲ་པོ་ཅིག་བགྲོད་ན་ཅི་འདྲ་ཅིག་བགྲོད་དགོས་རེད། ཚུལ་ཇི་ལྟ་བུའི་སྒོ་ནས་ཉམས་སུ་ལེན་དགོས་ལེ་རེད་ཟེར་ནས་བཤད་པ་སྤྱོད་པ་ཟེར་ནས་དེ་འདྲ་འདྲ་ཅིག་བྱས་ནས། འདི་ཇོ་ནང་གི་ཏཱ་ར་ནཱ་ཐ་གི་ཚིག་འགྲེལ་བྱེད་ཡོང་དུས་འོ་དེ་འདྲ་ཅིག་རྒྱག་ཡོང་། ཁྱེད་རྣམ་པས་ག་ལེར་དེ་འདྲ་ཅིག་ཟེར། བཤད་པ་སྤྱོད་པ་འདོད་པ་དེ་དག་གིས། ད་འདོད་པ་དེས་ཟེར་གི་ལ། ད་འདོད་པ་དེ་དག་གིས་ཟེར་ཆོག་ས་ར། རིགས་ཀྱི་བུ་དང་བུ་མོ་དེ་དག་གིས་ཇི་ལྟར་བསླབ་པར་བྱ། དེ་ནི་འདི་སྤྱིར་བཏང་གི་ང་ཚོ་བསླབ་པར་བྱ་བའི་གི་ཆོས་དེ་ལ་གསུམ་ཡོད་རེད། ཚུལ་ཁྲིམས་ལ་བསླབ་པར་བྱ་བ། ཏིང་ངེ་འཛིན་ལ་བསླབ་པར་བྱ་བ། ཤེས་རབ་ལ་བསླབ་པར་བྱ་བ་ཟེར་དུས། དེ་ནི་ལམ་བསླབ་པར་བྱ་བའི་གི་ཆོས་དེ་ལ་གསུམ་ཡོད་རེད། ད་འདི་གཙོ་བོ་ཤེས་རབ་ཀྱི་བསླབ་པ་དེ་རེད་དེ་འགའ་ལས། དེ་ནི་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཇི་ལྟར་བསླབ་དགོས་ལེ་རེད་ཟེར་ནས། དེ་ནི་དགེ་འདུན་དེ་ཅི་ཟེར་གི་རེད་གོ། དགེ་སློང་གི་དགེ་འདུན་ཆེན་པོའི་ཚོགས་པ་གི་དབུས་ནས་དེ་ནི་ཤཱ་རིའི་བུ་ཡར་བཞེངས། དེ་ནི་བླ་གོས་ཕྲག་པ་གཅིག་ཏུ་བཞག་པུས་མོ་གཡས་པ་ལྷ་ང་ས་ལ་བཙུགས། དེ་འདྲའི་གི་སྤྱོད་ལམ་དང་བཅས་པ་གི་སྒོ་ནས་དེ་ནི་དགེ་སློང་གི་དགེ་འདུན་ཆེན་པོའི་གི་ཚོགས་པ་གི་དབུས་ནས་ཤཱ་རིའི་བུ་གི་དེ་ནི་བྱང་ཆུབ་སེམས་དཔའ་དང་སེམས་དཔའ་ཆེན་པོའི་གི་ཚོགས་པ་ཅིག་ཡོད། དེ་ལ་ཚོགས་ཁག་ཅིག་དེའི་ཚོགས་པའི་གི་གཙོ་བོ། ཚོགས་པའི་ནང་ནས་ཡོད་པའི་གཙོ་བོ་དེ་སྤྱན་རས་གཟིགས་ལ་ཕར་དེ་འདྲའི་གི་ཐད་ཀར་དྲིས། ཐད་དྲིས་འདྲ་པོ་མཛད་ལེ་རེད། དེ་ནི་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་རེད་ཟེར། སྤྱན་རས་གཟིགས་ཀྱིས་འོ་དེ་འདྲ་ཅིག་དྲི་བ་བཀོད་ལེ་ཟེར། དེ་སྐད་ཅེས་སྨྲས་པ་དང་། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་དེ་གོང་དུ་ང་ཚོ་འོ་དེ་གི་འཁོར་ཕུན་སུམ་ཚོགས་པ་གི་ནང་དུ་ན་ལ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟེར་གྱི་དེའི་དགེ་འདུན་ཚོགས་པའི་འོག་ནས་དེ་ནི་སྤྱན་རས་གཟིགས་ཡང་སྤྱོད་ལམ་དང་བཅས་པ། སྟོན་པ་ལ་གུས་ཞབས་དང་བཅས་པའི་གི་དེ་ནི་ཐོག་ནས་ཕར་ཚུར་ལན་དེ་གནང་འོང་དུས་དེ་ན་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས། ད་དེ་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་བུ་ལ་ཚུར་ལན་གནང་འོང་དུས་འདི་འདྲ་གནང་ལེ་རེད། དེ་ནས་ཚེ་དང་ལྡན་པ་ཤ་ར་དྭ་ཏི་གི་བུ་ལ་འདི་སྐད་ཅེས་སྨྲས་སོ། ཅི་འདྲ་ཞིག་སྨྲས་ལེ་རེད་ཟེར་འོང་དུས་ལ། ཤཱ་རིའི་བུ་ཟེར་ནས་ཚུར་མཚན་བོས་ནས། དེ་ནས་ཁོང་རང་ཤཱ་རིའི་བུ་གི་མཚན་གྱིས་བཟོས་ནས་བོས་ནས་ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་བཤད་པ་སྤྱོད་པ་ཟེར་ན་འདྲ། སྤྱོད་པ་བཤད་པ་ཟེར་ན་འདྲ། ད་དེ་ཚུལ་ཇི་ལྟར་ཉམས་སུ་ལེན་པ་འདོད་པ་དེ་དེ་དག་གིས་ཟེར་གྱི་དེ་ཡིན་ས་རེད། ཟབ་མོའི་སྤྱོད་པ་སྤྱོད་པ་འདོད་པ་དེས། འདི་ལྟར་རྣམ་པར་བལྟ་བར་བྱ་ཟེར་བ་ད་འདི་འདྲའི་བྱས་ནས་ཉམས་སུ་ལེན་དགོས་རེད་ཟེར། སྤྱིར་བཏང་གི་དེ་ན་ལས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཟབ་མོ་གི་དོན་ལ་ཐུགས་གཏད་ནས་མཉམ་པར་བཞུགས་སྡོད་དུས་དེའི་ཐུགས་ཀྱི་ད་བྱིན་རླབས་ཀྱི་མཐུ་འདྲ་དེ་གི་ནུས་པ་དེ་གི་དེ་ནི་སྤྱན་རས་གཟིགས་ཀྱི་ཚུལ་ཉམས་སུ་ལེན་ཚུལ་འདྲ་པོ་དེ་ཤེས་བསྡད་པ་ཅིག་ཤཱ་རིའི་བུ་གིས་ཀྱང་དེ་ན་ལ་ཕར་དྲི་བ་འདྲ་དེ་བཀོད་ཤེས་བསྡད་པ་འདྲ་པོ་དེ་ནི་དེ་ལ་འོང་དུས་ཀྱི་དེ་སངས་རྒྱས་ཀྱིས་བྱིན་གྱིས་བརླབས་བཞག་པ་ཡིན་པའི་རྒྱུ་མཚན་གྱིས་རེད། དེ་ཡིན་དུས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས། ཕུང་པོ་ལྔ་པོ་དེ་དག་ཀྱང་ཞེས་པའི་ཀྱང་སྒྲ་འདིའི་ནང་དུ། དེ་ནི་ཕུང་པོ་ལ་བཏགས་པའི་གི་གང་ཟག་གི། ད་བཀའ་དང་པོ་བདེན་བཞི་གི་ཆོས་འཁོར་གྱི་སྐབས་སུ་ཕུང་པོ་ལྔ་པོ་ལ་སྒྲོ་བཏགས་པའི་གི་གང་ཟག་གི་བདག་མེད་དེ། བདག་མེད་ཀྱི་ལྟ་བ་ཅིག་ཐེག་པ་ཐུན་མོང་གི་སྡེ་སྣོད་ཀྱི་ནང་བསྟན། ད་འདི་ཤེར་ཕྱིན་གྱི་མདོ་འདི་ཐེག་པ་ཆེན་པོའི་གི་བཀའ་རེད། ཐེག་པ་ཆེན་པོའི་གི་སྡེ་སྣོད་ཡིན་དུས་ལ་ཆོས་ཀྱི་བདག་མེད་དེ། རྩལ་དུ་འདོན་ནས་བསྟན་འོང་དུས། འོ་གང་ཟག་གི་བདག་མེད། གང་ཟག་གི་བདག་མེད་པ་ཙམ་དུ་མ་ཟད་ཕུང་པོ་ལྔ་པོ་གི་སྟེང་དུ་ལ་ཆོས་རང་བཞིན་གྱིས་གྲུབ་པ་དང་ཆོས་ཀྱི་བདག་ཡང་ཡོད་མ་རེད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ། ད་རིགས་ཀྱི་བུ་དང་བུ་མོ་དེ་ཚོ་གི་ཟབ་མོ་གི་དོན་ཉམས་སུ་ལེན་འདོད་ན། དེ་ནི་འདོད་པ་ཐམས་ཅད་ཀྱི་ཕུང་པོ་ལྔ་པོ་རང་བཞིན་གྱིས་སྟོང་པ་ལ་ཡོངས་སུ་དག་པ་བལྟ་དགོས། ད་འདི་ཡོངས་སུ་དག་པ་ལྟ་སྟངས་དེ་ལ་དང་པོ་ཕུང་པོ་ལྔ་པོ་རང་བཞིན་གྱིས་མ་གྲུབ་པ་ལ་ཐོས་བསམ་གྱི་སྒྲོ་འདོགས་བཅད། དེ་ནས་སྒོམ་པས་ཉམས་སུ་ལེན་ནས། དེ་གི་ཤེས་རབ་དེ་དེ་འདྲ་ཞིག་འགྲོ་དགོས། ཤེས་རབ་ཉམས་སུ་ལེན་འོང་དུས་དང་པོ་ཐོས་པའི་ཤེས་རབ་བྱས། དེ་ནས་བསམ་པའི་ཤེས་རབ་བྱས། དེ་ནས་སྒོམ་པའི་གི་ཤེས་རབ་བྱས་ནས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་འོང་དུས། དེ་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱི་ཐོག་ནས་ད་ཟབ་མོ་སྣང་བ་དེ། དེ་བདག་མེད་རྟོགས་པའི་ཤེས་རབ་དེ་ཉམས་སུ་ལེན་དགོས་ཞེས་པའི་དོན་རེད། འོ་དེ་བྱས་འོང་དུས་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ། དེ་ད་གཞི་ཕུང་པོ་ལྔ་གི་སྟེང་དུ་གསུངས། ད་འདི་ནི་མིའི་སྟོང་ཉིད་བཞི་སྦྱོར་ཟེར་མི་དེ་འདི་ལ་བརྩོན་རེད། ད་འདིའི་ཐད་ཀྱི་འགྲེལ་བ་ཐམས་ཅད་ནི་ཁྱེད་རྣམ་པས་གཟིགས་ཀྱི་འདུག་ཧ་ལས་པ་གི་ཅི་རེད་ཟེར་དུས། འོ་བཤད་ཡམས་མང་པོ་ཅིག་བཟོས་ཡོད་རེད། ད་འགྲེལ་བ་མཁན་པོ་དེ་ཚོ་ས་བཅད་མང་པོ་བཞག་དེ་བཟོས་གི་དེ། ད་འདི་སྟོང་ཉིད་བཞི་སྦྱོར་གྱི་ཚིག་ཟེར་ལ། སྟོང་ཉིད་བཞི་སྦྱོར་གྱི་ཚིག་སྟོང་ཉིད། དེ་ནས་སྟོང་ཉིད་དོན་དམ་བདེན་པ་དེ་སྟོང་གཞི་ཆོས་ཅན་གྱི་གཞི་ལ་ཚུར་སྦྱར་འོང་དུས། དེ་ནི་སྟོང་ཉིད་བཞི་སྦྱོར་གྱི་ཚིག་ཟེར་དེ་དེ་རེད། ད་དེ་སྟོང་ཉིད་བཞི་སྦྱོར་ངོ་མ་དེ་མདུན་གྱི་གཟུགས་ཀྱི་སྟེང་དུ་ན་ལ་བཞག་འོང་། ད་ལྟ་ང་རང་གི་མདུན་དུ་ན་ལ་གཟུགས། དཔེར་ན་ང་རང་གི་མདུན་དུ་ན་ལ་ཅོག་ཙེ་གི་གཟུགས་ཡོད་ན་སྤེ་ར་གི་གཟུགས་འདྲ་བོ། བུམ་པ་གི་གཟུགས་འདྲ་ཀ་བའི་གཟུགས་འདྲ། ད་མདོར་ན་ང་རང་གི་ཕ་མིག་གིས་ལྟ་ས་གི་མདུན་གྱི་ཐད་དུ་ན་ལ་གཟུགས་ཀྱི་སྣང་བ་ཅི་ཤར་ཡོད་ན་སོ་སོའི་གི་མདུན་གྱི་གཟུགས་ཀྱི་སྟེང་དུ་ན་ལ། སྟོང་ཉིད་བཞི་སྦྱོར་གྱི་དོན་དག་དེ་གསུངས་ཡོང་ལ། དེ་གསུངས་ཡོང་དུས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འདི་གཟུགས་དེ་མདུན་གྱི་གཟུགས་རེད། སོ་སོའི་གི་མདུན་གྱི་གཟུགས་དེ་དེ་རེད། དེ་མདུན་གྱི་གཟུགས་ཟེར་གྱི་དེ་ཤེས་བྱ་གི་མ་མཐའ་ཡིན་གསུངས་རེད། དཔེ་ཆ་གི་ནང་དུ་ཤེས་བྱའི་མ་མཐའ། རྣམ་མཁྱེན་དེ་ཤེས་བྱ་གི་ཡ་མཐའ་ཡིན། ད་དུས་རྒྱུན་ང་ཚོ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཟེར་ར། འོ་དེ་བྱས་འོང་དུས་མ་མཐའ་མདུན་གྱི་གཟུགས་ནས་བཟུང་སྟེ། ཡ་མཐའ་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བར་དུ་ཆོས་ཐམས་ཅད་ལ། དེ་ནས་རིགས་ཀྱི་བུ་དང་བུ་མོ་དེ་ཚོ་གི་ཟབ་མོ་སྣང་བ་ཞེས་བྱ་བའི་ཟབ་མོ་སྣང་བ་མ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཕྱི་མ་གི་དོན་དེ་ཉམས་སུ་ལེན་པ་དགོས་ན་ཚུལ་འདི་ལྟ་བུའི་སྒོ་ནས་ཉམས་སུ་ལེན་དགོས། ད་འདི་སྟོང་ཉིད་བཞི་སྦྱོར་གྱི་ཚིག་ཟེར་གྱི་དེ་རེད། སྟོང་ཉིད་བཞི་སྦྱོར་གྱི་ཚིག་དེ་བྱས་འོང་དུས་ད་འདི་ཐེག་པ་ཆེན་པོའི་གི་ལྟ་བ་སྟོང་པ་ཉིད་ཟེར་གྱི་དེ་རེད། ཐེག་པ་ཆེན་པོའི་གི་ལྟ་བ་སྟོང་པ་ཉིད་ཟེར་གྱི་འདི་ལ་ཁ་ཚོན་ཤིན་ཏུ་གཅིག་གི་དེ་ཉན་ཐོས། འོ་སོང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཁས་མི་ལེན་མཁན་གྱི་ཉན་ཐོས་སྡེ་པ་ཡོད་དེ་ལས། དེའི་ཉན་ཐོས་སྡེ་པ་དེ་ཚོ་གི་ཐེག་པ་ཆེན་པོའི་གི་བཀའ་ལ་ཚུར་དགག་པ་བྱེད་འོང་ལ་རེད། དེ་ཆོས་རྗེ་ས་པཎ་གྱིས་གསུངས་རེད་འོ། ད་ཆོས་རྗེ་ས་པཎ་གྱིས་འདི་ཐེག་པ་ཆེན་པོའི་གི་ཆོས་ལ་རྩོད་སྤོང་ཅིག་མཛད་ཡོད་རེད་ས་པཎ་གྱིས། ཚོགས་འཁོར་ཆོ་ག་ཟེར་འདུག་ཅིག་དེའི་ནང་ད་ལ་ཡོད་རེད། ཁྱེད་རྣམ་པས་གཟིགས་དང་། ཚོགས་འཁོར་ཆོ་གའི་ནང་ལ་ཡོད་རེད། རྩོད་སྤོང་བཟོ་འོང་དུས་ད་ཉན་ཐོས་ཐམས་ཅད་ཀྱིས་ཐེག་པ་ཆེན་པོའི་གི་ལྟ་བ་སྟོང་པ་ཉིད་ལ་ཚུར་རྩོད་པ་བཟོ་འོང་དུས། ད་ཐེག་པ་ཆེན་པོའི་ལྟ་བ་འདི་ལྟ་བ་ལོག་པ་རེད་གི། ལྟ་ལོག་འདི་ལྟ་བ་སྐྱོན་ཅན་རེད་གི། ལྟ་བ་སྐྱོན་ཅན། ཁོ་རང་ཚོས་སྐྱོན་བརྗོད་ནས་ཚུར་སུན་འབྱིན་འདྲ་པོ་བྱས་འོང་དུས་ལ་སྐྱོན་གི། སྐྱོན་ཅན་གྱི་ཟེར་ཡོང་དུས། ད་གཟུགས་ནས་རྣམ་མཁྱེན་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་ཟིན་གི། སྟོང་པ། ཅི་ཡང་མ་གྲུབ་པ། དེ་ནི་སྟོང་སང་ངེ་བ་ཅིག་སྟོང་ཉིད་ནམ་མཁའ་འདྲ་བོ་ཅིག་རེད་ཟེར་ཟིན་གི་འདུག་དེ་ནི་དེའི་ལྟ་བ་དེ་གི་བཤད་ན་ད་ཚེ་སྔ་ཕྱི་ལས་རྒྱུ་འབྲས་སྣེ་གཅིག་འཐད་ས་མ་རེད། དགེ་བ་སྡིག་པ་ཟེར་ལེ་འདྲ། མདོར་ན་ཁོ་རང་གི་ད་ཧ་ལས་པ་གི་ཆད་ལྟ་སྐུར་འདེབས་ཆེན་པོ་ཅིག་རེད་དེ་འགའ་ཟེར། དེའི་ལྟ་བ་དེ། ལྟ་བ་སྟོང་ཉིད་ཟེར་ཚད་དེ་ཅི་མེད་ཅང་མེད་སྟོང་པ་ཉིད་རེད་ཟེར་ཚད་དེ། དེ་སྟོང་པ་ཉིད་ཀྱི་ལྟ་བ་ལ་སྐྱོན་གི་ཟེར། ཚུར་རྩོད་འོང་། དེ་རྩོད་འོང་དུས་ཆོས་རྗེ་ས་པཎ་གྱི་དེ་རྩོད་སྤོང་ཅི་འདྲ་ཡོད་རེད་ཟེར་ན། ཚིག་དངོས་སུ་ཡོད་རེད། འདི་ན་ཅི་གསུངས་རེད་ཟེར་ན། སྟོང་པ་ཉིད་ཀྱི་ལྟ་བ་ལ་སྐྱོན་མེད་དེ་ཟེར་ས་པཎ་གྱིས། སྐྱོན་མེད་དེ། གཟུགས་ལ་སོགས་པའི་སྣང་བ་བཀག་ན་སྐྱོན་མོད། བདེན་པ་བཀག་པའི་སྐྱོན་མེད་དོ། དེ་ས་པཎ་གྱི་ཚིག་རེད། ཆོས་རྗེ་ས་པཎ་གྱི་ཚིག་རང་རེད་དེ། དེ་ཅི་ཟེར་ལེ་རེད་ཟེར་དུས། འོ། ཐེག་པ་ཆེན་པོའི་གི་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར། སྟོང་ཉིད་གཞིར་བཞག་བྱས་འོང་དུས་གཟུགས་སྟོང་པ། སྟོང་པ་ཉིད་གཟུགས། གཟུགས་ལས་གཞན་སྟོང་པ་ཉིད། སྟོང་པ་ཉིད་ལས་གཟུགས་གཞན་མེད་ཟེར་འོང་དུས། སྣང་བ་བཀག་ཡོད་མ་རེད་ཟེར། སྣང་བ་རྟེན་འབྲེལ་དེ། གཟུགས་ལ་སོགས་པའི་སྣང་བ་བཀག་ག་ན་ངོ་མ་སྟོང་པ་ཉིད་ལ་སྐྱོན་ཡོད་རེད་ཟེར། དེ་ས་པཎ་གྱིས་གསུངས་ག་ན། གཟུགས་ལ་སོགས་པའི་སྣང་བ་བཀག་ན་སྐྱོན་མེད་ཟེར། བདེན་པ་བཀག་པའི་སྐྱོན་མེད་ཟེར་འོང་དུས། གཟུགས། མདུན་གྱི་གཟུགས་ནས་རྣམ་མཁྱེན་ཡེ་ཤེས་ཀྱི་བར་གྱི་ཤེས་བྱའི་ཆོས་ཐམས་ཅད་བདེན་པ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་གསུངས་ཟེར་ནོ། བདེན་པ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། བདེན་པ་རང་བཞིན་གྱིས་སྟོང་པ་རེད། དེ་ནི། ཐེག་དམན་གྱི་སྡེ་སྣོད་ཀྱི་ནང་དུ་ལས། གང་ཟག་རང་བཞིན་གྱིས་མ་གྲུབ་པ། དེ་ཆོས་གང་ཟག་གི་བདག་མེད་ཙམ་གྱིས་མ་གཏོགས། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ཆོས་ཀྱི་བདག་མེད་དེ་སྟོན་མེད་ལ་ཡིན་ཏེ། ཐེག་པ་ཆེན་པོའི་གི། དེ་ནི་སྡེ་སྣོད་ཀྱི་ནང་དུ་ལས། མདུན་གྱི་གཟུགས་ནས་རྣམ་མཁྱེན་གྱི་བར་དུ། དེ་ནི་ཕུང་པོ་ལྔ་དང་ཁམས་18་སྐྱེ་མཆེད་12་ལ་སོགས་པ་གི། ད་མདོར་ན་གཞི་ཕུང་ཁམས་སྐྱེ་མཆེད་ཟེར་དགོས་ན་འདྲ། གཞི་ཤེས་བྱའི་ཆོས་ཐམས་ཅད་ཟེར་དགོས་ན་འདྲ། དེ་གི། ཆོས་ཀྱི་བདག་མེད་ཀྱི་ལྟ་བ་དེ་སྟོང་ཉིད་གཞིར་བཞག་བྱས་ནས་ཚུར་གཞི་ལ་བཞག་འོང་དུས་ལ། འོ། སྣང་བ་མ་ཚད་བཀག་ཡོད་མ་རེད། ད་དེ་ས་པཎ་གྱི་གསུང་རེད་དེ། དེ་ནི། དེ་དང་དེ་ནི་གོང་དུ་ཟབ་མོ་སྣང་བ། སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་སྟེང་ཟེར་བ་འདི་སྣང་སྟོང་ཟུང་འཇུག་གི་ཚུལ་དེ་གསུངས་ལེ་འདི། ད་གཟུགས་སུ་སྣང་བ་དེ་སྣང་ཙམ་གྱི་རྟེན་འབྲེལ་དེ་བཀག་མེད་དུས་ལ། དེ་ནི་གཟུགས་སུ་སྣང་བ་རྟེན་འབྲེལ་གྱི་ཐོག་དེ་ལ་ཚེ་སྔ་ཕྱི་ལས་རྒྱུ་འབྲས་སྣང་བ་བསླུ་བ་མེད་པ། རྟེན་འབྲེལ་བསླུ་བ་མེད་པ་དེ་འདྲ་བྱོས་ལ། དེ་ཡིན་ན་ཡང་ཁོ་རང་གི་སྣང་བ་ཐམས་ཅད་རང་བཞིན་གྱིས་བདེན་པར་གྲུབ་མེད་པ་དེ་འདྲ་ཡིན་དུས། ད་རང་བཞིན་གྱིས་བདེན་པས་སྟོང་པ། རྟོགས་བཞིན་དུ། དུས་རྒྱུན་ང་རང་ཚོས་དེ་ནས་སྲིད་པའི་ཆོ་ག་ནང་འདོན་དུས་དེ་ལ། ཆོས་ཀུན་བདེན་པས་སྟོང་པའི་ངང་ཉིད་ལས། དབང་པོའི་སྒོ་ལྔ། དབང་པོ་སྒོ་ལྔ་གི་སྤྱོད་ཡུལ་ཀུན་འཆར་ནས་ཟེར་མི་གྱིས། དེ་ནས་སུས་སྲིད་ཀྱི་ནང་དུ་ན་ལས་མ་ལྟ་བ་གི་ཐོག་ནས་སྲིད་བསྔོ་འོང་དུས། ཆོས་ཀུན་བདེན་པས་སྟོང་པའི་ངང་ཉིད་ལས། དབང་པོ་སྒོ་ལྔའི་སྤྱོད་ཡུལ་ཀུན་འཆར་ཟེར་མི་འདྲ་དེ་འདྲའི་སྲིད་ཀྱི་ཚིག་འོང་དུ་ལ། དེ་འདྲ་གི་ལྟ་བ་དེར་ད་དེ་ཧ་ཅང་གི་ཚིག་ཡང་མི་བྱུང་དུས་དེ། དེ། སྲིད་ཀྱི་ཆོ་ག་དེ། དཔོན་སློབ་ངག་དབང་ལེགས་གྲུབ་ཟེར་གྱི་དེ་གི་མཛད་དེ་ལ་རིང་ག་ལ་དེ་ཡི་ལྟ་བ་དེ་འདི་ཆོས་རྗེ་ས་པཎ་གྱི་ཐུགས་བཞེད་ཤེས་རབ་སྙིང་པོའི་མདོ་ཡི་གི་ནང་བྱོན་པའི་ལྟ་བ་དེ་དེ་འདྲ་ཅིག་དགོས་ལེ་རེད། དེ་ནི་གཟུགས་སོགས་ཀྱི་སྣང་བ་དེ་བཀག་ཚར་དུས་ལ། དེ་ནི་སྟོང་པ་རྐྱང་པ། སྟོང་པ་སྟོང་རྐྱང་། ད་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་གྱི་དེ་རེད་འགྲོ་ལེ་རེད་སོང་། སྟོང་རྐྱང་རེད། ད་དེ་གི་ཐོག་ནས་ད་ཆད་ལྟ། ཆད་མཐའ་འཛིན་པ་རེད། གཟུགས་ཀྱི་སྣང་བ་བཀག་ནས་ཁོ་རང་གི་སྟོང་པ་སྟོང་རྐྱང་གཅིག་ལ་མཉམ་པར་བཞག་སོང་ན་ཆད་མཐའ་འཛིན་པ། ཡང་སྣང་བའི་སྟེང་ལ་བདེན་པ་འཛིན་སོང་ན་རྟག་མཐའ་འཛིན་པ་ཡིན་དུས། དེ་ནི་ང་ཚོ་དཔལ་ས་སྐྱ་པ་ཆེན་པོའི་ལྟ་བའི་མན་ངག་གི་ནང་དུ་འཛིན་པ་ཞུགས་ན་ལྟ་བ་མིན་ཟེར་གྱི་དེ། དེ་ནི་རྟག་ཆད་གཉིས་ཀྱི་མཐའ་འཛིན་པ་ཞུགས་ན་ལྟ་བ་མིན་ཟེར་མཐའ་འཛིན། དེ་ནི་གཟུགས་སོགས་གཏན་ནས་མེད་པ་རི་བོང་གི་རྭ་འདྲ་སྟོང་རྐྱང་ནམ་མཁའ་འདྲ་པོ་ཅིག་ལ་འཛིན་པ་ཞུགས་སོང་ན། དེ་ནི་དེ་ཆད་མཐའ་འཛིན་པ་ཡིན་དུས་ལྟ་བ་དེ་ཡང་དག་པའི་ལྟ་བ་མ་རེད། དེ་ནི་ཡང་གཟུགས་སོགས་རང་བཞིན་གྱིས་བདེན་པར་གྲུབ་པ་འཛིན་སོང་ན་དེ་རྟག་མཐའ་འཛིན་པ་རེད་དེ། དེ་ཡང་དག་པའི་ལྟ་བ་མ་རེད། རང་གཟུགས་སོགས་སྣང་བཞིན་དུ་རང་བཞིན་གྱིས་བདེན་པས་སྟོང་པ་རྟོགས་པ་ཞུགས་པ་ཡིན་ན། དེ་ནི་སྣང་སྟོང་ཟུང་འཇུག་ཆེན་མོའི་གི་དོན་ལ། ལྟ་བ་ཡིན་དུས་ལ་དེ་ནི་དེ་ཡང་དག་པའི་ལྟ་བ། རྟག་ཆད་གཉིས་ལས་བྲལ་བ། འོ་ད་དེ་འདྲ་ཡིན་ཟེར། དེ་འདྲ་འགྲེལ་ཤོར། ད་ང་ཚོ་དེ། དེ་ནི་རྗེ་བཙུན་གོང་མ་རྣམས་ཀྱི་ལྟ་བ་དེ་དེ་འདྲ་འགྲེལ་ལེ་རེད། འདི་ཀྱེ་རྡོར་གྱི་རྒྱུད་ཀྱི་ནང་དུ་ན་ལ་སྟོང་ཉིད་གཞིར་བཞག་གི་ཚིགས་བཅད་རེད། འདི་ཉིད་འཁོར་བ་ཞེས་བྱ། འདི་ཉིད་མྱ་ངན་འདས་པ། འཁོར་བ་སྤངས་ནས་གཞན་དུ་ནི། མྱ་ངན་འདས་པ་རྟོགས་མི་འགྱུར་ཟེར་གྱི་དེ་དང་། གཟུགས་སྟོང་པ་ཉིད་སྟོང་པ། འདི་སྟོང་ཉིད་གཞིར་བཞག་གི་ཚིག་འདི་ཚོ་གཅིག་པ་རེད། དེ་ནི་རང་ལུགས་ཀྱི་དེ། མདོ་ལས་བྱུང་བའི་གི་སྣང་སྟོང་ཟུང་འཇུག་ཟེར་ན། ཆོས་རྗེ་ས་པཎ་ཐུབ་པ་དགོངས་ས་ནས་གསུང་གི་ལས། སྣང་བའི་ཆ་ཀུན་རྫོབ། སྟོང་པའི་ཆ་དོན་དམ། དབྱེར་མི་ཕྱེད་པའི་ཆ་ཟུང་འཇུག་སྟེ། རིགས་ལྔ་ལས། སྣང་བ་དང་ནི་སྟོང་པ་ཉིད། སོ་སོའི་ཆ་ནི་ཤེས་གྱུར་པ། ཟུང་དུ་འཇུག་པ་དེ་བཤད་དོ་ཟེར། སྣང་སྟོང་ཟུང་འཇུག་དེ་བཤད་འོང་དུས། དེ་སྣང་སྟོང་ཟུང་འཇུག་ཟེར་ན་བདེན་གཉིས་ཟུང་འཇུག་རེད། སྣང་བའི་ཆ་ཀུན་རྫོབ། སྟོང་པའི་ཆ་བདེན་གཉིས་ཟུང་དུ་འཇུག་པ། དེ་ནས་ང་ཚོ་ཀྱེ་རྡོ་རྗེ་གི་ནང་ནས་འཁོར་འདས་དབྱེར་མེད། ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་བཤད་རྒྱུ་རེད། དེ་ལ་དེ་ནས་ཡིན་དུས་ལམ་འབྲས་ཀྱི་གཞུང་འགྲེལ་དེ་སོགས་ནང་གསལ་སྟོང་ཟུང་འཇུག་ཟེར་མི་ཅིག་རང་བཞིན་གསལ་དང་སྟོང་པ་ཟུང་འཇུག་ཟེར་མི་ཅིག་རྗེ་བཙུན་གྲགས་པ་རྒྱལ་མཚན་དུ་དེ་འདྲ་གསུང་གི་ལ། དེ་ད་གསལ་སྟོང་ཟུང་འཇུག་ཟེར་རྒྱུ་དེ་སྣང་བ་ཐམས་ཅད་སེམས་སུ་སྒྲིལ་ཚར་བའི་གི་སྐད་ཆ་རེད་དེ། སྣང་བ་སེམས་སུ་སྒྲིལ། སེམས་སྣང་གཞི་མ་སྒྲིལ་འོང་དུས། ད་གཞི་མ་གི་ཐོག་ལ་རྟེན་འབྲེལ་དང་བརྗོད་བྲལ་ཟུང་དུ་འབྲེལ་བ་ཅིག་སྒྲིལ་ཡོང་གི་ལ། ད་དེ་ང་ཚོ་རྗེ་བཙུན་ས་སྐྱ་པའི་གོང་མ་གི་ལྟ་བ། འོ་དེ་འདྲ་རེད། དེ་རེད། དེ་ང་གི་ག་རུ་འདི་ནས་རྣམ་རྟོག་བྱས་ནས་བསམ་བློ་གཏོང་པ་མ་རེད། རྗེ་བཙུན་གོང་མའི་གསུང་གི་དེ་ནས་དངོས་བསྟན་སྒྲ་ཇི་བཞིན་པ། འོ་ད་དེ་འདྲ་ཅིག་རེད། དེ་རེད། དེ་ནས་འདི་སྤྱིར་བཏང་གི་སློབ་དཔོན་བསོད་ནམས་རྩེ་མོ་གི་འདི་འདྲ་ཅིག་གསུངས་རེད། ཕར་མཉམ་པར་བཞག་འོང་དུས་སྣང་བཅས་ལ་མཉམ་པར་བཞག་པ་དང་སྣང་མེད་ལ་མཉམ་པར་བཞག་པ་གཉིས་ཡོད་པ་ལས་འདི་ཕྱི་མ་གི་ལུགས་ལྟར་དུ་བཟོ་དགོས་ཟེར། མཉམ་བཞག་སྣང་མེད་བཟོ་དགོས་ཟེར་ས། དེ་སློབ་དཔོན་བསོད་ནམས་རྩེ་མོ་གི་ཚིག་དེ་འདྲ་ཅིག་ཡོད་འདུག་ལེ་རེད་གོ། དེ་འདྲ་ཅིག་འདུག་དེ་ནས་སྤྱིར་བཏང་གི་སྣང་བ་མེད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 ་ཟེར་ས་མང་པོ་ཡོད་ལེ་རེད། དེ་སྣང་བ་ཐམས་ཅད་ཁོ་སྣང་བ་རང་བཞིན་གྱིས་མེད་པ། སྣང་བ་བདེན་པའི་བདེན་གྲུབ་མེད་པ་ལ་དགོངས་པ་གཏད་འདུག་ལེ། དེ་གཅིག་རེད། དེ་ནས་གཅིག་དེ་ང་ཚོ་འདི་སློབ་དཔོན་བསོད་ནམས་རྩེ་མོ་གི་སྣང་མེད་ལ་མཉམ་པར་བཞག་དགོས་ཟེར་གྱི་དེ། ཚར་ཆེན་བློ་གསལ་རྒྱ་མཚོ་གིས་དེ་ལ་འགྲེལ་བ་རྒྱག་ཡོང་གི་ལ། ཚར་པ་བློ་གསལ་རྒྱ་མཚོ་གིས་དེ་ལ་འགྲེལ་བ་རྒྱག་འདི་སྣང་མེད་མཉམ་པར་བཞག་དགོས་ཟེར་གྱི་དེ། སྔར་གྱི་སྐབས་སུ་མ་དག་པའི་སྣང་བ་མི་དམིགས་པ་གི་བྱས་ནས་དག་པ། དཔེར་ན་ང་ཚོ་ད་ལྟ་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་མི་དམིགས་པ་བྱས་ནས་དག་པ་གཞལ་ཡས་ཁང་གསལ་འདེབས་པ་དང་། དེ་ནས་མ་དག་པའི་སེམས་ཅན་དེ་མི་དམིགས་སྟོང་པ་ཉིད་ལ་ཕར་བཞེངས་ནས་དག་པ་ལྷ་ཉིད་དུ་གསལ་འདེབས་ནས་སྔགས་དེ་བསྐྱེད་རིམ་སྒོམ་འོང་དུས་དེ་ན་ལ། བསྒོམས་པའི་གི་ཡེ་ཤེས་ཀྱི་ངོ་ལ་མ་དག་པའི་སྣང་བ་ལ་དག་པ་གི་དག་སྣང་གི་སྟེང་ནས་མ་དག་པའི་སྣང་བ་བསྒྱུར་ནས་ཐ་མ་སྣང་ཞེན་གྱི་དེ་ནས་གཉེན་པོ་གི་བསྐྱེད་རིམ་གྱི་ཉམས་སུ་ལེན་པའི་སྐབས་སུ་མ་དག་པའི་སྣང་བ་ཤར་མ་བཅུག་ནས་དེ་ལ་ཁོ་རང་དག་སྣང་གསལ་འདེབས་དང་བཅས་ལ་དེ་ལ་དགོངས་ཡོད་རེད་གསུང་གི་ལ། ཚར་ཆེན་བློ་གསལ་རྒྱ་མཚོ་དེ་ངོ་མ་སྒོམ་པ་རེད། སྒོམ་པ། ཆོས་ཀྱི་ས་བོན་གྱི་རིགས་སུ་ལ་སོགས་སངས་རྒྱས་སུ་སྒོམ་པ་ཡིན་གྱི་ལྟ་བ་མིན་གསུངས་ནས་གདམས་ས་ར་ཡིན་ནས་གསུངས་དུས་དེ་སྒོམ་རྒྱག་འོང་དུས་གསང་སྔགས་ཀྱི་སྐབས་སུ་དེ་ནི་མི་དམིགས་པ་སྟོང་པའི་ངང་ལས་མི་དམིགས་པ་སྟོང་པ་ཉིད་དུ་ཕར་བཞེངས། དེ་ནི་ད་སྔ་འོད་ཟེར་སྤྲོ་བསྡུ་འདྲ་པོ་བྱས་ནས་ཕར་ཐིམ་ཚུར་སྤྲོ་ནས་དེ་འདྲ་བཟོ་དེ་སྒོམ་ཐབས་ཅིག་རེད། གསང་སྔགས་སྒོམ་ཐབས་ལ་མཁས་པ་ཟེར་གྱི་དེ་དེ་དོན་དག་ཁ་ཁ་ཅིག་རེད། མ་རྩ་ཅིག་དེ་ལྟ་བ་གི་སྐད་ཆ་མ་རེད། དེ་འཁྲུལ་གཞི་བྱས་ནས་དེ་ནས་ད་ལྟ་མི་ཐམས་ཅད་ཀྱིས་དེ་རྡོ་རྗེ་སྐལ་བཟང་གི་ཚིག་འདྲ་པོ་བྱས་ནས་དེ་འདྲ་མང་པོ་བཟོ་འདུག་ཅིག་མི་དེ་དེ་སོགས་རྩ་བ་ཉིད་ནས་མ་རེད་དེ། བསོད་ནམས་རྩེ་མོ་གི་རྒྱུད་སྡེ་ཕྱི་ནང་གི་ནང་དུ་མདོ་སྔགས་གཉིས་ཀྱི་ཁྱད་པར་བཤད་འོང་དུས་ལྟ་བ་གཅིག་ལ་མ་རེད་གོ། ཤེས་རབ་གཅིག་པ་ཡིན་པ་ལ་ཐབས་གསང་སྔགས་ཁྱད་པར་འཕགས་པ་ཅིག་བཤད་གི་ལ། ཆོས་རྗེ་ས་པཎ་གྱི་གདམས་ས་ར་ཡི་གི་ནང་དུ་ལྟ་བ་གཅིག་པ་ལ་སྒོམ་པ་གསང་སྔགས་ཁྱད་པར་འཕགས་འཛིན་གི་ལ། ཕ་རོལ་ཕྱིན་པའི་སྤྲོས་བྲལ་ལས་ལྷག་པའི་ལྟ་ཞིག་ཡོད་དམ། ལྟ་དེ་སྤྲོས་པ་བཅད་ནས་སྤྲོས་བྲལ་ཡིན་ན་ཁྱད་པར་མེད། དེ་གསུངས་གི་ལ། ཕ་རོལ་ཕྱིན་པའི་ལྟ་བ་སྤྲོས་བྲལ་ཟེར་གྱི་དེ། དེ་ནས་ཡིན་ཏེ། རྟག་ཆད་གཉིས་ཀྱི་སྤྲོས་པ་ལས་བྲལ་བ། ད་སྤྲོས་བྲལ་ཟེར་ན་མཐའ་བྲལ་ཟེར་ན་རྟག་ཆད་གཉིས་ཀྱི་མཐའ་ལས་བྲལ་བ། འོ་ད་དེ་འདྲའི་ཅིག་རེད། དེ་རེད། འདི་སྟོང་ཉིད་གཞིར་བཞག་གི་ཚིག་ཟེར་གྱི་ད་འདིའི་ཚིག་ཐོག་ལ་ང་ཚོ་ཐེག་པ་ཆེན་པོའི་གི་ལྟ་བ་དེ་འདིའི་ཐོག་ལ་བཞག་དགོས་པ་འདྲ་པོ། འདིའི་ཐོག་ལ་ཚུར་རྙེད་དགོས་པ་འདྲ་པོ། འོ་ད་དེ་འདྲའི་ཅིག་རེད། འདི་དུས་རྒྱུན་ང་ཚོ་བསམ་བློ་གཏོང་ས་གི་གཞི་དེ་འདྲ་ཅིག་རེད། དེ་ནས་དེ་བཤད་འོང་དུས་ལ། ད་འཁོར་འདས་དབྱེར་མེད་ལྟ་བ་ཟེར་ན་འདི་རེད། འཁོར་བ་ཟེར་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་ལ་གོ་ཟེར། མྱ་ངན་ལས་འདས་པ་ཟེར་ན་དོན་དམ་པའི་གི་སྟོང་པ་ཉིད་ཀྱི་དོན་དང་། དོན་དམ་སྟོང་ཉིད་དང་འཁོར་བ་ཀུན་རྫོབ་གཉིས་དབྱེར་མེད་པ། ཟུང་འཇུག་གཅིག་གི་བདག་ཉིད་ལ་འཁོར་འདས་དབྱེར་མེད་ཟེར། དེ་ནས་སྣང་བ་དང་སྟོང་པ་ཟུང་དུ་འཇུག་པ་ལ་བདེན་གཉིས་ཟུང་འཇུག་གི་ལྟ་བ་ཟེར། ད་དེ་ཆོས་རྗེ་ས་སྐྱ་པའི་ལྟ་བ་ཟེར་ན་དེ་འདྲ་ཅིག་རེད། དེ་སྙོན་འདིང་འོང་རྒྱུ་རྩ་བ་ནས་ཡོད་མ་རེད། དེ་ནི་སྤྱིར་བཏང་འཁོར་འདས་དབྱེར་མེད་དེ་ལ་ཀྱི་སྒོམ་པ་འཁོར་འདས་དབྱེར་མེད་ཟེར་མི་འདྲ། ཕྱག་མཚན་འཁོར་འདས་དབྱེར་མེད། སྐུ་མདོག་འཁོར་འདས་དབྱེར་མེད་ཟེར། སྐུ་མདོག་ལྷ་དེ་སོགས་ཀྱི་སྐུ་མདོག་ཕྱག་མཚན་ལ་གོ། སྤྱིར་བཏང་འཁོར་འདས་དབྱེར་མེད་འཁོར་འདས་དབྱེར་མེད་ཟེར་བཤད་རྒྱག་དུས་རྣམ་གྲངས་མང་པོ་བཤད་རེད་དེ། ལྟ་བ་འཁོར་འདས་དབྱེར་མེད་ཟེར་གྱི་དེ་དུ་ད་ལྟ་གཞི་འཁོར་བ་དང་དེ་ནས་སྟོང་པ་ཉིད་པོ་དབྱེར་མི་ཕྱེད་པ་ཟུང་འཇུག་གཅིག་གི་བདག་ཉིད་དེ་ལ་འཁོར་བ་སྤངས་ནས་གཞན་དུ་ནི་མྱ་ངན་འདས་པ་རྟོགས་མི་བྱེད། འཁོར་བ་མི་སྤོང་ཟེར་གྱི་དེ་དང་། དེ་ནས་འདི་སྣང་བ་མི་བཀག་ཟེར་གྱི་དེ་སོགས་གོ་བ་གཅིག་པ་ལེན་ཤེས་དགོས། དེ་ལེན་ཤེས་མཁན་དེ་ཧ་ཅང་དཀོན་པོ་འདྲ་ཡིན་ས་རེད་དྲན་ཏེ། ད་ངས་ཁ་རུ་རྫིག་རྫིག་འདྲ་བྱས་ནས་ཁྱེད་རྣམ་པ་ཤེས་འདོད་ལ་མེད་དེ། འོ་དེ་འདྲ་ཅིག་རེད་དེ། དེ་བཤད་འོང་དུས་ལ་དེ་འདྲ་ཅིག་སྤྱིར་བཏང་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ན་ལ་ཐེག་པ་ཆེན་པོའི་གི་ལྟ་བ་བཤད་འོང་དུས་བཤད་སྟངས་གསུམ་འདྲ་ཅིག་བྱུང་ཡོད་ལ་རེད། བཤད་སྟངས་གསུམ་དེ་ཅི་འདྲ་རེད་ཟེར་ན། ད་དང་པོ་བཤད་སྟངས་གཅིག་དེ་འདི་རེད། ཀུན་རྫོབ་ཀྱི་སྣང་བ་ཐམས་ཅད་ཕར་བཀག་སྣང་བ་བཀག་བཞག་ལ། སྣང་བ་དེ་བཀག་ནས་རི་བོང་གི་རྭ་འདྲ་མོ་གཤམ་གྱི་བུ་འདྲ་བྱས་ནས་ཁོ་གཞི་མེད་རྩ་བྲལ་བཟོ་ནས་ཕར་བཀག་ཚར་དུས། སྣང་བ་ཡོངས་རྫོགས་བཀག་ཚར་དུས་ལ། དེ་ལ་ཀུན་རྫོབ་རང་སྟོང་གི་ལྟ་བ་ཟེར། དེ་ཟེར་དུས་སྣང་བ་ཚང་མ་ཕར་བཀག་སྣང་བ་བཀག་པའི་གི་ཤུལ་དུ། སྟོང་པ་དེ། སྟོང་ཉིད་དེ། ཚུར་བདེན་པར་གྲུབ་པ། ཡོངས་གཅོད་དུ་གྲུབ་པ། དགག་བྱ་བཀག་ཤུལ་དུ། དེ་ནས་སྒྲུབ་པའི་ཚུལ་གྱིས། ད་འོད་གསལ་འདུས་མ་བྱས་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་མི་གཅིག་སྟོང་ཉིད་བདེན་པར་གྲུབ་པ་ཡུལ་རང་ངོས་ནས་གྲུབ་པ་གཅིག་དོན་དམ་ཡོངས་གཅོད་ལ་ཚུར་ཁས་ལེན་དུས་མི་དེ་འདྲ་ཅིག་ཡོད་རེད། དེ་ད་ལྟ་སུ་ཇོ་ནང་ཚང་གི་ལྟ་བ་དེ་རེད། དེ་གཞན་སྟོང་གི་ལྟ་བ་དེ་རེད། དེ་དོན་དམ་བདེན་པར་གྲུབ་ཟེར་ནས་ཚུར་ཡོངས་གཅོད་དུ་སྒྲུབ། ཀུན་རྫོབ་ཀྱི་སྣང་བ་ཐམས་ཅད་ཕར་རྣམ་གཅོད་དུ་བཀག་དེ་བཟོ་གི་དེ་རྟག་ཆད་གཉིས་ཀ་གི་མཐར་ལྷུང་དུས། དེ་ལྟ་བ་དེ། སྣང་བ་བཀག་ཚར་དུས་ཆད་མཐར་འཛིན་པ་རེད། སྟོང་པ་ཡོངས་གཅོད་དུ་སྒྲུབ་ཚར་དུས་ལ་རྟག་མཐར་འཛིན་པ་རེད། དེ་མཐར་འཛིན་པ་ཞིག་ན་ལྟ་བ་མི་ཟེར་དུས། དེ་ས་སྐྱ་པའི་ལྟ་བ་ལས་ཕྱི་རོལ་དུ་གྱུར་པ། ཀུན་མཁྱེན་གོ་རམས་པ་གི་ས་ཇོ་གཉིས་ཀྱི་ལྟ་བ་མི་མཐུན་པ་ཡིན་ཟེར། གདམས་ཟེར་ར་འདི་ལྟ་བ་ཤན་འབྱེད་ནང་གསུངས་དུས་ཀྱི་དེ་རེད། དེ་ཡིན་དུས་དེ་དོན་དམ་གཞན་སྟོང་ཚུར་ཡོངས་གཅོད་དུ་གྲུབ་པ་བཟུང་དུས་ཀྱི་དེ་གྲངས་ཅན་པའི་ལྟ་བ། ད་གྲངས་ཅན་པ་གི་ཀུན་རྫོབ་ཀྱི་སྣང་རྒྱུ་ཐམས་ཅད་ཕར་བཀག་ཚར་དུས་ལ། དེ་ནས་དོན་དམ་གྱི་གཙོ་བོ་གི་ཀློང་ཟེར་མི་གཅིག་ཤེས་བྱ་ཆེན་པོ་བདག་ཤེས་རིག་ཤེས་པ་ཟེར་མི་ཡོངས་གཅོད་དུ་ཚུར་མ་ཡིན་དགག་གི་ཚུལ་དེ་ལ། དགག་བྱ་བཀག་ཤུལ་དུ་དེ་ནས་ཡོངས་གཅོད་དུ་གྲུབ་པ་ཅིག་ཚུར་ཤེས་ཡོང་འདི་ལ། དེ་ལ་ཅི་རེད་ཟེར་དུས་ལ་གྲངས་ཅན་པའི་ལྟ་བ་ཟེར། ཆོས་ཀྱི་ས་པཎ་གྱིས་དེ་འདྲའི་བདེ་གཤེགས་ཁམས་ཡོད་ན། མུ་སྟེགས་བདག་དང་མཚུངས་པར་འགྱུར་ཟེར་གདམས་ཟེར་ར་ཡིན་ནོ་གསུངས་པ་དེ་དང་། སློབ་དཔོན་བསོད་ནམས་རྩེ་མོས་རྒྱུད་སྡེ་ཕྱི་ནང་གི་ནང་ཆོས་ཐམས་ཅད་ངོ་བོ་གཅིག་ཏུ་ཐལ་ན་མུ་སྟེགས་པའི་བདག་དང་མཚུངས་ཟེར་འདོད་ཀྱི་དེ་རེད། ད་དེ་སུ་གཞན་སྟོང་གི་ལྟ་བ་དེ་དེ་རེད། དེའི་ལྟ་བ་དེ་ཕལ་པོ་ཆེ་གི་མདོ་གི་ནང་བསྟན་ལ་རེད། ཕར་ཕྱིན་གྱི་མདོ་གི་དེ་མདོ་ནས་སྟོན་པའི་ལྟ་བ་ཅིག་རེད། སྟོང་གསུམ་དར་ཡུག་ཆེན་པོའི་གི་དཔེ་དང་བཅས་པའི་སྒོ་ནས་ཕལ་པོ་ཆེ་གི་མདོ་ལ་བསྟན་པ་རེད་དེ། ཡིན་ན་ཡང་དེའི་མདོ་དེ་མུ་སྟེགས་པ་ཁ་དྲངས་པའི་ཆེད་དུ་དྲང་དོན་བཟོས་ནས་གསུངས་པ་རེད་ཟེར་ནས། ང་ཚོ་ཕར་ཕྱིན་གྱི་མདོ་དེ་ཆོས་ཀྱི་ས་པཎ་གྱི་དྲང་དོན་འགྲེལ། ག་ན་འགྲེལ་ཡོད་རེད་ཟེར་ན། ང་ཚོ་གདམས་ཟེར་ར་ཡིག་ཆེན་མོ་གི་བསྟན་བཅོས་ཀྱི་སྐབས་སུ། དེ་ནི་དེ་འདྲའི་བདེ་གཤེགས་ཁམས་ཡོད་ན་མ་རེད་གི། འོན་ཀྱང་མདོ་སྡེ་འགའ་ཞིག་ཏུ་ཐེག་པ་ཆེན་པོའི་རྒྱུ་བླ་མ་གོས་ངན་རྣམས་རིན་ཆེན་ལྟར། སེམས་ཅན་རྣམས་ལ་སངས་རྒྱས་ཀྱི་སྙིང་པོ་ཡོད་པར་གསུངས་པ་ནི་དགོངས་པ་ཡིན་པར་ཤེས་པར་བྱ། དེ་ཡི་དགོངས་གཞི་སྟོང་ཉིད་ཡིན། དགོས་པ་སྤྱོད་ལྔ་སྤོང་ཞིང་ཟེར། དངོས་ལ་གནོད་བྱེད་ཚད་མ་ནི། དེ་འདྲའི་བདེ་གཤེགས་ཁམས་ཡོད་ན། མུ་སྟེགས་བདག་དང་མཚུངས་ཕྱིར་དང་། བདེན་པའི་དངོས་པོར་འགྱུར་ཕྱིར་དང་། ངེས་པའི་དོན་གྱི་མདོ་སྡེ་དང་། རྣམ་པ་ཀུན་ཏུ་འགལ་ཕྱིར་རོ་ཟེར་གདམས་ཟེར་ར་ཡིན་ནོ་གསུངས་འདོད་ཀྱི་དེ་རེད། ངེས་དོན། ངེས་པའི་དོན་གྱི་མདོ་སྡེ་དང་རྣམ་པ་ཀུན་ཏུ་འགལ་ཕྱིར་རོ་ཟེར། ངེས་དོན་གྱི་མདོ་དེ་ཤེར་ཕྱིན་གྱི་མདོ་འདི་ཡིན་གསུངས་དེ་གསུངས་ནས། དེ་ནས་ཕལ་པོ་ཆེ་གི་མདོ་དེ། ལྟ་བ་སྟོན་པ་ནི་དྲང་དོན་ཡིན་གསུངས། ད་དེ་ས་སྐྱ་པའི་མདོ་འཆད་ཚུལ། ཐུབ་པའི་དགོངས་པ་གསལ་ཚུལ། འོ་དེ་རེད། ཡིན་ན་ཡང་ཕལ་པོ་ཆེ་གི་མདོ་གི་ནང་དུ་སྤྱོད་པ་རྒྱ་ཆེན་པོ་ཅིག་གསུངས་ཡོད། དེ། འདི་ཤེར་ཕྱིན་གྱི་མདོ་ལ་གསུངས་པའི་ལྟ་བ་དང་ཟུང་འབྲེལ་བཟོ་དགོས་ཟེར། དེ་ནི་ཐུབ་པ་དགོངས་གསལ་གྱི་མཇུག་རྩོམ་གྱི་ནང་དུ་ན་ཡོད་དེ་ལས། དེ་ནི་སྤྱོད་པ་རྒྱ་ཆེ་ཤིན་ཏུ་རྒྱས་པའི་མདོ། ལྟ་བའི་དེ་ཉིད་ཤེས་རབ་ཕ་རོལ་ཕྱིན། མི་འགལ་གསལ་བར་སྟོན་པ་ཁོ་བོའི་གཞུང་། རིགས་པའི་འཕྲུལ་གྱིས་བླ་མའི་གསུང་ཡིན་ཞེས་གསུངས་ནས་ཐུབ་པ་དགོངས་གསལ་གྱི་ནང་དུ་ཆོས་རྗེ་ས་པཎ་གྱིས་གསུངས་དུས། དེ་ཕལ་པོ་ཆེ་གི་མདོ་ཡི་ནང་དུ་ད་ང་ཚོ་དུས་རྒྱུན་འདོན་དུས་ཀྱི་བཟང་སྤྱོད་འགའ་ལ་བཟང་པོ་སྤྱོད་པའི་མདོ་དེ་གི་ཕར་ཕྱིན་གྱི་མདོ་རེད། ཕལ་པོ་ཆེ་གི་མདོ་གི་ནང་ཚུར་ཟུར་དུ་ཕྱུང་བཞག་ཟིག་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྱོད་པ་བཅུ་འདུས་པའི་གི་མདོ་ཅིག་རེད་འགའ་ལ། དེ་ཡིན་གྱི་ཕར་ཕྱིན་གྱི་མདོ་རེད་དེ། ད་ཕལ་པོ་ཆེ་གི་མདོ་གི་ནང་དུ་རྒྱ་ཆེ་གི་སྤྱོད་པ་གི་དོན་དག་ཅིག་གསུངས་རེད། དེ་དང་འདི་ཤེར་ཕྱིན་གྱི་མདོ་གི་ནང་དུ་ཟབ་མོ་ལྟ་བ་གཉིས་ཟུང་དུ་འབྲེལ་ནས་ཉམས་སུ་ལེན་པའི་གི་ལུགས་དེ་ས་སྐྱ་པའི་ལུགས་ཡིན་ཟེར་ནས་འགྲོ་མགོན་ཆོས་འཕགས་ཀྱིས་དེ་འདྲ་གསུངས་པ་འདུག་དེ་ལྟ་བ་ཤེར་ཕྱིན་གྱི་མདོ་ལ་བཟུང་དགོས། སྤྱོད་པ་ཕར་ཕྱིན་གྱི་མདོ་ལ་བཟུང་དགོས། ཕལ་པོ་ཆེ་གི་མདོ་ནས་བཤད་ཡོང་རྒྱུ་གི་ལྟ་བ་དེ་སྟོང་གསུམ་དར་ཡུག་ཆེན་པོའི་གི་དཔེ་ནས་གསུངས་པ་དེ། དེའི་ལྟ་བ་དེ་མུ་སྟེགས་པའི་ལྟ་བ་རེད། དྲང་དོན་རེད་ཟེར། དེ་ནས་གསུངས། འོན་ཀྱང་མདོ་སྡེ་འགའ་ཞིག་དང་ཟེར་གྱི་དེའི་མདོ་དེ་ཐེག་པ་ཆེན་པོའི་གི་མདོ་རེད། འོ་དེ་གཞན་སྟོང་སྨྲ་བ་དེ། དེ་འདྲ་ཅིག་བོད་གངས་ཅན་གྱི་ལྗོངས་ལ་དེ་འདྲའི་ལྟ་བ་ཅིག་བྱུང་ཡོད་རེད་དེ། དེའི་ལྟ་བ་དེ་རྟག་ཆད་གཉིས་འཛིན་གྱི་ལྟ་བ། ལྟ་བ་ལོག་པ་དེ་འདྲ་རེད། དེ་ནས་ཆོས་རྗེ་ས་པཎ་གྱིས་མུ་སྟེགས་བདག་དང་མཚུངས་ཟེར་གྱི་འདྲ། དེ་ནས་རེད་མདའ་བ་ཆེན་པོ་གིས་ཆོས་འདུལ་བ་ལས་ཕྱི་རོལ་དུ་གྱུར་ཟེར་དུས་ད་མུ་སྟེགས་པའི་ལྟ་བ་ཡིན་པ་ཅིག་བཤད་ཡོད་རེད། དེ་ནས་ཀུན་མཁྱེན་གོ་རམས་པ་གིས་ད་ཤ་རའི་མུ་སྟེགས་པའི་ལྟ་བ་གི་ཡིན་ཟེར་གྱི་ཡོད་ས་མ་རེད། ད་སེམས་ཙམ་རྣམ་རྫུན་པའི་ལྟ་བ་ཚོ་ཡིན་ལ་ལ་ལྟ་བ་ཤན་འབྱེད་ནང་དེ་འདྲ་གསུང་གི་ལ་དེ། ད་ཆོས་རྗེ་ས་པཎ་དང་རེད་མདའ་བ་དེ་སོགས་ཀྱིས་དེ་གཞན་སྟོང་གི་ལྟ་བ་དེ་མུ་སྟེགས་པའི་ལྟ་བ་ཡིན་གསུངས། འོ་དེ་གསུངས། དེ་ང་ཚོ་བཤད་སྟངས་གཅིག་རེད་དེ། བོད་གངས་ཅན་གྱི་ལྗོངས་ཀྱི་ལྟ་བ་བཤད་སྟངས་གཅིག་དེ་རེད། དེ་སུས་ད་ལྟ་སྔ་འགྱུར་གྱི་དེ་རྫོགས་པ་ཆེན་པོ་གི་ལྟ་བ་དེ་དེ་རེད། རྫོགས་པ་ཆེན་པོ་གི་ལྟ་བ་གི་ནང་དུ་དཔེར་ན་ཀ་དག་ཟེར་མི་གཅིག་དང་ལྷུན་གྲུབ་ཟེར་མི་གཅིག་གཉིས་བཤད་སོང་། དེ་ནས་ཀ་དག་ཁྲེགས་ཆོད་ཟེར་མི་གཅིག་ལྷུན་གྲུབ་ཐོད་རྒལ་ཟེར་མི་གཅིག་ཀ་དག་ཁྲེགས་ཆོད་ཟེར་ན་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་ཕར་བཀག་ནས་རི་བོང་གི་རྭ་འདྲ་རྭ་ལྟར་དུ་བསྒྲིལ་ནས་གཞི་མེད་རྩ་བྲལ་བྱེད་དགོས་ཀྱི་དེ་ལ་ཀ་དག་ཁྲེགས་ཆོད་ཟེར། ལྷུན་གྲུབ་ཐོད་རྒལ་ཟེར་དུས་ལ་ ཀུན་རྫོབ་ཐམས་ཅད་ཕར་བཀག་ཚར་བའི་གི་ཤུལ་ལ། དེ་ནས་རིག་པ། ད་རྫོགས་པ་ཆེན་པོའི་གི་རིག་ངོ་སྤྲོད་ཟེར་མི་གི་རིག་སྟོང་གི་ཚུལ་ཡོངས་གཅོད་ལ་སྒྲུབ་པའི་ཚུལ་གྱིས་ལྷུན་གྱིས་གྲུབ་པའི་གི་རིག་པ། ད་འདི་ཇོ་ནང་དེ་ཚོ་གི་ཡེ་ཤེས་འདྲ་ཟེར་ཟིན་གི། འདི་རྫོགས་པ་ཆེན་པོ་གི་རིག་པ་འདྲ་ཟེར་ཟིན། དེ་གཅིག་པ་རེད། ད་མུ་སྟེགས་གྲངས་ཅན་པ་གི་དེ་སྣང་རྒྱུ་གི་ཆོས་ཐམས་ཅད་ཕར་ནུབ་ཚར་དུས་བདག་ཤེས་རིག་སྐྱེས་བུ་ཟེར་དུས་རིག་པ་གི་ཚུལ། རྟག་གཅིག་རང་དབང་ཅན་གྱི་རིག་པ་གི་ཚུལ་ངོ་སྤྲོད་ཡོང་གི་དེ་དང་། ད་འདི་རྫོགས་པ་ཆེན་པོའི་སྐབས་སུ་རིག་པ་གི་རིག་ངོ་སྤྲོད་ཡོང་དུས་དེ་ན་ལ་ལྷུན་གྱིས་གྲུབ་པ་འདུས་མ་བྱས་པ། དེ་ནས་རྒྱུ་དང་རྐྱེན་ལ་མ་ལྟོས་པ་གི། དེ་ནས་རྒྱུ་འབྲས་ཀྱི་ཆོས་ཉིད་ལས་འདས་པའི་གི་ལྷུན་གྲུབ་ཀྱི་རིག་པ། དེ་ནས་ཆོས་སྐུ་ཀུན་ཏུ་བཟང་པོ་གི་དོན་དུ་གནས་པ་གི་དེ་ནས་རིག་ངོ་ཅིག་སྤྲད་རྒྱུ་རེད། ད་དེ་དུས་རིག་པ་རྐྱང་པ་ངོ་སྤྲད་ན་མུ་སྟེགས་གྲངས་ཅན་པའི་ལྟ་བ་ཡིན་གསུངས། ཐུབ་པ་དགོངས་གསལ་ནང་དངོས་སུ་གསུང་གི་ན་རིག་པ་རྐྱང་པ། འོ་ན་རིག་ངོ་འཕྲོད་ན་སངས་རྒྱས་ཟེར་གྱི་དེ་ཅི་ཟེར་ལ་ཟེར་ན། ས་བོན་ལྟར་སྣང་མྱུ་གུ་སྐྱེད་ཟེར་ལ་རེད་དེ། དེ་ལ་རྐྱེན་ཆུ་ལུད་ཞིང་ལ་སོགས་པ་མི་དགོས་ཞེས་པའི་གོ་མ་ཟེར། ད་ཐུབ་པ་དགོངས་གསལ་ནང་དེ་འདྲ་མང་པོ་འདྲེན་གི་ལ། འོ་དེ་བཤད་འོང་དུས་ད་ལྟ་ང་ཚོ་བོད་ཀྱི་ཆོས་བརྒྱུད་ཀྱི་ནང་ནས་དེ། སྔ་འགྱུར་རྙིང་མ་འདྲ་དང་ཇོ་ནང་འདི་སོགས་ཀྱི་དེ་ནི་དེ་ཡི་གཞན་སྟོང་གི་ལྟ་བ་དེ་བཟུང་བསྡད་ཡོད་རེད་དེ། ས་སྐྱ་པ་གི་རྩ་བ་ཉིད་ནས་ཁོ་རང་ལྟ་བ་ཡང་དག་པའི་ལྟ་བ་ཡིན་པ་ཁས་ལེན་ཤོར་མ་རེད། དེ་བོད་གངས་ཅན་གྱི་ལྗོངས་ནས་ལྟ་བ་གཅིག་དེ་རེད། ད་ལྟ་བ་གཅིག་ལྟ་བ་གཉིས་དེ་ག་འདྲ་རེད་ཟེར་དུས་གཞན་སྟོང་ཁས་མི་ལེན་ནས། སྟོང་ཉིད་ཐམས་ཅད་རང་སྟོང་བཤད་ཡོང་དུས་བཤད་སྟངས་གཉིས་ཡོད་རེད་ད། བཤད་སྟངས་གཉིས་ག་འདྲ་རེད་ཟེར་ན། གཟུགས་སོགས་ཀྱི་སྣང་བ་བཀག་ནས། སྟོང་པ་སྟོང་རྐྱང་ཆོས་ཐམས་ཅད་སྟོང་རྐྱང་བྱས་ནས་ཚུལ་དོན་དམ་ཡོངས་གཅོད་ལ་གོ་ཅི་མི་སྒྲུབ་ནས། ཀུན་རྫོབ་རྣམ་གཅོད་ལ་བཀག་ནས་སྟོང་པ་སྟོང་རྐྱང་བཟོ་འདྲ་མོ་ལྟ་བ་གཅིག་ཡོད་རེད། དེ། བོད་སྔ་རབས་ལྟ་བ་དེ་རེད། འདི་དཔལ་ཚ་ཉི་མ་གྲགས་པ་དང་ཞང་ཐོང་ས་པ་ནས་བརྒྱུད་པའི་ལྟ་བ་དེ་རེད་དེ། དེའི་ལྟ་བ་དེ་ད་ཚུལ་དོན་དམ་ཡོངས་གཅོད་ལ་ཅི་སྒྲུབ་ཡོད་མ་རེད་དེ་གོ། ཀུན་རྫོབ་ཐམས་ཅད་རྣམ་གཅོད་ལ་བཀག་ཚར་དུས། དེ་ལྟ་བ་དེ། ཆོས་ཀྱི་ས་བོན་གྱི་གཟུགས་ལ་སོགས་པའི་སྣང་བ་བཀག་ན་སྐྱོན་མེད་ཟེར་འདོད་ཀྱི་དེའི་ལྟ་བ་ལྟ་བ་སྐྱོན་ཅན་རེད་དེ། འོ་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་རེད། ད་ལྟ་གོང་དུ་ཤོད་ཀྱི་དེ་རྒྱ་གར་གྲངས་ཅན་གྱི་ལྟ་བ་ཡིན། དེ་ལ་རྒྱ་གར་གྲངས་ཅན་པའི་ལྟ་བ་རེད། ད་ལྟ་འདི་དེ་ཚུལ་དོན་དམ་ཡོངས་གཅོད་ལ་མི་སྒྲུབ་ནས་ཟེར་གི་ལ་རེད་ལ། ཀུན་སྣང་བ་ཐམས་ཅད་རྣམ་གཅོད་དུ་བཀག་ཙམ་གྱི་སྟོང་པ་སྟོང་རྐྱང་། ད་དེ་ད་སྟོང་རྐྱང་ཞིག་རེད་ནོ། དེ་ད་ཐུབ་པ་དགོངས་གསལ་ནང་དུ་གཞུ་རྐྱང་པ་མདའ་རྐྱང་པ། མདའ་གཞུ་ཟུང་དུ་མ་འབྲེལ་ན་འབེན་ལ་མི་ཕོག་པ་ལ་སོགས་པ་དཔེ་བཞག་དུས་ད་སྟོང་པ་སྟོང་རྐྱང་རེད། དེ་ནི་སྟོང་པ་ཉིད་ལ་རྟག་ཉིད་ན་ཤེས་རབ་ཆུ་ནང་འཕེན་པར་འགྱུར་ཟེར། དེ་ཆོས་ཀྱི་ས་བོན་གྱི་ཤེས་རབ་འཁྲུལ་བ་བཀག་འདུག་ས་དེ་ཐུབ་པ་དགོངས་གསལ་གྱི་ནང་ནས་མར་ཤོད་དུས་དེ་ཤེས་རབ་འཁྲུལ་བ་བཀག་འདུག་ས་དེ་སྟོང་རྐྱང་དེ་རེད། སྟོང་པ་རྐྱང་པ་ལ་བལྟས་སོ། དེ་སྟོང་པ་རྐྱང་པ་ལ་བལྟ་འགྲོ་དུས་ད་དེ་ཆད་མཐའ་འཛིན་པ་རེད། ཀུན་རྫོབ་ལ་སྐུར་པ་བཏབ་པ་ཡིན་དུས་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་ལྟ་བ་སྐྱོན་ཅན་རེད། དེ་རྩ་བ་ནས་ས་སྐྱ་པའི་ལྟ་བ་མ་རེད། འོ་དེ་འདྲ་ཅིག་ད་རང་ལུགས་ས་སྐྱ་པའི་ལྟ་བ་དེ། ཆོས་ཐམས་ཅད་རང་སྟོང་རེད་དེ། དེ་ཡང་སྣང་བ་མི་བཀག་ནས་དེའི་སྟེང་ལ་རང་བཞིན་གྱིས་སྟོང་པ། དེ་ནི་ཆོས་ཀྱི་ས་བོན་གྱི་གསུང་རེད་དེ། གཟུགས་ལ་སོགས་པའི་སྣང་བ་བཀག་ཀྱང་བཀག་ན་སྐྱོན་མེད་ཀྱང་བདེན་པ་བཀག་པའི་སྐྱོན་མེད་ཟེར་དངོས་སུ་བདེན་པ་བཞག་ནས། དེ་ནི་ཡིན་དུས་ཐུབ་པ་དགོངས་གསལ་ནང་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མེད་བཤད་ནས་བཤད་སྟངས་ལ་བདེན་པ་ཟེར་མི་ཅིག་བཞག་ཡོད་ཡོད་ལ་ང་ཚོ་དེ་ཤེས་འདོད་རེད། འོ་དེ་འདྲ་བཤད་དུས་དེ་ནི་འདི་སྣང་སྟོང་ཟུང་འཇུག་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་གྱི་དེ་ད་སྣང་བ་བཀག་མེད་དུས་ལ་དེ་གི་ཆད་མཐའ་བཟུང་ཡོད་ལ་མ་རེད། དེ་ནི་རང་བཞིན་གྱིས་བདེན་པར་གྲུབ་པ་ཅིག་འཛིན་མེད་དེ་རྟག་མཐའ་འཛིན་ཡོད་ལ་མ་རེད། རྟག་ཆད་གཉིས་ཀྱི་མཐའ་ལས་བྲལ་བའི་གི་མཐའ་བྲལ་དབུ་མའི་ལམ་ཟེར་གྱི་དེ་ད་འདི་ས་སྐྱ་པའི་གི་ལྟ་བ། ཀྱེ་རྡོར་གྱི་རྒྱུད་ནས་བྱུང་བའི་གི་ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་གྱི་དེ་དང་འདི། ཤེར་ཕྱིན་གྱི་མདོ་ནས་བྱུང་བའི་གི་སྟོང་ཉིད་བཞི་སྦྱོར་གྱི་ལྟ་བ་ད་འདི། མཐའ་བྲལ་གྱི་ལྟ་བ་ངོ་མ་དེ་འདི་རེད། དཔལ་ལྡན་ས་སྐྱ་པའི་ལྟ་བ་འདི་རེད། དེ་ནི་མདོ་སྔགས་གཉིས་ལྟ་བ་ལ་ཁྱད་མེད་ཟེར། དེ་གོང་མ་རྣམ་ལྔ་ནང་ཐུགས་བཞེད་རེད། ཐུགས་ཀྱི་བཞེད་པ་ཨ་ན་མ་ན་དེ་དེ་རེད། དེ་ནས་འདི་ཤེར་ཕྱིན་གྱི་མདོ་སོགས་ཀྱི་ནང་དུ་སློབ་དཔོན་ཀླུ་སྒྲུབ་ཀྱིས་ཐ་སྙད་ལ་མ་བརྟེན་ན་དམ་པའི་དོན་རྟོགས་མི་འགྱུར་ཟེར་གྱི་དེ་དེ་སྣང་བ་བཀག་རྒྱུ་ཡོད་མ་རེད། སྣང་བ་བཀག་ཚར་དུས་དོན་དམ་གྱི་གནས་ཚུལ་ཡང་རྟོགས་མ་རེད་ཟེར། དེ་འདྲ་ཞིག་སྟོང་པ་ཉིད་ཀྱི་ལྟ་བ་ཟེར་གྱི་དེ་ཁོ་སྣང་བ་གི་གཞི་ཡི་སྟེང་དུ་ཚུར་རྙེད་ཀྱི་རེད་ཙམ། གཞི་མེད་རྩ་བྲལ་བཟོ་ཚར་དུས་སྟོང་པ་ཉིད་ཀྱི་དོན་དམ་དེ་རྙེད་རྒྱུ་མེད་བསྡད་པ་ཅིག་རེད། འོ་དེ་བཤད་དུས་ལ་དེ་ནི་དེ་སྣང་བ་བཀག་འདོད་མི་དེ་དབུ་མ་ཐལ་འགྱུར་བའི་ལྟ་བ་ཡིན་ཟེར། འོ་དེ་འདྲ་གསུང་གི་ཡོད་རེད། ད་ལྟ་འདི་ཆོས་ཀྱི་ས་བོན་དེ་གི་སྣང་སྐྱེ་འདྲ་པོ་བྱས་ནས་འོ་དེ་འདྲ་མང་པོ་ཅིག་གསུངས་འདུག་གསུངས་འདུག་དེ། དེ་ནི་ང་ཚོ་དེ་ལུང་གི་དབང་དུ་བྱས་ན་དེ་འདྲ་རེད། ད་རིགས་པ་གི་དབང་དུ་བྱས་ན། འདི་རིགས་པ་ཡག་མོ་བསམ་བློ་གཏོང་མི་ཤེས་དུས་དེ་ནི་ལྟ་ལོག་དྲང་མོ་བཤད་ཟེར། ད་མི་ཐམས་ཅད་ལྟ་བ་ལོག་པ། དེ་ཅི་རེད་ཟེར་དུས་རིགས་པ་ཟེར་མི་དེ་དབུ་མ་གི་གཞུང་གི་རིགས་པ། ད་ང་རང་གི་དབུ་མ་གི་གཞུང་ལོ་མང་པོ་ལྟ་དུས་རིགས་པ་གཉིས་འདུག་ད་རིགས་པ་གཉིས། ཚུར་གདམ་ག་ན་ཚུར་གདམ་ཚིག་བྱེད་ག་ན་རིགས་པ་གཉིས་ཡོད། སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་དེ་ལ་རིགས་པ་གཉིས། རྩ་བའི་རིགས་པ་གཉིས། ཕྱོགས་ལ་བརྟག་པའི་རིགས་པ་ཟེར་མི་གཅིག་དང་དུས་ལ་བརྟག་པའི་རིགས་པ་ཟེར་གཉིས་ཡོད་རེད། ད་དེ་རིགས་པ་གཉིས། ཕྱོགས་ལ་བརྟག་པའི་རིགས་པ་དེ་གིས་བཀག་འོང་དུས་སྣང་བའི་སྟེང་དུ་ཕྱོགས་ཀྱི་ཆ་མེད་དེ་བཀག་ཟེར། ཕྱོགས་ཀྱི་ཆ་མེད་པ་དེ་བཀག་འོང་དུས་དེ་གི་ཕྱོགས་ཆ་གཅིག་དེ་ལ་མ་རྩ་གནོད་ས་ཡོད་མ་རེད་གོ། ཕྱོགས་ལ་བརྟག་པའི་རིགས་པ་དེ་གིས་ཕྱོགས་ཆ་མེད་དེ་བཀག་འགྲོ། དུས་ལ་བརྟག་པའི་རིགས་པ་དེ་གིས་དུས་ཆ་མེད་དེ་བཀག་འགྲོ། ད་དཔེར་ན་ང་ཚོ་དུས་རྒྱུན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ཟེར་དུས། དེ་དབུ་མའི་རིགས་པ་གི་གཞུང་ནས་བཤད་པའི་གི་དབུ་མའི་གི་རིགས་པ་དེ་ལ་ཕྱོགས་ལ་བརྟག་པའི་རིགས་པ་དང་དུས་ལ་བརྟག་པའི་རིགས་པ་གཉིས་སུ་ཁ་མཚོན་ཆོད་ལ། དེའི་རིགས་པ་གཉིས་ཀྱིས་ཕྱོགས་ལ་བརྟག་པའི་ཚེ་ན་ཕྱོགས་ཀྱི་ཆ་མེད་བཀག་པ་མ་གཏོགས་ཕྱོགས་ཆ་གཅིག་གི་སྣང་བ་བཀག་ཡོད་མ་རེད། དེ་ནས་དུས་ལ་བརྟག་པའི་དེ་གི་དུས་སྐད་ཅིག་ཆ་མེད་དུ་བཀག་པ་ཡིན་མ་གཏོགས་པ་གི་དུས་སྔ་ཕྱི་གི་དུས་ཐོག་མཐའ་བར་གསུམ་གྱི་ཁོ་རང་གི་ཆ་དང་བཅས་པའི་གི་ཆ་གཅིག་གི་སྣང་བ་དེ་བཀག་ཡོད་མ་རེད། དེ་ནས་ད་ང་ཚོ་དེའི་ལྟ་བ་གི་རིགས་པ་དེ་གི་གྲུབ་དོན་འདྲ་པོ་ཅི་བབས་རེད་ཟེར་ན། རིགས་པ་དེ་གི་གྲུབ་དོན་འདྲ་དེ་ཅི་བབས་ལེ་རེད་ཟེར་དུས་ལ། སྣང་བ་ཆ་མེད་དེ་བཀག་འོང་དུས་ཆ་མེད་བཀག་ཕྱིར་དུ་ཆ་གཅིག་འཕངས་པ། བདེན་གྲུབ་བཀག་ཕྱིར་དུ་བདེན་མེད་གྲུབ་པ་རེད་འོང་དུས་དེ་སྣང་ལ་རང་བཞིན་གྱིས་མ་གྲུབ་པ་ཟེར་དེ་རེད། དེའི་རིགས་པ་གི་ཁོ་བྱེད་པ་འདྲ་དུ་རིགས་པའི་གྲུབ་དོན་དེ་ཧ་མི་གོ་མཁན་ཐམས་ཅད་ཀྱིས་ཕར་ཆ་མེད་བཀག་འོང་དུས་ཆ་གཅིག་བཀག་འོང་དུས་ཟེར་ནོ་ཤང་དེ་ནི་སྣང་བ་ལ་སྐུར་པ་བཏབ་བཞག་པ་དེ་འདྲ་རེད་དེ། དེ་ཁོ་རིགས་པ་ལ་བཙོང་ན་གཏོང་ན་དེ་རེད། ཆོས་ཅན་ས་བོན་གྱི་དཔྱད་པའི་བློ་ངོ་ལ་མ་གྲུབ་པ་དོན་དམ་བདེན་པ་ཡིན་ཟེར་འོང་དུས། དཔྱད་འོང་དུས་ཕྱོགས་ལ་དཔྱད་པ་དུས་ལ་དཔྱད་པ་བྱས་དེའི་བློ་ངོ་ལ་གྲུབ་འོང་དུས་ཕྱོགས་ལ་བརྟགས་པའི་རིགས་ངོ་དང་དུས་ལ་བརྟགས་པའི་རིགས་ངོ་ལ་གྲུབ་འོང་དུས། ཕྱོགས་ལ་བརྟགས་པའི་རིགས་ངོ་ལ་གྲུབ་ན་ཕྱོགས་ཀྱི་ཆ་མེད་ཡིན་པས་ཁྱབ། དུས་ལ་བརྟགས་པའི་རིགས་ངོ་ལ་གྲུབ་ན་དུས་ཀྱི་ཆ་མེད་ཡིན་པས་ཁྱབ་དེ་རེད། དེ་ནས་དུས་ལ་བརྟགས་པའི་རིགས་ངོ་དང་ཕྱོགས་ལ་བརྟགས་པའི་རིགས་ངོ་ལ་མི་གྲུབ་འདོད་ཀྱི་དེ། ཆ་མེད་གཉིས་དེ་མི་གྲུབ་འདོད། ཕྱོགས་ཆ་མེད་དང་དུས་ཆ་མེད། དེ་ནི་ཆ་མེད་གྲུབ་ཟིན་ན་བདེན་པ་གྲུབ་པ་རེད། ཆ་མེད་གྲུབ་པ། བདེན་པ་གྲུབ་པ། དཔྱད་པའི་བློ་ངོ་གྲུབ་པ། དོན་དམ་པར་གྲུབ་པ། དེ་སོགས་མིང་གི་རྣམ་གྲངས་རེད། ད་མངོན་རྟོགས་རྒྱན་ཤེས་ཀྱི་ལུང་དྲངས་ན་དྲངས་ཀྱང་གི་འོ་དེ་འདྲ་རེད་དེ་རེད་དེ། དེ་ནི་སྣང་ལ་རང་བཞིན་གྱིས་མ་གྲུབ་པའི་ལྟ་བ་གི་གནད་ཀྱིས་དེ་འདྲ་རེད། དེ་ནི་དུས་རྒྱུན་ང་རང་ཚོ་དོན་དམ་རིགས་ངོ་ལ་གྲུབ་ན་བདེན་གྲུབ་ཡིན་པས་ཁྱབ་འོང་དོན་དེ་ཡང་སྣང་བའི་སྟེང་ལ་བདེན་པ་མ་གཏོགས་པ་གི་རྟེན་འབྲེལ་བཀག་ས་མེད་ལུགས་ཀྱི་རྒྱུ་མཚན་དེ་རེད། དེའི་རྒྱུ་མཚན་གྱིས་འཕགས་པ་ཀླུ་སྒྲུབ་ཀྱིས་ད་ཞུས་ནས་སྟོང་པ་དང་རྟེན་འབྱུང་གཉིས་དོན་གཅིག་པ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ། རྟེན་འབྲེལ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན། སྟོང་དང་རྟེན་འབྱུང་གཉིས་པོ་དེ་ཡིན་ཆ་མཉམ་ངོ་བོ་གཅིག་པ་འདྲ་པོ། འོ་དེ་གསུངས་ནི་རེད། ད་དེ་ག་རུ་ལྟ་བའི་དོན་དག་ཅིག་དེ་ཞིག་ད་དེ་བཞིན་འོ་ན་གཟུགས་སྟོང་པ་རེད། ད་མདོར་ན་གཟུགས་སྟོང་པ་ཟེར་གྱི་དེ་གི་སྟོང་ཉིད་གཞིར་བཞག་གི་ཚིག་ཞིག་གཟུགས་སྟོང་པ། སྟོང་པ་ཉིད་གཟུགས་ཟེར། ད་སྟོང་ཉིད་དང་གཟུགས་གཉིས་གཅིག་རེད་དེ། ད་འདི་ལ་ཚུལ་བྱས་པ་མི་རྟག་པ། མི་རྟག་པ་བྱས་པ་རེད་ཟེར་ཡ་ལེ་འདྲ་རེད། བྱས་མི་རྟག་ནི། གཟུགས་ཟེར་གྱི་དེ་ཁོ་རང་གཟུགས་ཁོ་རང་གི་རང་བཞིན་གྱིས་སྟོང་པ་ལས་གཞན་དུ་གྲུབ་པ་ཅིག་ཡོད་མ་རེད། གཟུགས་ཀྱི་སྣང་བ་དེ། གཟུགས་ཀྱི་སྟོང་པ་ཟེར་གྱི་དེ་ཁོ་སྣང་བ་ལས་ལོགས་སུ་གྱུར་པ་ཅིག་ཡོད་མ་རེད། འོ་ན་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ཟེར་གྱི་དེ་རེད། ད་ང་ཚོ་སྟོང་ཉིད་ཟེར་གྱི་དེ་འོང་གཟུགས་ལ་སོགས་པ་གི་ཆོས་ཐམས་ཅད་ལ་ཁྱབ་འདུག་མི་གི་སྟོང་ཉིད་ཡུལ་ཆེན་པོ་ཅིག་དེ་འདྲ་ཅིག་བསམ་བློ་གཏོང་སོང་ན་བསོད་ནམས་ཚད་མེད་དེ་མུ་སྟེགས་པའི་བདག་བློ་ཁ་འཁོར་འགྲོ་རེད་གསུངས་རེད། དེ་ཅི་རེད་ཟེར་དུས། རིགས་གཅིག་པའི་སྒོ་ནས་སྟོང་ཉིད་གཅིག་པ་ཡིན་ཟེར་དུས། གཟུགས་རང་བཞིན་གྱིས་མ་གྲུབ་པ་གཟུགས་ཀྱི་སྟོང་ཉིད། སྒྲ་རང་བཞིན་གྱིས་མ་གྲུབ་པ་སྒྲ་ཡི་སྟོང་ཉིད་བཟོ་ནས་འོ་ད་དེ་འདྲ་བྱས་ནས་བཞག་འོང་དུས། ད་འདི་གཟུགས་སྟོང་པ་དེ་ཆོས་ཉིད་ཇི་ལྟ་བ་ཟེར། གཟུགས་ཀྱི་སྣང་བ་དེ་ཆོས་ཅན་ཇི་སྙེད་པ་ཟེར་དུས་ལ། དེ་ནི་ཆོས་ཅན་ཇི་སྙེད་ལ་སྐུར་པ་མི་འདེབས། དེ་ནི་དེ་འདྲ་བཟོ་དུས་ལ་གཞི་སྣང་སྟོང་ཟུང་འཇུག་ལམ་ཐབས་ཤེས་ཟུང་འཇུག་འབྲས་བུ་ད་དབྱིངས་དང་ཡེ་ཤེས་ཟུང་འཇུག་ལྷག་པར་དུ་དེ་ནི་སངས་རྒྱས་ཀྱི་ས་ལ་ཡེ་ཤེས་གནས་འགྱུར་གྱི་ཡེ་ཤེས་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཡོད་པ། དེ་ནི་ས་གཞི་གོང་མ་རྣམས་ངག་གི་ཚུལ་སྒྲུབ་འདོད་ཀྱི་འོ་ད་དེ་དག་ཐམས་ཅད་ཀྱི་དོན་གྲུབ་པ་རེད། དེ་ཡིན་དུས་ད་དེ་ག་རུ་བར་བར་ཞིག་དེ་བྱས་འོང་དུས། མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་དེ་བཞིན་དུ་ཚོར་བ་ལ་སོགས་པ་ཆོས་ཐམས་ཅད་ལ་བཞག་གི། ཚོར་བ་སྟོང་པ་ཉིད། སྟོང་པ་ཉིད་ཚོར་བ། ཚོར་བ་ལས་གཞན་སྟོང་ཉིད་མ་ཡིན་ཞེས། ད་དེ་ཚང་མ་འདྲ་འདྲ་ཞིག་མ་འདྲ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སྟོང་པའོ། དེ་ཕུང་པོ་ལྔ་ལ། བཙུན་པ་ཤཱ་རིའི་བུ་ཟེར། ད་འདི་ཤཱ་རིའི་བུ་དགེ་སློང་བཙུན་པ་རེད། དེ་ར་བཙུན་པ་ཤཱ་རིའི་བུ། དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་དེ་མཚན་ཉིད་མེད་པ་རེད། ད་མཚན་ཉིད་ཟེར་ན། དཔེར་ན་བུམ་པ་གི་མཚན་ཉིད་ལྟོ་ལྡིར་བ་ལྟ་བུ་དེ་འདྲའི་རང་བཞིན་གྱིས་གྲུབ་པ། ཆོས་ཐམས་ཅད་མཚན་ཉིད་མེད་པ་མཉམ་པ་ཉིད་རེད། དེ་ནི་མ་སྐྱེས་པ་མཉམ་པ་ཉིད། མ་འགགས་པ་མཉམ་པ་ཉིད་ཟེར། ད་འདི་རང་བཞིན་གྱིས་སྐྱེ་མེད་པ། རང་བཞིན་གྱིས་འགག་མེད་པ་རེད། ཡང་ཅིག་ཅི་ཟེར་གི་རེད། རྐྱེན་ལས་སྐྱེས་པ་འདི་མ་སྐྱེས་ཟེར་མི་མདོ་ཅིག་དྲངས་ཡོད་རེད། ད་ས་བོན་རྒྱུ་རྐྱེན་རྟེན་འབྲེལ་ཙམ་གྱི་སྐོར་སྐྱེ་བ་སྣང་བ་ཅིག་ཡོད་རེད་དེ། འདི་མ་སྐྱེས་ཟེར་གྱི་རང་བཞིན་གྱིས་སྐྱེ་མེད་པ་འགག་མེད་པ། འོ་ད་དེ་འདྲ་རེད། དེ་ཆོས་ཀྱི་ས་བོན་གྱི་ད་ལྟ་དེ་ཤེས་རབ་སྙིང་པོའི་མདོ་གི་ལྟ་ ལྟ་བ་གི་རྩོད་སྤོང་གི་ནང་ལ་དངོས་སུ་གསུངས་ཡོད་རེད། དེ་བཞིན་སྣང་བ་བཀག་ཟེར། མ་འགགས་པ། བྲི་བ་མེད་པ་ཟེར། དྲི་མ་མེད་པ་ཟེར། དྲི་མ་ཟེར་དུས་ད་ཉོན་མོངས་པ་ལ་སོགས་པ་ཆགས་སོགས་དྲི་མ་མེད་པ། དྲི་མ་དང་བྲལ་བ་ཟེར་དུས་དེ་ནི་གཉེན་པོ་དྲི་བྲལ་གྱི་ཡེ་ཤེས་མེད་པ། དེ་ཚོ་རེད། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། དེ་ནི་བྲི་བ་མེད་ཟེར། བྲི་ཟེར་ན་མི་ཉུང་འགྲོ་གི། དེ་ནི་སྟོང་བརྒྱ་ལ་འགྱུར་འགྲོ་གི། བརྒྱ་བཅུ་ལ་འགྱུར་འགྲོ་གི། བཅུ་གཅིག་ལ་འགྱུར་ནས་མི་ཉུང་འགྲོ་གི། བྲི་འགྲོ་གི། ད་དེ་འདྲ་བྲི་བ་མེད་པ། གང་མེད་ཟེར་དུས་ཡང་སྣོད་ཆུ་གི་གང་ཟེར་འདྲ་བྱས་ནས་ཡང་མི་བྲི་འགྲོ་གི་འདྲ། ཡང་གང་འགྲོ་གི་འདྲ། དེ་འདྲ་རང་བཞིན་གྱིས་གྲུབ་པ་གང་ཡོད་མ་རེད། བྲི་བ་མེད་པ། གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་ད་རང་བཞིན་གྱིས་སྟོང་པ་ཉིད་ཀྱི་ངོས་ནས་རང་བཞིན་གྱིས་བདེན་པར་གྲུབ་པའི་གི་དོན་དུ་གཟུགས་མེད་ཚོར་བ་མེད་ཟེར་དེ་འདྲ་ཟེར། གཟུགས་གཏན་ནས་མེད། ཚོར་བ་གཏན་ནས་མེད་ཟེར་གྱི་མ་རེད་ཟེར་ནས་ཆོས་ཀྱི་ས་བོན་གྱི་དེ་འགྲེལ་བ་རྒྱག་རེད། དེ་ནི་གོང་དུ་ལུང་དང་རིགས་པ་གཉིས་ཀྱི་ད་འཕྲོས་དོན་གྱི་ཐོག་ནས་ལུང་གི་བརྗོད་བྱ་དང་རིགས་པའི་འཕྲོས་དོན་ཡིན་པ་བཤད་ཀྱི་དེ་རེད། ཙམ་འོང་གཟུགས་གཏན་ནས་མེད་པ་འདྲ་བོ་བཤད་ན་སྐུར་འདེབས་བཟོ་འདྲ་རེད། སྣང་བ་ལ་སྐུར་འདེབས་བཟོ་འདྲ་ཆད་ལྟ། ཆད་ལྟ་ངོ་མ་རེད། འཁོར་འདས་དབྱེར་མེད་ཀྱི་ལྟ་བ་རྟོགས་འོང་གི་གནད་སྐྱོན་མ་རེད། དེ་ནི་སྟོང་པ་ཉིད་ལ་འཛིན་གྱི་ལ་ཡིན་ན་རང་བཞིན་གྱིས་ཁོ་རང་བདེན་པར་གྲུབ་པ་གཅིག་དང་ཤེས་པའི་བློ་ངོར་གྲུབ་ཟིན་པའི་གཅིག་གི། དེ་ནི་གཟུགས་ཡོད་མ་རེད། ཚོར་བ་ཡོད་མ་རེད་ཟེར་བ་དེ་རེད། རང་བཞིན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད། དེ་ནི་ཕུང་པོ་ལྔ་མེད་པར་གསུངས་པ་རེད། ད་འདི་ཤེར་ཕྱིན་མངོན་པའི་འཕྲོ་ལ་ཞུགས་ཟེར་འོང་དུས། མངོན་པ་གི་སྡེ་སྣོད་ཀྱི་ནང་དུ་འདི་ཆོས་ཅན་ཇི་སྙེད་པའི་རྣམ་གཞག་སྟོན་འོང་དུས་ལ། དེ་ནི་གཟུགས་ཀྱི་མཚན་ཉིད་གཟུགས་སུ་རུང་བ་དེ་ལ་ཕྱི་གཟུགས་དང་ནང་གཟུགས་ཟེར་མི་འདྲ་ད་མང་པོ་ཡོད་ཀྱི་ར། དེ་ཆོས་ཅན་ཀུན་རྫོབ་ཀྱི་ཆ་རེད། འདི་ཆོས་ཉིད་སྟོང་པ་ཉིད་འདིའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཡིན་ཏེ། ད་ཕར་སྟོང་ཉིད་གཞིར་བཞག་ཟེར་དུས་ཆོས་ཐམས་ཅད་ཀྱི་གཞི་ལ་ཕར་བཞག་ཙམ་བཞག་ཙམ་བྱས་ནས་དེ་བྱེད་པ་རེད། དེ་ཡིན་དུས་ཞེས་པ། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། ད་འདི་ནང་གི་དབང་པོའི་ཁམས་དྲུག་ཕྱི་སྐྱེ་མཆེད་ཁམས་དྲུག་རྣམ་པར་ཤེས་པའི་ཁམས་དྲུག་ཁམས་18ཀྱི་དོན་དག་མེད་པར་གསུངས་པ། དེ་ནི་མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་མེད་དོ། ད་འདི་འབྲི་གུང་དུ་སོགས་ཀྱི་ནང་དུ། ཤེར་ཕྱིན་གྱི་མདོ་བསྟན་བཅོས་ཀྱི་ནང་རྣམ་ཤེས་ཚོགས་བརྒྱད་སྟོན་ཡིན་མ་གསུངས་ནས་ཀུན་མཁྱེན་གྱིས་གསུངས་ཟིན་གྱི་ལ། འོ་ད་དེ་སོགས་ད་འདྲ་རེད་དེ། དེ་ཚོགས་དྲུག་ལ་རེད། དེ་བཞིན་མེད་དོ། དྲུག་གསུམ་18མེད། དེ་ནི་མ་རིག་པ་མེད་ཟེར། མ་རིག་པ་ཟེར་ན་དེ་རྟེན་འབྲེལ་ཡན་ལག་12ཀྱི་རྩ་བའི་མ་རིག་པ་མེད། དེ་ནི་མ་རིག་པ་ཟད་པ་དེ་རྣམ་བྱང་གི་རྟེན་འབྲེལ་དུ་སོང་མེད། འཁོར་འདས་གཉིས་ཀྱི་ད་རྟེན་འབྲེལ་ཡན་ལག་12ཀྱི་ཆོས་དུ་སོང་གི་མེད། འོ་དེ་བཞིན་དེ་ཚོ་ཚང་མ་ཁོ་རང་ཤེས་པའི་བློ་ངོར་གྲུབ་པ། ཆ་མེད་བདེན་གྲུབ་ཡིན་པ། དངོས་པོ་ཚུགས་ཐུབ་གནས་པ་དེ་འདྲ་ཅིག་ཡོད་མ་རེད། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནི། དེ་ནི་རྒ་ཤི་མེད། དེ་རྟེན་འབྲེལ་ཡན་ལག་12མེད་པ་རྒ་ཤི་མེད། རྒ་ཤི་ཟད་འགྲོ་དུས་ལ་དེ་ནི་རྣམ་བྱང་གི་རྟེན་འབྲེལ་རེད་དེ་ཡོད་ལ་ཡིན་དུས་མྱ་ངན་ལས་འདས་འགྲོ་ར། ད་རྒ་ཤི་ཟད། དེ་ནི་རྒ་ཤི་ཟད་པ་དུ་སོང་ཡོད་མེད། རྒ་ཤི་ཟད་པ་དུ་མེད་སོ། དེ་བཞིན་དུ་སྡུག་བསྔལ་ཟེར་ད་དུང་འཕགས་པའི་བདེན་པ་བཞི་ཡོད་མ་རེད། དམིགས་པ་འཕགས་པའི་བདེན་པ་བཞི། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་། དེ་ནི་ལམ་མེད། ཡེ་ཤེས་མེད། བདག་མེད་རྟོགས་པའི་ཤེས་རབ་མེད། ཡེ་ཤེས་མེད། ཐོབ་པ་མེད་ཟེར་དུས་ཐེག་པ་གསུམ་གྱི་འབྲས་བུ་ཚུར་ཡོངས་གཅོད་དུ་ཐོབ་འོང་བའི་གི་དེ་འདྲ་ཅིག་གི་རང་བཞིན་གྱིས་གྲུབ་པ། མ་ཐོབ་པ་མེད་ཟེར་དུས་ཐ་སྙད་ཀུན་རྫོབ་ཏུ་སྣང་ལ། སྣང་བ་སྒྱུ་མ་ལྟ་བུ་གི་ངོ་ལ་དེ་ནི་མ་ཐོབ་པ་མ་རེད། ཐོབ་པ་རེད་དུས་འོ་དེ་དག་ཡང་ཡོད་མ་རེད། མ་ཐོབ་པ་ཡང་མེད། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཟེར། བྱང་ཆུབ་སེམས་དཔའ་རྣམས་ལ་དེ་ནི་སྐུ་གསུམ་དང་རྫོགས་པའི་བྱང་ཆུབ་ཀྱི་འབྲས་བུ་ལ་སོགས་པ་རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། ཤེས་པའི་བློ་ངོར་གྲུབ་ཟིན་ཟེར་དེ་འདྲ་ཅིག་ཐོབ་འོང་རྒྱུ་ཡོད་མ་རེད། བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར། ང་སོང་། འོ་ད་དེ་གི་སྟོང་ཉིད་གཞིར་བཞག་གི་ད་དོན་དག་དེ་ཆོས་ཐམས་ཅད་ལ་ཕར་བཞག་ནས་ཆོས་ཅན་ཇི་སྙེད་པ་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་གི་འཁོར་འདས་གཉིས་ཀྱི་ཆོས། བདེན་པ་བཞི་ཡི་ཆོས། ཕུང་ཁམས་སྐྱེ་མཆེད། དེ་ནས་དོན་ཐམས་ཅད་ལ་ད་རང་བཞིན་གྱིས་སྟོང་པ་གི་དོན་དག་ལ་བཞག་འོང་དུས། དེ་ནས་དེ་བཞག་ལུགས་བཞག་སྟངས་དེ་ད་ལྟ་གཟུགས་སྟོང་པ་ཉིད། སྟོང་པ་ཉིད་གཟུགས་ཟེར་ནས་མདུན་གྱི་གཟུགས་ལ་བཞག་པ་བཞིན་ཆོས་ཐམས་ཅད་ལ་བཞག་དགོས། དེ་རེད། ད་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གྱི་ཕན་ཡོན་བསྟན་པ་ཡིན་ཙང་གི་འདི་ཚིག་འདི་གི་ས་བཅད་དེ་འདྲའི་ནང་བཟོས་དགོས་ཡོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི་ལ་བརྟེན་ཟེར་ཏེ། ང་རང་གི་སེམས་དེ་འདིའི་ཉམས་ལེན་འདི་ལ་བརྟེན་ནས་དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་བདེན་པས་སྟོང་པ་རྟོགས་པའི་གི་ཤེས་རབ་ལ་ཅིག་བརྟེན་འགྲོ་དུས་རང་གི་སེམས་དེ་དེ་ལ་བརྟེན་སོང་ན་ཅི་རེད། དེ་ལ་བརྟེན་ཅིང་གནས་ན་ཟེར། ད་དེའི་ཐོག་ལ་སེམས་གནས། དེའི་ཐོག་ལ་མཉམ་པར་བཞག་དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་སྣང་ལ་རང་བཞིན་གྱིས་མ་གྲུབ་པ། དེ་ནས་སྣང་སྟོང་ཟུང་འཇུག་འཁོར་འདས་དབྱེར་མེད་ཀྱི་དེ་ནས་གནས་ལུགས་ཀྱི་དོན་རྟོགས་པའི་གི་དེ་ནས་བློ་ཤེས་རབ་ཆེན་པོ་དེ་ལ་བརྟེན་ནས་དེའི་ཐོག་ཏུ་སེམས་གནས་པ་ཡིན་ན། ཅི་རེད་ཟེར་ན་དེ་ནི་སེམས་ལ་སྒྲིབ་པ་མེད་པ་རེད་འགྲོ་རེད། ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ་དག་ནས། དེ་ནི་སེམས་ལ་སྒྲིབ་པ་མེད་ཀྱི། དེ་ནི་སྐྲག་པ་མེད་འགྲོ་རེད་ཟེར། ཤི་བ་ན་བ་རྒ་བ་ལ་སོགས་པ་ད་ང་ཚོ་འཇིགས་སྐྲག་ཆེན་པོ་ཡོད་རེད་ལ། དེ་ནི་བར་དོའི་གི་འཇིགས་སྣང་ལ་སྐྲག་པ་ལ་སོགས་པ་དེ་ཚོ་ཡོད་མ་རེད་གསུངས། དེ་བྱས་འོང་དུས་སེམས་ལ་སྒྲིབ་པ་མེད་སྐྲག་པ་མེད། དེ་ནི་རང་གི་སེམས་དེ་སྣང་སྟོང་ཟུང་འཇུག་འཁོར་འདས་དབྱེར་མེད་ཀྱི་གནས་ལུགས་རྟོགས་བཞག་དུས་ལ་བློ་ཕྱིན་ཅི་མ་ལོག་པ་དེ་སྐྱེས་ནས། འོ་དེ་འདྲ་བྱས་འོང་དུས་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས། དེ་ནི་རྣམ་པར་རྟོག་པ་ཐམས་ཅད་འགག། དེ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོའི་བདག་ཉིད་དུ་གྱུར་འགྲོ་གི་ཅན་འདྲ་པོ་དེ་འདྲ་རེད། འོ་དེ་བྱས་འོང་དུས་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པ་མཐར་ཕྱིན། ད་མྱ་ངན་ལས་འདས་ཟེར་དུས་འདི་མི་གནས་པའི་མྱ་ངན་ལས་འདས་པ་ཟེར་དེར་གོ་དགོས་གསུངས་རེད། མི་གནས་པའི་མྱ་ངན་ལས་འདས། མི་གནས་པའི་མྱ་ངན་ཟེར་དུས་དེ་ནི་བརྩེ་བ་སྙིང་རྗེ་ཆེན་པོ་གི་དེ་ནི་ཞི་བའི་མཐའ་ལ་མི་གནས། བདག་མེད་རྟོགས་པའི་ཤེས་རབ་ཀྱི་བློ་གི་སྲིད་པའི་མཐའ་ལ་མི་གནས། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་མྱ་ངན་ལས་འདས་པ་མཐར་ཕྱིན་འགྲོ་རེད། ད་འདི་འདྲ་གི་ཉམས་ལེན་ལ་བརྟེན་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་རྟོགས་པའི་གི་བློ་རྒྱུན་བྱུང་། དེ་ནི་དེའི་ཐོག་ཏུ་སྒོམ་བརྒྱབ་ནས་དེ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ཆོས་ཉམས་སུ་ལེན་པ་ཡིན་ན་མཐར་ཐུག་འདི་འདྲ་ཅན་གྱི་འགྲོ་རེད། ད་ལྟའི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཐབས་ཤེས་ཟུང་དུ་འབྲེལ་བའི་གི་དེ་ནི་སྒོམ་པ་དེ་ཉམས་སུ་བླངས་པའི་གི་ཕན་ཡོན་འདྲ་པོ་དེ་དེ་ཟེར་ནས་སོ། དེ་ནི་ད་སྐབས་འདི་ནས་བཤད་པའི་གི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ཉམས་ལེན་འདི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་གི་ལམ་ཡིན་པ་དེ་འདི་གི་ཚིག་འདི་གི་དོན་ལ་རེད། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཟེར། ད་འདས་པའི་སངས་རྒྱས་ཐམས་ཅད་དེ་ནི་འདི་ཆོས་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས། ད་ལྟ་ཞལ་བཞུགས་པའི་གི་དེ་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཡང་དེ་ནི་ཆོས་ཟབ་མོ་འདི་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས། དེ་ནི་མ་འོངས་པ་ན་སངས་རྒྱས་པར་འགྱུར་བའི་གི་སངས་རྒྱས་ཐམས་ཅད་ཡང་ཆོས་ཟབ་མོ་འདི་ཉམས་སུ་བླངས་པ་ལ། དེ་བཞིན་གཤེགས་ཟེར་ལ་དེ་བཞིན་དུ་གཤེགས་ཟེར་འོང་དུས་དེ་ནི་སངས་རྒྱས་ཐམས་ཅད་ཁོ་རང་གཤེགས་སྟངས་གཅིག་པ་རེད། དེ་བཞིན་དུ་དེ་བཞིན་དུ་གཤེགས་ཚུལ་གཅིག་པ་རེད་མ་གཏོགས་པ་སངས་རྒྱས་འགའ་རེ་ནི་ལམ་འདི་ལ་བརྟེན་ནས་བདེ་བ་ལ་གཤེགས། ཡང་འགའ་རེ་འོང་ལམ་གཞན་དག་ཅིག་ལ་བརྟེན་ནས་གཤེགས་སོང་བ་དེ་འདྲ་མ་རེད། སངས་རྒྱས་ཐམས་ཅད་ཁོ་རང་དེ་བཞིན་གཤེགས་པ་རེད། དེ་བཞིན་དུ་གཤེགས་དེ་བཞིན་དུ་གཤེགས་ཟེར་ཚང་མ་འདྲ་པོ་རེད། དེ་རེད། དེ་ལ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་དེ་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་དུ་བྱས་ནས་སངས་རྒྱས་གསུངས་ཟེར་རེད། དེ་ནི་ཤེས་རབ་འདི་ལ་མ་བརྟེན་ཐོབ་མི་ནུས་ཟེར་གྱི། འོ་དེ་ཡིན་དུས་དེ་ན་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། འོ་དེ་གསུངས་ནས་ཡིན་དུས་ད་དེ་གི་ནང་དུ་ནི་ལ། འོ་སྟོང་ཉིད་བཞི་སྦྱོར་དེ་གཙོ་བོ་ད་གནད་འགག་ལྟ་བ་དེ་དེའི་ཐོག་ནས་རྙེད་དགོས་གསུང་གི་ལ། དེ་ནི་འདི་ནི་མ་ཤེར་ཕྱིན་གྱི་ཉམས་ལེན་གྱི་ཕན་ཡོན་འདྲ་པོ་དང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་ཐེག་པ་གསུམ་གྱི་འཇུག་ངོགས། འོ་ད་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཁོ་ན་རེད་དུ་ཡོད་པ་དེ་རེད། འོ་དེ་བྱས་འོང་དུས་དེ་ན་ལ་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་བྱ་བ་གསུངས་སོ།